བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་ཇི་སྙེད་བྱ་བ་ཡིན། གང་ཞིག་ཇི་སྙེད་བྱ་བའི་ཆོས་ནི། ཆོས་ཀྱི་འཁོར་ལོ་ལེགས་པར་གཏན་ལ་ཕབ་པ་གང་ཐེག་པ་ཆེན་པོའི་ཚུལ་དབང་གིས་ཞུས་པ་ཞེས་བྱ་བ། ཁམས་གསུམ་ཆོས་ཀྱི་རྒྱལ་པོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་འབྲི་གུང་པ་ཆེན་པོས་དེ་གསུངས་ཏེ། དེའི་འགྲེལ་པ་དེ་ནི་གུང་ཆེན་པ་རྡོ་རྗེ་ཤེས་རབ་ཀྱིས་གསུངས། འདི་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས། དེ་སྤྱིར་དེ་ནི་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། དེ་ནི་སྒྲིབ་པ་སྦྱངས། བྱང་ཆུབ་ཀྱི་སེམས་སྦྱངས། དེ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་པའི་ལོ་རྒྱུས་དང་བྱེ་བྲག་ཏུ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཉིད་སྐུ་ཚེ་དེ་ཉིད་ལ་དེ་ནི་ཅེས་ད། དགའ་ལྡན་གྱི་གནས་ནས་མར་ལྷ་ཡི་བུ་དམ་པ་ཏོག་དཀར་པོའི་སྐུའི་སྐྱེ་བ་བཞེས་ནས་ཡུམ་གྱི་ལྷུམས་སུ་ཞུགས་ནས་མར་ད་རིམ་པ་བཞིན་དུ། གཙོ་བོ་དེ་ནི་ཆོས་ཀྱི་འཁོར་ལོ་དང་པོ། བར་པ་ཐ་མ་ད་བསྐོར་བའི་གི་དེ་ནི་ལོ་རྒྱུས་བསམ་གྱིས་མི་ཁྱབ་པ་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་རེད། སངས་རྒྱས་ཀྱི་ཆོས་དེ་ལོ་རྒྱུས་དང་ལྡན་པ། ཁོང་ཅིག་རྟོག་གེ་རིག་པ་དེ་ལ་སོགས་པ་དང་ཅིག་གི་དེ་ནི་ལྷ་ཡི་ཞལ་གཟིགས་ལ་སོགས་པ་དང་ཅིག་ནི་གནམ་ནས་བབས་ས་ནས་རྡོལ་ཟེར་དེ་འདྲ་མ་ཡིན་པ། ཅིག་གི་གང་ཟག་གང་ཞིག་དེ་ནི་ཅིག་བདེ་གཤེགས་སྙིང་པོ་གཞི་ལ་བཞག་ནས། དེ་གློ་བུར་གྱི་དྲི་མ་ཐམས་ཅད་ཕར་སྦྱངས། དེ་ནས་བདེ་གཤེགས་སྙིང་པོ་དེ་རང་བཞིན་རྣམ་དག་དྲན་བྲལ་ཡོན་ཏན་ལྡན་གསུངས་པ་ནང་བཞིན་གྱི་རང་བཞིན་རྣམ་དག་གི་དྲན་བྲལ་ཡོན་ཏན་དེ་གི་མཐའ་དག་མངོན་དུ་གྱུར་ནས། དེ་ནས་གདུལ་བྱ་སེམས་ཅན་ཐམས་ཅད་ལ་དེ་ནས་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ནས་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཞིག་བསྟན་བཞིན་པ་དེ་ག་རེ་ཟེར་ན། ཆོས་ཚུལ་བསམ་གྱིས་མི་ཁྱབ་པ་གསུངས་ཟེར་ཡ་དེ་ད་ང་ཚོ་དེ་ཚང་མ་མཁྱེན་གསལ་རེད། ང་ཚོའི་གི་སེམས་དེ་ཤིན་ཏུ་ད་ག་རེ་ཞུ་བ་དང་གནས་ལུགས་མ་རྟོགས་ན་རྙོག་དྲ་ཆེ་བ། ཅིག་ཟང་ངེ་ཟིང་ངེ་ཐམས་ཅད་དེ་བཟོ་ཡོད་པ་དེ་རྟོགས་ན། དེའི་གི་གནས་ཚུལ་སེམས་ཀྱི་གནས་ཚུལ་དེ་མཐའ་མེད་པ། རྒྱ་ཆེ་བ། གཏིང་ཟབ་པ། འོ་ད་དེ་ཉིད་ཇི་ལྟ་བ་བཞིན་རྟོགས་པའི་གི་ཐབས་ལ་ད་གསུངས་བཞིན་པའི་ཆོས་ཚུལ་ཅིག་ཆགས་བསྡད་ཡོད་རེད། སེམས་ཀྱི་གནས་ཚུལ་སེམས་དེ་ཅིག་འཕྲུལ་ཆས་ཀྱིས་བཟོ་ཐུབ་ཡ་ཡོད་མ་རེད། དེང་སང་ཚན་རིག་ཁོ་ཚོ་ཅིག་བཟོ་ཡ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་ཁོ་ཚོ། ཅིག་ད་ལྟ་ཨིན་ཇི་ནང་བཤད་ཀྱི་འདུག་ག Artificial Intelligence དེ་བྱས་ནས་དེ་ནི་ཅིག་རམ་ཅིག་ང་ཚོའི་དེ་འདྲ་སྐད་ཆ་བཤད་མཁན་འདྲ་མ་འདྲ་དེ་བཟོ་གི་འདུག་ག་དེ་ནང་དེ་ནི་སེམས་དེ་དེ་ནི་དེ་བཙུགས་ཡ་ཡོད་པའི་ཐབས་ཤེས་བཏང་ནས་དེ་ནི་དཔེ་ཞེ་པོ་ཅིག་བཟོ་གི་ཡོད་རེད། ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། སེམས་དེ་ཅིག་སྒྱུ་མའི་གི་འཕྲུལ་འཁོར་ཐོག་ནས་བཟོ་ཐུབ་མ་རེད་གསུངས་འདུག་བ། དེ་འདྲ་ཅིག་ཆགས་ག་ཚོད་སེམས་དེ་མཐའ་མེད་པར་ག་ཚོད་འཁོར་འདས་ཀྱི་བྱེད་པ་ཁོ་རང་འཁོར་འདས་བྱེད་པ་པོ་ཁོ་རང་སེམས་ཀྱི་སེམས་ཆགས་འདུག་བ། སེམས་ཀྱིས་འཁོར་འདས་ཐམས་ཅད་བཟོ་གི་ཡོད་རེད་བ། ཡིན་ཙང་ཆོས་དངོས་པོའི་གི་སེམས་ཚུར་བཟོ་ཐུབ་མ་རེད། སེམས་ཀྱིས་ཆོས་དངོས་པོ་ཐམས་ཅད་བཟོ་གི་ཡོད་རེད། དེ་ཡིན་ཙང་འཁོར་འདས་ཐམས་ཅད་སེམས་ཀྱི་སྣང་བ་ཙམ་གསུངས་ཙང་ད་དགོངས་སྤྱོད་ནང་གི་ད་རྡོ་རྗེ་གསུང་དེ་རེད། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་འདི་དག་ཐམས་ཅད་སེམས་ཀྱི་སྣང་བ་ཙམ་རེད་ཟེར་བ། སེམས་ཀྱི་ཆོ་འཕྲུལ་ལས་བྱུང་བ། ད་སེམས་དེ་དེ་ནི་རྟོགས་ན་སངས་རྒྱས། མ་རྟོགས་འཁོར་བ་ཟེར་ཏེ་ད་ང་ཚོ་དེ་ཆགས་དུས་གང་དེ། དེའི་སེམས་ཀྱི་གནས་ཚུལ་ཤིན་ཏུ་རྒྱ་ཆེ་བ་དེ་ཁོ་རང་ཤེས་བབ་རེད། ནང་པ་སངས་རྒྱས་པའི་འདོད་ཚུལ་མ་རེད། ཁོ་འགྲོ་སྟངས་ཅིག་རེད། གནད་འགག་ཅིག་རེད། འོ་འདི་ད་ང་ཚོ་ད་ལྟ་ཆོས་བྱེད་མཁན་ཐམས་ཅད་འོ་ད་ལས་འགན་ཆེན་པོ་ཞེ་པོ་ཆགས་བསྡད་པ་རེད། མཁྱེན་སོང་ང་། ང་ཚོ་ཆོས་བྱེད་མཁན་གྱི་ལས་འགན། སེམས་ཀྱི་འགྲོ་སྟངས་དེ་ག་འདྲ་ག་འདྲ་ཡིན་མིན་ཅི་བྱས་དེ་ནི་དེ་ལ་ཕར་འགྲེལ་བཤད་བཏབ་ནས་ང་ཚོ་མཚམས་མཚམས་ཡང་དབུ་མའི་གི་ལྟ་བ་ཞེ་པོ་ཅིག་སླེབས་དུས་སྒང་ལ་སེམས་ཙམ་སྐོར་ལ་བཤད་ན་ཁོ་སེམས་ཙམ་པའི་ལྟ་བ་རེད་ཟེར་ཏེ་སྨྲ་བ་འདྲ་བརྩི་གི་འདུག་བ། དེ་ནོར་སོང་བ་རེད། སེམས་དེ་ཧ་ཅང་གི་རྙོག་དྲ་ཆེན་པོ་རེད། རེད་དེ་རེད་ཟེར། བཀའ་ཐ་མའི་སྐབས་ལ་ད་སེམས་ཙམ་པའི་ལྟོ་ཤེས་ཟེར་བ་དེ་སེམས་ཙམ་པའི་ལྟོ་ཤེས་རེད་དེ་སེམས་ཙམ་རང་མ་རེད། ད་ང་ཚོ་དགོངས་སྤྱོད་ནས་གསུངས་པ་ནང་བཞིན་གྱི་སེམས་ཙམ་ལྔ་ཉིད་མཐའ་བྲལ་དབུ་མ་སྟོན་ཟེར་བ། སེམས་ཙམ་དེ་བཟུང་ཡས་དེ་སེམས་རེད། དབུ་མ་ལྟ་བ་ཟེར་མཁན་དེ་རྟོགས་མཁན་དེ་སེམས་རེད། སེམས་མེད་ན་དབུ་མའི་ལྟ་བ་རྟོགས་ཡ་ཡོད་མ་རེད། རྫོགས་ཆེན་ལྟ་བ་རྟོགས་ཡ་ཡོད་མ་རེད། ཕྱག་རྒྱ་ཆེན་པོའི་ལྟ་བ་རྟོགས་ཡ་ཡོད་མ་རེད། དེ་རྟོགས་མཁན་དེ་སེམས་ཆགས་འདུག་ཕྱག་རྒྱ་ཆེན་པོའི་ལྟ་བ་རྟོགས་མཁན་དེ་སེམས་རེད། རྫོགས་པ་ཆེན་པོའི་ལྟ་བ་རྟོགས་མཁན་དེ་སེམས་རེད། དབུ་མའི་ལྟ་བ་རྟོགས་མཁན་དེ་སེམས་རེད། འོ་ད་ཡིན་ཚེ་གང་ལ་སེམས་ཀྱི་ཆོ་འཕྲུལ་འདི་ད་ཐམས་ཅད་ད་སྟོན་པ་རྫོགས་པ་སངས་རྒྱས་ཀྱིས་དེ་ནི་ཆོས་ཀྱི་འཁོར་ལོ་ད་རིམ་པ་གསུམ་གྱི་ནང་ལ་མར་གསུངས་ནས་རེད་བ། དེ་སེམས་ནི་སེམས་མེད་སེམས་ཀྱི་ངོ་བོས་སྟོང་ཟེར་དེ་འདུག་བ། དེ་རེད། དང་པོ་སེམས་ཀྱི་ཆོ་འཕྲུལ་དང་དེ་དང་། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་གོ། འགྲོ་བ་མ་ལུས་ལས་ལས་སྐྱེ་བ་མཚུངས། སེམས་དཔའ་རྣམས་ནི་ལས་ཀྱང་ཡོད་མ་ཡིན། དུ་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སེམས་ཉིད་ཀྱིས་ད་སེམས་ཅན་ད་འདི་འཇིག་རྟེན་འགྲོ་བ་རིགས་དྲུག་ཟེར་ད་ད་དུ་བསྡུས་ན། དེ་ནི་འགྲོ་བ་རིགས་དྲུག་ནང་ནས་ད་མིའི་གི་ད་སྤྱི་ཚོགས་ད་ག་ཚོད་འདུག་འགྲོ་བ་མིའི་ནང་ལ་དེ་རིགས་འདྲ་མ་འདྲ་ག་ཚོད་འདུག་དུད་འགྲོ་གི་རིགས་དེ་ནང་ལ་ད་ལྟ་ང་ཚོ་མཐོང་བཞིན་པ་དེ་མིའི་རིགས་དང་དུད་འགྲོའི་རིགས་དེ་ཇི་ལྟར་འདུག་ཟེར་ཆགས་དུས་ག་ད་དུད་འགྲོ་གི་རིགས་ག་ཚོད་ཙམ་ཞིག་འདུག་འདྲ་མ་འདྲ་བསམ་གྱིས་མི་ཁྱབ་པ་ཅིག་འདུག་ཚང་མ་ཉོན་མོངས་པ་དང་ལས་ལ་བརྟེན་ནས་ད་བྱུང་བའི་གི་ཆོ་འཕྲུལ་རྐྱང་རྐྱང་ཞིག་ཆགས་བསྡད་ཀྱི་ཡོད་རེད། ད་སེམས་ཟེར་མཁན་དེ་ཞེ་པོ་ཅིག་རྙོག་དྲ་ཆེན་པོ། གཏིང་ཟབ་པོ། རྒྱ་ཆེན་པོ། མཐའ་མེད་པ་ཅིག་ད་ཆགས་བསྡད་ཡོད་རེད། ཉོན་མོངས་ཆ་བཞག་ན་ད་དེ་ཉོན་མོངས་པའི་གཞན་དབང་དུ་སོང་དུས་ག་ལ་ཁྱོད་ད་དམྱལ་བ་མནར་མེད་ལ་སོགས་མར་འགྲོ་ཡ་དེ་བཟོ་ཡ་གི་བཟོ་མཁན་དེ་སེམས་ཀྱི་ཉོན་མོངས་ཕྱོགས་ཀྱི་སེམས་དེ་བཟོ་གི་ཡོད་རེད། ད་དེ་ནས་ཅིག་བྱམས་པ་སྒོམ་དུས་གང་ལ་བྱམས་པ་མཐའ་མེད་པ། སྙིང་རྗེ་མཐའ་མེད་པ། བྱང་ཆུབ་སེམས་མཐའ་མེད་པ། སངས་རྒྱས་ཆོས་སྐུ་མཐའ་མེད་པ། དེ་ཚང་མ་དེ་གི་སེམས་ཀྱི་ཆོ་འཕྲུལ་ལས་བྱུང་བ་ཅིག་ད་ནི་ཚོ་ང་ཚོ་གསལ་པོ་འདུག་ཆགས་བསྡད་པ་ཡིན་དུས་གང་ལ། བྱམས་སྙིང་རྗེ་བྱང་ཆུབ་ཏུ་ཡང་དག་པ་ཅིག་སྐྱེས་ནས་དེ་ནི་ང་ཚོས་ཆོས་ལ་ཐོས་བསམ་བྱེད་དགོས་རེད་ཟེར་ཏེ། ཁོ་དེ་ཁོ་གནས་ལུགས་ཆགས་བསྡད་པ་རེད། ཅེས་རང་བབ་ཅིག་ཆགས་བསྡད་པ་དེ་ང་ཚོའི་ལས་འགན་ཅིག་ཆགས་བསྡད་པ་རེད། རེད་བ། དེ་ཆོས་ཕྱོགས་སྐད་ཆ་མ་རེད། དད་པ་ཡོད་མེད་སྐད་ཆ་ག་མ་རེད། རེད་བ། དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ཕར་གསལ་པོ་བྱས་ཕར་གསལ་བཤད་བྱེད་དེ་དགོས་ཀྱི་འདུག་ང་ཚོ་མཚམས་མཚམས་དབུ་མའི་གི་ལྟ་བ་དེ་ནི་ཕྱག་རྒྱ་ཆེན་པོའི་ལྟ་བ། རྫོགས་པ་ཆེན་པོའི་ལྟ་བ། དབུ་མ་ཐལ་འགྱུར་བ་རེད་ཟེར། དེ་ནི་དཔེ་ཅིག་སྟོང་པ་ཉིད་ཅིག་ཀྱང་བཤད། དེ་ནི་སེམས་ཀྱི་འགྲོ་སྟངས་གསར་པ་དང་རྒྱ་ཆེ་བ་དེ་ག་བཤད་འོང་དུས་གང་དེ་སེམས་ཙམ་པའི་ལྟ་བ་རེད་ཟེར། མར་དམའ་པོ་བྱས་བཞག་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། རེད་བ། སེམས་ཚོགས་བརྒྱད་ཟེར་བ། རྣམ་ཤེས་ཚོགས་དྲུག་དེ་སྒང་ལ་ཉོན་ཡིད། དེ་སྒང་ལ་དེ་ནི་ཀུན་གཞི་རྣམ་པར་ཤེས་པ། འོ་དེ་རྣམ་ཤེས་ཚོགས་བརྒྱད་ཀྱི་འགྲོ་ལུགས་འགྲོ་སྟངས་དེ་ལ་དཔེ་ཟབ་པ་དང་རྒྱ་ཆེ་བ་ཞེ་པོ་ཅིག་ཡོད་རེད། འོ་དེ་གང་ཞིག་ཉོན་མོངས་རྒྱུར་གྱུར་པ་རེད་བ། གང་ཞིག་འཁོར་བའི་རྒྱུར་གྱུར་པ་དེ་ཉིད་སྦྱང་བར་བྱས་པ་ལས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ། མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་བྱས་ནས། འཁོར་བའི་གི་འཁོར་ངེས་ཀྱི་གནས་ལུགས་དེ་དེ་ཉིད་ཇི་ལྟ་བ་བཞིན་རྟོགས་ན་མྱང་འདས་རེད་གསུངས་འདུག་བ། མ་རྟོགས་དུས་འཁོར་བ་ཆགས་བསྡད་པ། དེ་མྱང་འདས་ཟེར་དུས་ཆོས་སྐུ་དེ་རེད། ཡིན་ཙང་ང་ཚོ་ཚང་མ་སེམས་ནང་ལ་ཚུར་བསྡུ་དགོས་འདུག་བ། ང་ཚོ་དུ་བསམ་བློ་ཚུར་བཏང་སྡོད་ག་ད། ཚང་མ་ཚུར་ང་ཚོ་སེམས་ཚུར་མ་གཏོགས། ཕྱིའི་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ད་ལྟ་ཐར་རྒྱན་ནས་གསུངས་པ་ནང་བཞིན་དགེ་བའི་བཤེས་གཉེན་དེ་ཕྱིའི་རྐྱེན་ཆགས་བསྡད་ཡོད་རེད། ཡ་ཡ་ཡ་ལ་བྱེད་པའི་དུས་གང་ལ་འདི་ནི་ཕྱིའི་རྐྱེན་དེ་གའི་ག་ཡ་བྱེད་ཡ་ཡོད་མ་རེད། རེད་བ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ། གཞན་གྱི་རྐྱེན་གྱིས་རྟོགས་ཐུབ་ཡ་ཡོད་མ་རེད། སོ་སོའི་ངོས་ནས་རྟོགས་དགོས་པ་རེད། ཡིན་ན་གནས་སྐབས་ཅིག་ཕྱིའི་རྐྱེན་དགོས་ཀྱི་ཡོད་རེད། རྐྱེན་དགེ་བའི་བཤེས་གཉེན། དེ་གང་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་དེ་ནས་ཅིག་ཆོས་ཐམས་ཅད་མི་དང་པོ་འདུས་བྱས་ཆོས་འདི་དག་ཐམས་ཅད་མི་རྟག་པ་ཡིན་པ་གསུངས། རེད་བ། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་གསུངས། དེ་ལས་རྒྱུ་འབྲས་ལ་བརྟེན་ནས་བྱུང་བ་ལས་འབྲས་ཀྱི་རྣམ་གཞག་དེ་ནས་ཡང་དེ་ནས་ཅིག་བྱམས་པ་སྒོམ་ལུགས་སྒོམ་སྟངས། སྙིང་རྗེ་སྒོམ་ལུགས་སྒོམ་སྟངས། སྐྱབས་འགྲོ། དེ་ནས་བྱང་ཆུབ་སེམས་སྐྱེ་ལུགས་སྐྱེ་སྟངས་དེ་ག་ཐམས་ཅད་གསུངས་ཡོང་དུས་གང་ལ། དོན་དག་དེ་རང་གི་སེམས་ཀྱི་ནང་ནས་གོ་གི་འདུག་བ། མ་གཏོགས་ཕྱི་ལས་ཚུར་ཁ་ཅིག་མ་གནང་དེ་འདྲ་ཅིག་ཡོད་མ་རེད། རེད་བ། དེ་འདུག་ག་ལ། སངས་རྒྱས་གསུངས་པ་ནང་བཞིན་རེད། བདག་ཉིད་བདག་གི་མགོན་ཡིན་ཏེ། གཞན་ནི་སུ་ཞིག་མགོན་དུ་འགྱུར། གསུངས་འདུག་བ། ང་ཚོས་གང་ཟག་སོ་སོའི་ངོས་ནས་མི་རྟག་པ་རྒྱུད་ལ་མ་སྐྱེས་ན། ག་སངས་རྒྱས་ཀྱིས་བྱས་མི་འདུག་བླ་མ་དགེ་བའི་བཤེས་གཉེན་གྱིས་བྱས་མི་འདུག་སོ་སོའི་ངོས་ནས་འཁོར་བ་སྡུག་བསྔལ་རང་བཞིན་ཡིན་པ་དེ་མ་རྟོགས་ན། བླ་མས་གནང་བསྡད་ག་མི་འདུག་རེད་བ། ངེས་འབྱུང་དེ་སོ་སོའི་སེམས་ནས་སྐྱེ་དགོས་ཀྱི་འདུག་སྐྱབས་འགྲོ་སོ་སོས་འགྲོ་དགོས་ཀྱི་འདུག་སྐྱབས་འགྲོའི་དོན་དེ་སོ་སོའི་སེམས་ནས་ཤེས་དགོས་ཀྱི་འདུག་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སོ་སོའི་སེམས་ནས་ཚུར་སྐྱེ་དགོས་ཀྱི་འདུག་བྱང་ཆུབ་སེམས་དེ་སོ་སོས་སྐྱེ་དགོས་ཀྱི་འདུག་དེ་ནས་ཡང་རེད་བ། དེ་རེད་འདུག་བ། དེ་ནས་ཡང་དེ་ནས་ཅིག་སྟོང་ཉིད་ཀྱི་དོན་ཟེར་དེ་སོ་སོའི་སེམས་ཀྱིས་རྟོགས་དགོས་ཀྱི་འདུག་མ་གཏོགས། བླ་མས་ཅིག་ངོ་སྤྲད་པ་ཞིག་མ་གཏོགས་བླ་མས་ཅིག་གནང་བསྡད་ག་མི་འདུག་བ། བླ་མས་ངོ་སྤྲད་པ་རེད། དོན་དུ་སོ་སོ་རྟོགས་དགོས་པ་རེད། ཚང་མ་རང་གི་སེམས་ཀྱི་དེ་ནི་ལམ་གྱི་རིམ་པ་དེ་ཆགས་འདུག་ཨ། ལམ་གྱི་རིམ་པ་རིམ་པ་བཞིན་དུ་ཡང་འགྲོ་དགོས་པ་དེ་དེ་དུས་སྒང་ལ་ང་ཚོ་ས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 ོའི་ལས་འགན་དེ་སོ་སོས་བྱས་ནས་འགྲོ་དགོས་འདུག་ཨ། དེ་དུས་སྒང་ལ་ད་ལྟ་སངས་རྒྱས་གསུང་ཡ་དེ་བདེན་པར་འདུག་ཨ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་འཕོ་འདི། སངས་རྒྱས་ངས་སངས་རྒྱས་སོ། ངའི་རྟོགས་པ་འདི་ཡིན་ཟེར་ངས་ཁྱོད་ལ་སྤྲད་ཤོག་ཟེར་གནང་བསྡད་མི་འདུག་འོ་ན་ག་རེ་ཟེར་ན་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་བ། ཆོས་ཀྱི་དེ་ནི་ཀུན་རྫོབ་ཀྱི་རྟེན་འབྲེལ་གྱི་འགྲོ་སྟངས། དོན་དམ་པའི་གནས་ལུགས་ཆོས་ཉིད་ཀྱི་བདེན་པ་དེ་སོ་སོ་མར་བསྟན་ནས་དེ་འདྲའི་བྱས་ནས་ང་ཚོ་འགྲོ་ཡ་ཞིག་མ་གཏོགས་གཞན་དུ་ཐབས་ཤེས་མི་འདུག་གསུང་བ་དང་། གནད་འགག་དེ་དེ་ཐུག་དེ་གང་ལ་ད་སངས་རྒྱས་དང་དེ་འདི་ད་གཞུང་དེ། བསྟན་པ་སྤྱིའི་ཆོས་རེད་དེ་ཡོད་རེད། སངས་རྒྱས་སྤྱི་སངས་རྒྱས་ཁོ་རང་བ། མི་དགེ་ཉན་ཐོས་ཐེག་པ་ནས་མཐར་ཐུག་ཡི་གེ་རྡོ་རྗེ་ཐེག་པའི་གི་ད་གནས་ལུགས་ཆ་ཚང་ཆ་འདི་ན་གསུང་ཡོང་གི་རེད། བསམ་པ་བསྟན་པ་སྤྱི་ཆོས་རེད་བྱས་དེ་བ་དེ། ཡིན་ཙང་ང་ཚོ་སངས་རྒྱས་བསྟན་པ་སྤྱི་གི་དེ་འདྲ་ཐུགས་འགན་བཞེས་མཁན་ཡོང་གི་ཡོད་རེད། དེ་དཔེ་མ་སྲིད་ངོ་མཚར་ཆེན་པོ་རེད། ད་ནས་འབྲེལ་གྱི་ཐོག་ནས་བ་བསྟན་པ་སྤྱི་ལ་བ་ག་འདྲའི་སངས་རྒྱས་ཟེར་མཁན་དེ་ག་འདྲའི་འདུག་བར་བ། ཅིག་ནང་པ་སངས་རྒྱས་པ་ཙམ་ཙམ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ་ཡིན་པ། རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དེ་ནི་སྐྱབས་དང་མགོན་ཡིན་པ། དེ་ཡིས་གསུངས་བཞིན་པའི་ཆོས་དེ་ད་དགེ་བ་བཅུ་དང་མི་དགེ་བ་བཅུ་གཞི་རྩ་ལ་བཟུང་ནས། ཅིག་དགེ་བ་བཅུ་དེ་འཇིག་རྟེན་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བདེ་བ་ཐམས་ཅད་དེ་ནས་ཡོང་གི་ཡོད་པ། དེ་ནང་པ་སངས་རྒྱས་ཙམ་མ་ཡིན་པ། མི་སུ་གང་ཡང་རུང་བ་ཅིག་དུད་འགྲོ་ཡིན་ཅིག་ཡིན་ན་འཚེ་བ་མ་བྱས་ན་ཁོ་བློ་ཐག་ཉེ་པོ་ཆགས་ཀྱི་འདུག་བ། སེམས་ཅན་ལ་ཕར་འཚེ་བ་བྱས་ན་ཁོ་ཚོ་ཕར་བྲོས་འགྲོ་གི་འདུག་བ། བྱམས་པོ་བྱས་ན་ཚུར་ཡོང་གི་འདུག་བ། དེ་ཁོང་ཕྱི་ནང་འགྲོ་སྟངས་རེད། གཤིས་རེད། བབ་རེད། བསྟན་པ་སྤྱི་དེ་རེད། ཡིན་ཙང་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་ད་འདུལ་བའི་གི་བརྗོད་བྱ་གཙོ་བོ་དེ་རེད། སྡིག་སྤོང་དགེ་སྒྲུབ་དེ་རེད་བ། དེ་འདུལ་བའི་བརྗོད་བྱ་དེ་རེད། ཡིན་ཙང་ང་ཚོ་གོང་ཆེན་ནས་གསུངས་པ་ནང་བཞིན་བྱས་ནས་དེ་ནི་དམ་ཆོས་འདུལ་བ་ཐེག་པ་ཐུན་མོང་སྟེ་ཟེར་ནས། དེ་ནི་ཐུན་མོང་ཟེར་དེ་ལས་སླ་པོ་རེད་ཟེར་གི་ཡོད་མ་རེད། གལ་ཆེན་པོ་མ་རེད་ཟེར་གི་ཡོད་མ་རེད། རེད་བ། ཅིག་དགེ་བ་སྣ་གཅིག་སྒྲུབ་པ་ནས་མཐར་ཐུག་སངས་རྒྱས་ཀྱི་ཆོས་སྐུ་རྟོགས་པ་ཡན་དེའི་མན་ཆད་ཀྱི་ཆོས་དེ་དག་ཐམས་ཅད་འདུལ་བའི་ནང་གསུངས་བཞག་ཟེར་གྱི། དམ་ཆོས་འདུལ་བ་ཐེག་པ་ཐུན་མོང་སྟེ་ཟེར་བསྟན་པ་སྤྱི་ཆོས་ཆགས་འདུག་བ། རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ད་ཕན་བདེ་གི་འབྱུང་གནས་གཞི་རྩ་དེ་དེ་ཆགས་འདུག་བ། ང་ཚོ་དེའི་སྒོ་ནས་འགྲོ་དགོས་འདུག་བ། ར། འདི་དགེ་བ་བཅུ་དེ་སངས་རྒྱས་ཀྱི་ནང་པ་སངས་རྒྱས་པས་འདོད་ཀྱི་ཡོད་རེད། དེ་སངས་རྒྱས་ཀྱི་ལུགས་སྲོལ་རེད། མི་དགེ་བ་བཅུ་སྤོང་ཡག་དེ་ནང་པ་སངས་རྒྱས་པའི་གི་ལུགས་སྲོལ་རེད། འདོད་སྲོལ་རེད་ཟེར་ན་འགྲིག་གི་མི་འདུག་བ། དེ་དགེ་བ་བཅུ་སུས་གསུངས་ན་ཆོས་ཁས་མི་ལེན་ཅིག་གིས་གསུངས་ན་ག་ཚོད་ཞུས་པ་ནང་བཞིན་རེད། དེ་ལ་རྗེས་སུ་ཡི་རང་། དེ་ལ་དགའ་མོས་བྱེད་ཀྱི་རེད། མི་དགེ་བ་བཅུ་སུས་བྱས་སོང་ན་དུད་འགྲོ་ཡིན་བྱས་ནས་མི་དགེ་བ་བྱེད་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་དེ་འཇིག་རྟེན་གསུམ་མགོན་གྱི་གསུང་དེ་དག་ཐམས་ཅད་སངས་རྒྱས་བསྟན་པ་སྤྱི་གི་བབ་བསྟན་གྱི་འདུག་བ། གནས་ལུགས་དེ་བསྟན་གྱི་འདུག་བ། ང་ཚོ་སེམས་དཔེ་སྦུ་སུབ་དོག་པོ་ཆགས་ནས་བྱུང་རེད་བ། སེམས་སྤྱི་དང་འཁོར་བའི་སེམས་སྦུ་སུབ་དོག་པོ་རེད། དེའི་སྒང་ལ་སྦུ་སུབ་དོག་རུ་བཏང་ནས། དོག་པོའི་སྒང་ལ་དོག་པོ་དང་འགུལ་སྐྱོད་རྒྱག་མེད་པ་ཟེར་ཆགས་རེད་བ། ད་དཔེ་ཐབས་སྐྱོ་པོ་རེད་འདུག་བ། དཔེ་བློ་རྒྱ་ཆེན་པོ་ཅིག་དངོས་གནས། མདོར་ན་བདེ་བ་ཐོབ་དགོས་ན། བདེ་བ་ཐོབ་དགོས་ན་བདེ་བའི་རྒྱུ་དགེ་བ་སྒྲུབ་དགོས་རེད། སྡུག་བསྔལ་མི་འདོད་ན་སྡུག་བསྔལ་རྒྱུ་མི་དགེ་བ་སྤང་དགོས་པ་རེད། དེ་གི་ད་ཅིག་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་འགྲོ་སྟངས་དེ་གང་ཆགས་བསྡད་ཡོད་རེད། དེ་ད་ང་ཚོ་འདུག་ཅེས་ད་ངས་ག་ཚོད་ཞུས་པ་ནང་བཞིན་བྱས། ད་དེང་སང་འཇིག་རྟེན་གསུམ་གྱི་གསུང་དེ་ཁྱབ་ཆེར་ཆེར་ཆེར་འགྲོ་གི་འདུག་ཨ། ད་ལྟ་ང་ཚོ་འདི་དབང་གི་བཞི་པའི་ཆོས་འཁོར་དོགས་གཅོད་བྱང་ཆུབ་གླིང་གི་བཤད་གྲྭ་ལས། དེ་ན་སློབ་ཚན་ནང་བཞག་གི་ཡོད་རེད། བོད་ནང་ལ་གཟིགས་མཁན་ཡོད་རེད། དཔེ་ཡག་པོ་རེད། དེ་ཚོ་གང་དུ་བློ་རྒྱ་ཆེན་པོ་སྒོ་ནས་ཕར་རྒྱ་ཆེ་འགྲོ། ང་ཚོ་བསྟན་པ་སངས་རྒྱས་བསྟན་པ་སྤྱིའི་ལས་ཀ་ལས་ཀྱི་ཡོད་ད། བསྟན་པ་སྤྱིའི་ལས་ཀ་དེ་ལས་ཀ་འདི་འདྲ་འདི་འདྲ་འདི་འདྲ་རེད། ཕར་གསལ་བཤད་བྱས་རེད་བ། བསམ་བློ་བཏང་། དེ་དུས་གང་ནི་དཔེ་ཡག་པོ་འདུག་བ། དེ་མ་གཏོགས་ཅིག་དེ་ནི་སྦུ་སུབ་དོག་པོ་བྱས་ཏེ་ད་ལྟ་ཞུས་པ་ནང་བཞིན་དེ་ནི་ཁོའི་ཁ་སྐད་སླེབས་ཐུབ་ཀྱི་མ་རེད། འོ་ད་ཐུག་བྱས་ནས་ད་ང་ཚོ་འདི་དེ་སྔ་བར་དུ་འདི་ཚོ་ཆོས་འདི་ཚོ་ཁྱབ་ཆེན་པོ་ཞེ་དྲག་ཡོད་མ་རེད། དེ་མེད་ཡོང་དུས་གང་དེ་ནས་པ་ང་ཚོ་ཁྲིད་ལུང་དཔེ་ཡག་པོ་དེ་འདྲ་ཞིག་ཞུ་ཞུ་ཐོབ་ཡོད་མ་རེད། དེ་འདི་ངས་ག་ཚོད་ཞུས་པ་ནང་བཞིན་ངས་འདི་ལ་ནོར་འཁྲུལ་བཏང་གི་རེད། མི་ཤེས་པ་མང་པོ་ཡོད་རེད། དེ་ཡོད་པ་ཁོ་རང་གཞི་བཞག་རེད། ཡིན་དུས་ཁྱེད་རྣམ་པ་ཚོས་ཀྱི་དཔེ་དགོངས་པ་རྒྱ་ཆེན་པོ་བཞེས་ནས། ཁོས་ནོར་འཁྲུལ་དེ་འདྲ་བཏང་ཤག་ཁོས་དེ་ཤེས་ཀྱི་མི་འདུག་པའི་གསལ་བཤད་བྱས། ཡར་རྒྱས་བཏང་རེད་བ། དེ་ང་ཚོ་དཔེ་གལ་ཆེན་པོ་རེད། འགྲོ་དགོས་ཡ་རེད་དེ། དེ་ལ་ང་ལ་ང་ཅིག་ཁོ་ཚིག་པ་ཟ་གི་རེད་ཟེར། ཁོ་དེ་དགོངས་པ་ཚོམ་འགྲོ་ཟེར། དེ་དགོངས་པ་དེ་རྩ་བ་ཉིད་ནས་མི་བཞེས་ཀྱི་ཡོད་མ་རེད། ད་རུང་ང་ཚོ་དེ་འདྲ་གསུང་རོགས་གནང་། ཁ་ཚིག་ཁྱེད་རང་དེ་འདྲ་ཞིག་བཤད་སོང་བ། དེ་ནོར་བསྡད་ཡོད་ས་རེད་ད་ཟེར་བ། དེ་ཏོག་ཙམ་འགྲིག་མི་འདུག་ག་ཟེར། དེ་ལ་ཏོག་ཙམ་གསལ་བཤད་རྒྱག་དགོས་ཀྱི་འདུག་ཟེར་གསུངས་ཡོང་ན་ང་དཔེ་མ་སྲིད་དགའ་པོ་ཡོད། ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། བ་ག་དུ་བ་ཅེ་དེ་ང་ལ་སྐོར་དེ་བཤད་མཁན་དེ་འདྲ་འདུག་ཟེར་གྱི་འདུག་ས། ཡག་པོ་རེད་ལབ་ཡིན་ངས། གོ་རེད་ཟེར་ལབ་ཡིན། ང་མཚམས་མཚམས་ངའི་སེམས་བུ་ཚ་སྡུག་པོ་ཡོད་རེད་ཟེར་བ། འོ་ད་དེ་བྱས་ད་ཁ་སང་ང་ཚོ་རྒྱུ་དང་ལམ་དང་འབྲས་བུ་ཟེར་བྱས་སོང་བ། ཕྱིན་པ་རེད་ཁ་སང་། རྒྱུ་དེ་སེམས་དེ་ཚོ་སྐྱེ་ཚུལ། ཞེ་སྡང་སྤངས་པའི་གི་སེམས་བསྐྱེད། འདོད་ཆགས་སྤངས་པའི་གི་སེམས་བསྐྱེད། གཏི་མུག་སྤངས་པའི་གི་སེམས་བསྐྱེད་འདུག་སེ་ཕྱིན་སོང་ཨ། དེ་ནས་ལམ་དེ་ཕར་ཕྱིན་དྲུག་ཉམས་ལེན་བྱེད་ཚུལ་དེ་ཕྱིན་སོང་ཨ། ལམ་ཕར་ཕྱིན་དྲུག་རིམ་པ་བཞིན་དུ་དེ་ཕར་ཚུར་ཀློག་ཡོད་ས་ཡོད། ཀློག་རེད་པས། ཁ་སང་ཀློག་རེད་པ། འོ་བྱས་ད་དེ་རིང་འབྲས་བུ་དེ་གསུམ་པ་འབྲས་བུ་དེ་རེད་དེ་རེད། རེད་པ། འབྲས་བུ་དེ་རེད་པས། རེད་པ། འོ་ད་ངས་དེ་མར་ཀློག་ཤེས་ན་ད་ཀློག་ཡ་རང་རེད་ཨ། ག་རེ་བྱས་སོང་། གཉིས་པ་རེད་པས། འོ་དེ་ག་འདྲ་ཡིན་ན་བསམ་བསམ་བྱུང་། ཁ་ཚོ་ཀློག་སོང་ཡ། ད་ཀློག་གིན་ད་མར་ཀློག་ད། ད་གཉིས་པ་ལམ་ཕུན་སུམ་ཚོགས་པ་ནི། ད་རྒྱུ་ཕུན་སུམ་ཚོགས་པ་དེ་ཁ་ཚ་དེ་བྱེད། དུག་གསུམ་སྤངས་པའི་གི་དེ་ནི་རྒྱུ་དེ་སེམས་བསྐྱེད། ད་དེ་སེམས་བསྐྱེད་ནས་དེ་མཐར་ཕྱིན་པའི་གི་ཐབས་ལ་ལམ་ཕུན་སུམ་ཚོགས་པ་ཞིག་འགྲོ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། གཉིས་པ་ལམ་ཕུན་སུམ་ཚོགས་པ་ནི། རབ་འབྱམས་མཐའ་ཡས་བསྐལ་པར་ཚོགས་བསགས་པས། ད་རྩ་ཚིག་ཆགས་ཀྱི་ཡོད་རེད། རབ་འབྱམས་ཟེར་དུས་མཐའ་མེད་པ་ཆགས། ང་ཚོ་དེང་སང་རབ་འབྱམས་པ་ཟེར་ཡོང་གི་འདུག་བ་མང་པོ། རབ་འབྱམས་མཐའ་ཡས་པ། དེ་ནི་བསྐལ་པར་བསྐལ་པ་མང་པོ་ལ་དེ་ནི་ཚོགས་བསགས་པས། དེ་ནི་ད་ལྟ་རྒྱུ་སེམས་བསྐྱེད་པ་འདི་ཉིད་མཐར་ཕྱིན་པ་རེད་གསུང་གི་ཡོད་རེད། ཞེས་པས་བསྟན་ཏེ། དེ་ལ་སྤྱིར་ལམ་ལ་འཇིག་རྟེན་པའི་ལམ་དང་འཇིག་རྟེན་ལས་འདས་པའི་ལམ་གཉིས་སུ་ཡོད་པ་ལས་ཅེས་ད་ཚོ་འདི་མཁྱེན་གྱི་རེད། འཇིག་རྟེན་པའི་ལམ་ཚོགས་ལམ་སྦྱོར་ལམ། འཇིག་རྟེན་ལས་འདས་པའི་ལམ་མཐོང་ལམ་སྒོམ་ལམ། དེ་ནི་མཐར་ཕྱིན་པའི་ལམ། འོ་ད་དེ། འོ་འདི་གང་ལ་དེ་ཡོད་པ་ལས། འཇིག་རྟེན་པའི་ལམ་ལ་བསམ་གཏན་བཞི། ད་དེ་ནི་འཇིག་རྟེན་པའི་ལམ་ལ་ད་ལྟ་གཟུགས་ཁམས་ཀྱི་བསམ་གཏན་བཞི། དེ་ནི་ཚད་མེད་པ་བཞི། བྱམས་པ་སྙིང་རྗེ། དེ་ནི་དགའ་བ་བཏང་སྙོམས་ཚད་མེད་པ་བཞི། དེ་ནི་གཟུགས་མེད་པའི་སྙོམས་པར་འཇུག་པ་བཞི། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་ཡོད་མིན་མེད་མིན། འོ་ད་དེ་བསམ་གཏན་བཞི་དང་། དེ་བསམ་གཏན་བཞི་ཡིན་པས། སྙོམས་པར་ཞུགས་པ་བཞི་ཡིན་པས། ཐོག་མར་12པོ་ད་དེ་བཞི་གསུམ་12། ཐོག་མར་12པོ་དེ་སྒྲུབ་དགོས། དེ་ཡག་པོ་སྒྲུབ་དགོས་རེད། ཁ་སང་ངས་ཞུས་ཡིན་པ། ཞི་གནས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། དེ་ཞི་གནས་གལ་ཆེན་པོ་ཡིན་པ་གསུང་གི་ཡོད་ད། བསམ་གཏན་བཞི་རེད་བ། དེ་ནི་ང་ཚོ་ཚད་མེད་བཞི་དེ་དེ་ནི་སྒྲིབ་པ་ཉོན་མོངས་རགས་པ་དེ་ཚོ་ཕར་འཇོམས་ཡག་གི་ལ་ཚད་མེད་བཞི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནི་གཟུགས་མེད་སྐྱེ་མཆེད་མུ་བཞི་དེ་ལས་ཀྱང་ད་བསམ་གཏན་ད་སྒྲུབ་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་སྒྲུབ་དགོས་དུས་རེད་བ། ཞི་གནས་རབ་ཏུ་ལྡན་པའི་འོ་ད་ད་ག་རེ་འདུག་ག་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཞེས་བྱ་སྟེ། འོ་དེ། ཞི་གནས་དང་ལྷག་མཐོང་དེ། ཞི་གནས་ལྷག་མཐོང་དེ་ག་འདྲ་སྐྱེ་བ་ཟེར་ན། ཞི་གནས་རབ་ཏུ་ལྡན་པ་ཅིག་དགོས་རེད། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ། ཡང་ན་གཟུགས་མེད་སྐྱེ་མཆེད་མུ་བཞི་དེ་འདྲའི་དགོས་རེད་གསུངས། དེ་འདྲའི་ཞི་གནས་རབ་ཏུ་ལྡན་པའི་གི་དེ་ནི་ལྷག་མཐོང་དེ་གི། ཞི་གནས་དེ་གཞི་ལ་བཞག་ནས་དེ་ནི་ལྷག་མཐོང་ཟེར་དུས་ཀྱི་ ཆོས་ཀྱི་གནས་ལུགས་འཇིག་རྟེན་ལས་འདས་པའི་གི་དེ་དོན་དེ་ལྷག་པར་དུ་མཐོང་བ། ལྷག་མཐོང་དེ་གིས་ད་ག་རེ་བྱེད་དགོས་པ་ཟེར་ན། ལྷག་མཐོང་གིས་ཟེར་བྱེད་སྒྲ་འདུག་བ། ཉོན་མོངས་རྣམ་པར་འཇོམས་པ་ཞེས་ཏེ། དེ་ནི་ང་ཚོའི་སེམས་ལ་ཡོད་པའི་ཉོན་མོངས་དེ་འཇོམས་བྱེད་ཀྱི་ཐབས་འདི་རེད་གསུང་བ་རེད། འོ་དེ་མ་གཏོགས་ཐབས་གཞན་དག་ཡོད་མ་རེད་ད། འཕྲུལ་ཆས་ཀྱིས་རྟོགས་ཐུབ་མ་རེད། ཚན་རིག་གིས་རྟོགས་ཐུབ་མ་རེད། འོ་འདི་འདྲ་ཅིག་གི་ཐབས་ཤེས་བསྟན་ཤག་ད། འོ་འདི་ག་ལ་ཉོན་མོངས་རྣམ་པར་འཇོམས་པ་ཞེས་བྱས་ཏེ། འདི་ཤེས་དགོས་རེད་དང་པོ། མ་རྟོགས་གོང་ལ་དེ་གནད་འགག་ཆེན་པོ་ཡིན་པ་དེ་རྟོགས་དགོས་རེད། ཤེས་དགོས་རེད། འཇོམས་པར་ཤེས་བྱས་ཏེ། ད་དེ་ཐོབ་པར་བྱེད་པའི་ཐབས་ག་རེ་དགོས་རེད་ཟེར། ད་དགོས་ཏེ་ལྷག་བཅས་བྱས་རེད་བ། ཐོག་མར་ཞི་གནས་བཙལ་བྱ་དེ་ཡང་རེད། ད་ལྷག་མཐོང་གི་སྔོན་ལ་ཞི་གནས་རྟོགས་དགོས་རེད། ཞི་གནས་དགོས་རེད། ཞི་གནས་ཐོབ་པར་བྱེད་པའི་ཐབས་ལ་ཟེར་འདུག་བ། ཐོག་མར་ཞི་གནས་བཙལ་བྱ་བཙལ་བར་བྱེད་དགོས་རེད། རང་གི་རྒྱུད་ལ་འབྱོར་བར་བྱེད་དགོས་རེད། འདི་ག་ལ་བཙལ་བྱ་དེ་ཡང་ནི། དེ་ག་རེ་ཟེར་ན། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་སྒྲུབ། ཉོན་མོངས་དེ་སྤང་དགོས་རེད་གསུང་བ་ད། འཇིག་རྟེན་ཆགས་པ་མེད་པ། ཞེ་སྡང་མེད་པ་དང་། ང་རྒྱལ་ཕྲག་དོག་མེད་པ། འོ་ད་དེ་ག་དེ་སྤང་དགོས་རེད། འཇིག་རྟེན་རོ། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་སྒྲུབ། མངོན་སུམ་དུ་མངོན་དུ་གྱུར་སོང་ན་མངོན་པར་དགའ་བ། དེའི་གི་གནས་ལུགས་རྟོགས་སོང་ན་སེམས་བདེ་བ་ཡོང་གི་རེད། དེ་གི་སྒྲུབ་ཐུབ་པ་རེད་ཟེར་བ། མངོན་དགའ་སྒྲུབ། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་སྒྲུབ། དེ་དེར་མ་ཡོད་པ། ཆགས་པ་སྤང་ལུགས་སྤང་སྟངས། དེ་མི་རྟག་ཚུལ་ཤེས་མི་རྟག་ལ། དེ་ནི་ཡང་དག་ཆགས་པར་བྱེད། ཁ་ཚོན་ཞུས་པ་ནང་བཞིན་མི་རྟག་ཚུལ་ཤེས་མི་རྟག་ལ། དེ་ནི་ཡང་དག་སྡང་བར་བྱེད། ཅེས་མི་རྟག་པ་ལ་ཆགས་པ་བྱེད་སའི་ཡུལ་ག་ཡོད་མ་རེད། མི་རྟག་པའི་རང་བཞིན་ལ་ཞེ་སྡང་སྐྱེ་སའི་ཡུལ་དེ་ཡོད་མ་རེད། ཁ་ཚོན་ཁོ་མི་རྟག་པ་རེད། སྐད་ཅིག་སྐད་ཅིག་འཇིག་འགྲོ་གི་རེད། དེ་རིང་དགྲ་ཆགས་ན་སང་ཉིན་གཉེན་ཆགས་ཀྱི་རེད། དེ་རིང་གཉེན་ཡིན་ན་སང་ཉིན་དགྲ་ཆགས་འགྲོ་གི་རེད། བཏང་སྙོམས་ཆགས་འགྲོ་གི་རེད། ཀ་ཀ་སྙིང་པོ་ཡོད་མ་རེད། ཁོ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཆུ་ཡི་ལྦུ་བ་ནང་བཞིན་ཅིག་རེད། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་སྒྲུབ་ཞེས་གསུངས་པས། མོས་པ་སྤྱོད་པའི་ས་མན་ཆད་དེ་སྦྱོར་ལམ་རེད། མོས་པ་སྤྱོད་པ་སྟོང་ཉིད་ལ་མོས་པར་སྤྱོད་པའི་གི་དེ་ནི་སྤྱོད་པའི་ས་མན་ཆད་དོ། རེད་བ། དེ་ཚོགས་ཀྱི་ལམ་དང་སྦྱོར་བའི་ལམ་གཉིས་ཆར་12་པོ་དེ་སྒྲུབ་པར་བྱེད་དོ། ད་ལྟའི་བསམ་གཏན་བཞི། ཚད་མེད་བཞི། དེ་ནི་གཟུགས་མེད་སྐྱེ་མཆེད་མུ་བཞི་དེ་འགྲོ་དགོས་རེད། སྒྲུབ་པར་བྱེད་དེ། ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ཡིན་པའི་ཕྱིར་རོ། དུ་བ་ད། ཞི་གནས་དེ་ཁ་ཚོན་ཞུ་བ་ནང་བཞིན་ཞི་གནས་དེ་ཡོན་ཏན་ཐམས་ཅད་ཀྱི་ད་ཡོན་ཏན་ཆགས་དགོས་པ་རེད། རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་དེ་ཚོ་སྟོན་ཐུབ་ཡ་ཚང་མ་ཞི་གནས་དེ་སྟོབས་རེད་འདུག་ག། རྗེ་བཙུན་མི་ལ་རས་པ་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཅིག་སྟོན་ཐུབ་པ་རེད། ད་ཁྱོད་ཀྱིས་དེ་འདྲའི་སྟོན་ཐུབ་མཁན་ཅིག་ད་སངས་རྒྱས་མ་གཏོགས་ཁག་པོ་རེད། ཁོང་ཁྱོད་ཀྱི་རི་ལ་ཅིག་བཞུགས་ནས་ཞི་གནས་ཀྱི་བརྟན་པོ་ཁྱོད་ཀྱི་རི་ནང་བཞིན་ཅིག་བྱས་ནས་ཞི་གནས་དེའི་སྒང་ལ་དེ་ནས་ཆོས་དྲུག་གི་ཉམས་ལེན་དེ་ཚོ་ཕྱག་རྒྱ་ཆེན་པོ་ད་ཡོད་ཁར་བ་ཕྱག་རྒྱ་ཆེན་པོ་གཞི་ལ་བཞག་ནས་དེ་ནས་ཆོས་དྲུག་གི་ཉམས་ལེན་ལྷག་པར་དུ་གཏུམ་མོའི་བདེ་དྲོད་དེ་ཚོ་ཡོད་དུས་སྒང་ལ་དེ་ནས་རྫུ་འཕྲུལ་ཡ་མ་ཟུང་། དེ་ནས་གཅིག་ལ་དུ་མར་དུ་མ་དུ་མ་གཅིག་ཏུ་སྤྲུལ་བ་ལ་སོགས་པ་ད་ཚོ་ཚང་མ་ཞི་གནས་ཀྱི་ཡོན་ཏན་རེད། རེད་བ། མོའུ་འགལ་གྱི་བུ་གསུངས་འདུག་བ། མོའུ་འགལ་གྱི་བུ་དེ་ནས་ཁྱོད་ཀྱི་ཞབས་ཀྱི་མཐེ་བོང་གཅིག་གིས་འཛམ་བུ་གླིང་དེ་གླིང་དེ་ཚོ་འགུལ་ཐུབ་ཀྱི་རེད། འདི་ཚོ་འགུལ་ཐུབ་ཡག་གི་ནུས་པ་དེ་ཞི་གནས་ཀྱི་བརྟན་པ་ཐོབ་ནས་བྱུང་བ་རེད། འོ་དེ་གསུངས་འདུག་བ། དེ་ཚོ་ག་ལ། 12་པོ་དེ་སྒྲུབ་པར་བྱེད་དེ་ཡོན་ཏན་ཐམས་ཅད་ཀྱི་གཞི་ཡིན་པའི་ཕྱིར་རོ། འཇིག་རྟེན་ལས་འདས་ད་དེ་འཇིག་རྟེན་ཟེར་འཇིག་རྟེན་པའི་ལམ་བྱེད་ད་འཇིག་རྟེན་ལས་འདས་པའི་གི་ལམ་ལ་ས་བཅུ་ལམ་ལྔ་ཡིན་པ་ལས་ད་དེ་ལམ་ལྔ་དེ་འདྲ་འགྲེལ་བཤད་སྐྱོན་གྱི་འདུག་ཟེར་ནི་མ་འདུག་གང་ལ་ཚོགས་སྦྱོར་གཉིས་པོ་དང་ཚོགས་ལམ་དང་སྦྱོར་ལམ་གཉིས་པོ་དེས་མོས་པར་སྤྱོད་པའི་ས་མན་ཆད་བགྲོད་པར་བྱེད་དེ་ཟེར་བ། མོས་པས་སྤྱོད་པ། སྟོང་ཉིད་ལ་མོས་པ་མོས་པས་སྤྱོད་པ། ད་ལྟ་ང་ཚོ་ལྷག་པར་དུ་སྦྱོར་ལམ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་བ། དྲོད་ཟེར་སྟོང་ཉིད་ལ་དྲོད་སྐྱེས་པ། སྟོང་ཉིད་རྩེ་མོར་བཟོད་པ། དེ་ནས་དྲོད་རྩེ་མོ་དེ་སྟོང་ཉིད་ལ་བཟོད་པ། དེ་ནས་འཇིག་རྟེན་གྱི་ཆོས་མངོན་སུམ་དུ་རྟོགས་མེད་ན་ཡང་ད་ཧ་ལམ་རྟོགས་པ་ཆགས་འདྲ་བ་ཆགས་ནས། འཇིག་རྟེན་ལས་ད་དེ་ད་མཐོ་ཤོས་དེ་ཆགས་འགྲོ་བ་རེད། དེ་ནས་འདས་སོང་ན་འཇིག་རྟེན་ལས་འདས་པ་ཡོང་གི་ཡོད་དུས་སྒང་ལ། ཚོགས་སྦྱོར་རྣམ་པ་གཉིས་པོ་འདིས་མོས་པར་སྤྱོད་པའི་ས་མན་ཆད་བགྲོད་པར་བྱེད་དེ། རྒྱུ་ལ་ལམ་དུ་མིང་བཏགས་སོ། དེ་རྒྱུ་ལ་དེ་ལམ་དངོས་མ་རེད་གསུང་བ་རེད། སྟོང་ཉིད་ཀྱི་མངོན་སུམ་དུ་རྟོགས་པའི་ལམ་དེ་མ་རེད། ཡིན་ན་སྟོང་ཉིད་རྟོགས་པའི་རྒྱུ་རེད་གསུང་བ་རེད། རེད་བ། དེ་འདི་གང་ལ་རྒྱུ་ལ་ལམ་དུ་མིང་དུ་བཏགས་པ་ཡིན། མཐར་ཕྱིན་པའི་ལམ། མཐར་ཕྱིན་པའི་གི་ལམ་ལྔ་པ་དེ་རེད། འབྲས་བུ་ལ་ལམ་དུ་མིང་བཏགས་པ་མཐར་ཕྱིན་པའི་མཐར་ཕྱིན་གྱི་ལམ། འོ་དེ། ཚོགས་ལམ་སྦྱོར་ལམ་མཐོང་ལམ། མི་སློབ་པའི་ལམ་ཟེར་གྱི་རེད། མི་སློབ་པའི་ལམ་མཐར་ཕྱིན་པའི་ལམ། འབྲས་བུ་ལ་ལམ་དུ་མིང་བཏགས་པ་རེད། དངོས་གནས་ལམ་དངོས་མ་རེད་ད། འབྲས་བུ་ལ་མིང་བཏགས་པ་འོ་འདུག་པ། ལམ་དུ་འདི་གང་ལམ་ལྔ་ལ་འབྲས་བུ་དེ་རེད། མཐར་ཕྱིན་པའི་ལམ་ལྔ་པ་ཟེར་བ། ལམ་ལྔ་པ་དེ་འབྲས་བུ་ལ་ལམ་དུ་ཞུགས་པ་ཡིན། འབྲས་བུ་ལ་མིང་བཏགས་པ་རེད་གསུངས་པ། ད་ལམ་དངོས་དེ་མཐོང་སྒོམ་ཡིན་པ་རེད་ད། མཐོང་སྒོམ་གཉིས་ཀྱིས་དེ་ནི་ས་10་མན་ཆད་བགྲོད་པར་བྱེད་པ་ཟེར། ས་10་མན་ཆད་ཟེར་ན་ས་དང་པོ་ནས་ས་10་མན་ཆད་བགྲོད་པར་བྱེད་པ། བགྲོད་པར་བྱེད་པའི་ལམ་མཚན་ཉིད་པ་ད་དེ་རེད། དེའི་ནང་ནས་མཐོང་ལམ་རེད་ད། དེ་བ་ལམ་མཚན་ཉིད་པ་ནི་མཐོང་ལམ་དང་སྒོམ་ལམ་གཉིས་གསུངས་འདུག་འོ། སྟོང་ཉིད་མངོན་སུམ་དུ་རྟོགས་པར་བྱེད་པའི་ལམ་དངོས་གནས་དེ་མཐོང་ལམ་ལ་ཆགས་དགོས་པ་རེད། ད་སྒོམ་ལམ་དེ་སྟོང་ཉིད་རྟོགས་ནས་ས་དང་པོ་གི་ས་དང་པོ་ཟེར་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ཉིད་གོམས་པར་བྱེད་པའི་ར་གོམས་འདྲིས་བྱེད་པའི་གི་ཐབས་ཅིག་རེད། ལམ་ཅིག་རེད། ཁོ་ལམ་དུ་མིང་དུ་བཏགས་པ་རེད། ལམ་དངོས་གནས་སྟོང་ཉིད་ཁོ་རང་མངོན་སུམ་དུ་རྟོགས་པའི་གི་དེ་ལམ་དེ་ཁོ་མཐོང་ལམ་གི་ད་མཐོང་ལམ་དེ་ལམ་ངོ་མ་དེ་རེད་གསུངས་པ་རེད། ཨ་ནི་སྒོམ་ལམ་དེ་མཐོང་ལམ་དུ་རྟོགས་བསྡད་པའི་ལམ་དེ་ཉིད་འོ་ད་གོམས་པར་བྱེད་པའི་ཐབས་ཤིག་འོ་ཅིག་རེད། འདི་ང་ཚོ་གོང་ཞུས་ན་ཡོད་པ། རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་ཟེར་དེ་འོ་ད་དེར་ཆགས་དགོས་པ་རེད། འོ་ཅེས་ག་ལ་ཞེས་ཟེར་རོ། ཞེས་ཟེར་ཡང་དེ་ཐམས་ཅད་ཀྱི་དེ་ནི་ཁམས་ཚོགས་གསུམ་དུ་འདུས། འོ་ཐམས་ཅད་ཀྱི་ཁམས་ཚོགས་གསུམ་དུ་ཚུར་འདུ་གི་རེད་གསུངས། ཁ་སང་གི་ཧྲོབ་ཅིག་བཤད་དེ་ཚོགས་གསུམ་དེ་འདས་པ་དང་མ་འོངས་པ་ད་ལྟ་ཕལ་ཆེར་ཡོད་ཟེར་དེ་བལྟས་ཚེ་འགྲིག་གི་ས་མ་རེད། དེ་དམིགས་བསལ་གསུང་གི་འདུག་རེད་བ། ཚོགས་གསུམ་པོ་འདིས་ཡུན་ཅི་ཙམ་དུ་བསགས་ན་རེད་བ། འདི་ལ་ཐེག་པ་ཆེན་པོ་དང་ཐུན་མོང་བའི་ལུགས་གཉིས་ལས། ཐེག་པ་ཆེན་པོའི་ཆེན་པོ་ཡིན་ས་རེད། ཐུན་མོང་བའི་ལམ་གཉིས་ལས་ཐེག་པ་ཆེན་པོ་ལྟར་ན་ཚད་བཟུང་མེད་པས་ཚད་དང་ད་ཚད་བཟུང་ཡོད་མ་རེད་གསུངས། ཚད་བཟུང་མེད་པས་འདིར་བརྗོད་པར་མི་ནུས་དོ། མི་ནུས། ད་ཐུན་མོང་ལུགས་གཅིག་སྨྲ་ན་བཤད་ན། བསྐལ་པ་ཆེན་པོ་གྲངས་མེད་པ་གསུམ་དུ་ཚོགས་རྣམ་པ་གསུམ་བསགས་ཏེ་སོ། ད་དེ་དང་བསྐལ་པ་ཞེས་པ། དེ་ཡང་ང་ཚོ་བསྐལ་པ་ཆེན་པོ། བསྐལ་པ་གྲངས་མེད་པ་ལ་སོགས་པ་བསྐལ་པ་ཟེར་བ་རེད། འོ་ད་བསྐལ་པ་ཞེས་པ་འཇིག་ཆགས་སྟོང་གསུམ་ལ། འཇིག་ཆགས་གསུམ་ལ་གནས་ཀྱི་ཡུན་ལ་བར་གྱི་བསྐལ་པ་20། འཇིག་པའི་བསྐལ་པ། ཆགས་པའི་བསྐལ་པ། སྟོང་པའི་བསྐལ་པ། གནས་པའི་བསྐལ་པ་བཞི་ཡོང་བ་རེད། འོ་དེ་བཞི་ལ་དེ་ནི་བཞི་དེ་རེ་རེ་ལ་20་20་བྱས་པའི་འོ་ད་འདུག་བ། དེ་བསྐལ་པ་20་20་རེད་དེ། བར་གྱི་བསྐལ་པ་80། དེ་ལ་བར་གྱི་བསྐལ་པ་80་ཟེར། བསྐལ་པ་བཞི། བསྐལ་པ་བཞི་ལ་དེ་ནི་20་20་བྱས་པའི་80། 80་ལ་བསྐལ་པ་ཆེན་པོ་ཟེར་གི་རེད། དེ་81་དེ་ལ་ད་དེ་གཅིག་དེ་ལ་བསྐལ་པ་ཆེན་པོ་ཟེར། འོ་བསྐལ་པ་ཆེན་པོ་གཅིག་ཏུ་བྱས་པ་ཡིན། ད་བསྐལ་པ་ཡང་ན་བསྐལ་པ་བཞི་དེ་ལ་གཅིག་བརྩིས་པའི་བསྐལ་པ་ཆེན་པོ། བཞི་དེ་ལ་20་20་བྱས་ནས་80། དེ་དག་ཐམས་ཅད་གཅིག་ཏུ་བསྡོམས་པ་དེ་ལ་བསྐལ་པ་ཆེན་པོ། འོ་ཅེས་གཅིག་ཏུ་བྱས་པ་ཡིན། ད་ནི་དུ་མངོན་པ་མཛོད་ཟེར་མཁན་ཚོ་མཁས་པ་ཡོད་རེད་ད། མངོན་པ་མཛོད་ནང་ལ་མང་པོ་ཡོད་རེད་ད། བསྐལ་པ་བརྩི་སྟངས་རེད་བ། བྱས་པ་ཡིན། གྲངས་མེད་ཅེས་པ་ད། བསྐལ་ཆེན་གྲངས་མེད་གསུམ་ཟེར་བ། བསྐལ་པ་ཆེན་པོ་གྲངས་མེད་པ་གསུམ་ཟེར། གྲངས་མེད་ཟེར་དེ་དེ་གསུང་གི་འདུག་གྲངས་མེད་ཅེས་པ་གྲངས་ཀྱི་གནས་གཞན་60་བགྲངས་པའི་མཐར་ཕྱིན་པ་ལ་གྲངས་མེད་ཅེས་མིང་དུ་བཏགས་པ་དང་། གྲངས་མེད་དེ་ལ་གྲངས་ཀ་ཡོད་པའི་གི་གྲངས་མེད་དང་གྲངས་ཀ་མེད་པའི་གི་གྲངས་མེད། འདིའི་གྲངས་མེད། གྲངས་ཀ་ཡོད་པའི་གི་གྲངས་མེད་ཆགས་པ་རེད་གསུངས་འདུག་དེ་གཅིག་ནས་60་བར་དུ་བརྩི་ཡ་ཡོད་རེད་གསུངས་འདུག་ དེ་ཁུངས་དེ་ག་སོང་མདོ་སིལ་བུ། སངས་རྒྱས་ཀྱི་མདོ་སིལ་བུ་དེ་ནང་ལ་ཡོད་རེད་གསུངས། མདོ་སིལ་བུའི་ནང་ལ་རེད་བ། དེ་ནས་དཔེ་གྲངས་ཀ་གཅིག་ཙམ་ཅིག་ཚང་གི་ཡོད་མ་རེད། ཁུ་ནུ་རིན་པོ་ཆེས་གསུངས་འདུག་གྲངས་ཀ་གཅིག་ཙམ་ཅིག་ཚང་གི་ཡོད་མ་རེད་གསུངས། འོ་དེ། ད་དེ་ག་དུས་སུ་གྲངས་མེད་ཅེས་མིང་དུ་བཏགས་པ་ཡིན། དེ་ལྟ་བུ་གསུམ་དུ་ར་བསགས་པའི་ཚོགས་གསུམ་པོ་ད་དེ་ལ་གྲངས་མེད་གསུམ་ལ། འོ། བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཟེར་ཏེ་གསུམ་དེ་དེ་བརྩི་གི་འདུག་ཨ། བསྐལ་ཆེན་གྲངས་མེད་དང་པོའི་གི་ཚོགས། བསྐལ་ཆེན་གྲངས་མེད་གཉིས་པའི་གི་ཚོགས། བསྐལ་ཆེན་གྲངས་མེད་གསུམ་པའི་གི་ཚོགས། ཚོགས་གསུམ་ཟེར་ཏེ། འོ་དེ་དེ་ཐུགས་ལ་བཞག་དེ་རེད། གསུམ་པོ་དེ་ཡང་དེ་ཡང་ཕྱེ་ན་ཟེར་བ། འོ་ད་འདི་ད་ལྟ་བསྐལ་ཆེན་གྲངས་མེད་གསུམ་ཟེར་ཏེ་ང་ཚོ་ངས་ཚང་མ་བློ་འགྲོ་གི་མེད། ཨེ་མ་ནས་ཅེ་ཡང་ད་ག་ཚོད་ཕར་ཚུར་བཤད་སྲོལ་འདྲ་པོ་བྱས་བྱས་ང་ཚོ་ཝཱ་ར་ཎ་སི་དུས་སྒང་ལ་དེ་འདྲ་ཞིག་ཡོད་རེད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་དང་། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་དགུ་དགུ་ཡོད་རེད་ར། དེ་དགུ་དེ་རྐྱང་པས་ང་ཚོ་འཇིག་རྟེན་པའི་དེ་ད་དུང་ཕྱུར་ཟེར་ད་གྲངས་ཀ་དེ་མ་གཏོགས་མེད་པ་ནང་བཞིན་བྱེད་པ་རེད། དེ་ང་ཚོ་སྤྱིར་ན་འཇིག་རྟེན་པའི་གྲངས་ཚུལ་ཞིག་རེད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་དང་ས་ཡ་བྱེ་བ་དུང་ཕྱུར་དང་དགུ་པོ་རྐྱང་པའི་གྲངས་སུ་བྲིས། དེ་ནི་ཐེར་འབུམ་ཁྲག་ཁྲིག་རབ་གྲངས་རྟ་མགྲིན་མི་འཁྲུགས་ཁྱད་ཅན་རྒྱུ་རིགས་འོད་མཛེས་དབང་པོ་ཟེར་དེ་མ་ཟེར་ད། བྱམས་པ། དེ་ནས་བྱམས་པ་སྙིང་རྗེ་ཚད་མེད་དེ་ནས་མ་བྱས་དེ་ནས་ཡ་60་བར་དུ་འགྲོ་ཡ་ཡོད་རེད་གསུངས་འདུག་རེད་བ། ཐེར་འབུམ་ཐེར་འབུམ་ཆེན་པོ། རབ་གྲངས་རབ་གྲངས་ཆེན་པོ། རྟ་མགྲིན་རྟ་མགྲིན་ཆེན་པོ་ཟེར་དུས་བརྩིས་ནས། འོ་ཅེ་ད་དེང་སང་དཔེར་ན་ཨིན་ཇི་ནང་ལ་བི་ལི་ཡོན་ཟེར་དང་ཊི་ལི་ཡོན་ཟེར་དང་ད་དེ་ཚོ་འགྲོ་དགོས་འདུག་ཐེར་འབུམ་ཐེར་འབུམ་ཆེན་པོ་དེ་ནས་འགྲོ་དགོས་ས་རེད། དུང་ཕྱུར་ནང་ཆུ་ཁྱོན་ད་བརླག་གི་ཡོད་མ་རེད། ང་ཚོ་མི་དུང་ཕྱུར་ད་སང་མི་ག་ཚོད་དུང་ཕྱུར་80་ཡོད་ཟེར་བ་རེད་བ། མི་ཡི་གྲངས་ཚད་དུང་ཕྱུར་80་ཡོད་ཟེར་བ་རེད། ད་དེ་ནས་ཡར་བརྒལ་དགོས་ཀྱི་རེད། ཐེར་འབུམ་ཁྲག་ཁྲིག་རབ་གྲངས་རྟ་མགྲིན་ཟེར་ད་དེ་ནས་འགྲོ་དགོས་ཀྱི་རེད། འོ་དེ་60་བར་དུ་སླེབས་དུས་སྒང་ལ་དེ་ནས་གྲངས་མེད་པ་ནས་ཐ་མའོ། དེ་ནས་གྲངས་མེད་པ། དེ་བར་དུ་མཚམས་བཞག་དེ་མཚམས་བཞག་ནས་དེ་གྲངས་མེད་ཟེར་ད་དོ་ཟིན་ཡིན། ཡིན་ཙང་གྲངས་ཀ་ཡོད་པའི་གི་གྲངས་མེད་ཟེར་ད་དེ་རེད་གསུང་བ་རེད། འོ་ཅེ། འོ་དེ་ག་ལ་ཕྱི་མ་ལ་གྲངས་མེད་ཅེས་མིང་དུ་བཏགས་པ་ཡིན། དེ་ལྟ་བུ་གསུམ་དུ་བསགས་པའི་གི་ཚོགས་གསུམ་པོ་དེ་ཡང་ཕྱེ་ན་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཡིན། ཕར་ཕྱིན་དྲུག་གི་སྒོ་ནས་ད། ལམ་དེ་ཕར་ཕྱིན་དྲུག་རེད། འོ་དེ། འོ་དྲུག་ཡིན་ཏེ་ད། ཡིན་ཏེ་ཕར་ཕྱིན་དྲུག་ཡིན་ཏེ། ད་དེ་ནས་ཚུལ་ཁྲིམས་ཀྱི་ཚོགས་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་ཙང་ཚུལ་ཁྲིམས་དེའི་ནང་ལ་དེ་ནས་ག་རེ་འདུག་གི་ད་དེ་འདི་བྱེད་དགོས་རེད་ད་འདི། བསླབ་པ་གསུམ། བསླབ་པ་གསུམ་ལ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་ནང་ནས་དང་པོ་ཚུལ་ཁྲིམས་ཀྱི་བསླབ་པའི་ནང་ལ་ཕར་ཕྱིན་དྲུག་དེ་ག་པར་ག་རེ་འདུག་གི་ཟེར་ན་འདི་གསུངས་པ་རེད། ཚུལ་ཁྲིམས་ཀྱི་ཚོགས་ནི་དུ་བ། སྦྱིན་པ། ཚུལ་ཁྲིམས། བཟོད་པ་གསུམ་དེ་ཚུལ་ཁྲིམས་ནང་ལ་འདུ་གི་རེད་གསུངས་པ་རེད། ད་དེ་ང་ཚོ་མདོ་སྡེ་རྒྱན། ཐར་རྒྱན་ནང་ལུང་དྲངས་ཡོད་པ། དེ་ནི་བསླབ་གསུམ་དབང་དུ་བྱས་ནས་ནི། དེ་རྒྱལ་བས་ཕ་རོལ་ཕྱིན་དྲུག་གསུངས་ཟེར་བ། བསླབ་པ་གསུམ་གྱི་དབང་དུ་བྱས་ནས་ཕ་རོལ་ཕྱིན་པ་དྲུག་གསུངས་ཡོད་རེད། དེ་འདུག་གང་ལ་ད་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པའི་ནང་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ་དེར་འདུ་གི་ཡོད་རེད་གསུངས་པ་རེད། གསུམ། བཟོད་པ་གསུམ་ཟེར་བ། དེ་ནི་བསླབ་པ་གསུམ་ནི་ཚུལ་ཁྲིམས་ཀྱི་བསླབ་པ་བྱས། དེ་ནི་ཏིང་ངེ་འཛིན་གྱི་ཚོགས་ནི་བསམ་གཏན་བྱས། གཉིས་བྱས། དེ་ནི་ཤེས་རབ་ཀྱི་ཚོགས་ནི་ཤེས་རབ། འོ་ད་ཚོགས་གསུམ་ཟེར་ཏེ་དེ་བཞག་འདུག་བ། བསླབ་པ་གསུམ་དེ་ལ་ཚོགས་གསུམ། འོ་བྱས་ཡང་ན་གྲངས་མེད་དང་པོ་གཉིས་པ་གསུམ་ཟེར་འོ་ད་འདུག་བྱས། འོ་ཤེས་རབ་ཀྱི་ཚོགས་ནི་ཤེས་རབ་རེད་བ། གསུམ་ཆར་ཡང་ནི་གྲོགས་ནི་བརྩོན་འགྲུས། ད་ཕར་ཕྱིན་དྲུག་ནི་བརྩོན་འགྲུས་དེ་ག་པར་འདུ་གི་རེད་ཟེར་ན་གསུམ་ཆར་གྱི་གྲོགས་རེད། ཚུལ་ཁྲིམས་ཕ་རོལ་ཕྱིན་པ་མཐར་ཕྱིན་པར་བྱེད་པ། བསམ་གཏན་གྱི་ཕ་རོལ་ཕྱིན་པ་མཐར་ཕྱིན་པར་བྱེད་པ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་མཐར་ཕྱིན་པར་བྱེད་པའི་གྲོགས་དེ་བརྩོན་འགྲུས་རེད། བརྩོན་འགྲུས་ཡིན་པས་གསུམ་ཀའི་ཁོངས་སུ་འཛུལ། ཚུལ་ཁྲིམས་དེ་གསུམ་ཀའི་ཁོངས་སུ་འདུ། དཔེ་ཡག་པོ་འདུག་བ། གཞུང་འདི་འདྲའི་ཡག་པོ་ཡོད་རེད་ཁྱོང་། ཚུར་བསྡུ་ན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་པོ་བསླབ་པ་གསུམ་མམ་ཚོགས་གསུམ་དུ་འདུས་སོ། ད་དེ་རེད། བསླབ་པ་གསུམ་ཟེར་ན་རེད། ཚོགས་གསུམ་ཟེར་ད་དེ་གསུམ་དུ་འདུ་བས། དེ་ཚོ་ཚང་མ་ཡང་ཅིག་ཚིག་ཆོས་ཚིག་གསར་པ་འདྲ་ཞིག་ཡག་པོ་འདུག་བ། དཔེ་བསམ་བློ་བཏང་ཡག་འདུ་བས། དེ་ལྟར་ན་ཚོགས་གསུམ་པོ་འདི་ ལམ་བགྲོད་པ་ཡིན། ད་ལྟ་ང་ཚོ་ཚོགས་གསུམ་པོ་དེ་གིས་ད་ལམ་ཐམས་ཅད་ད་འདུག་སེ་བགྲོད་དགོས་ཡོད་རེད། དཔེ་དེ་འདྲའི་གཞུང་བྱིན་རླབས་ཆེན་པོ་རྩ་ཆེན་པོ་ཡོད་རེད། དོ་དེ་ད་ཁྱེད་རྣམ་པ་ཚོ་ཡག་པོ་གཟིགས་དགོས་རེད་ད། ད་དེ་རིང་འདི་ང་ཚོ་དེ་ཚོགས་པའི་ནང་ལ་ཅིག་ཡོང་ཅིག་བལྟས་ཚེ་བལྟས་ཚེ་ཉན། དེ་ནས་ཕྱི་ལོགས་ཕྱིན་དེ་དེབ་དེ་ཁ་རྒྱབ་ཡར་ཡར་འཁྱམ་མར་མར་འཁྱམ་གནང་རྒྱུ་ཡོད་མ་རེད། ཕར་སོ་སོ་གྲྭ་ཤག་ཕྱིན་ཐེངས་གཅིག་ཀློག་གཉིས་ཀློག་ག་འདྲ་ག་འདྲ་རེད་དོ་དགོངས་པ་བཞེས་དགོས་རེད། ཡོད་ཙང་ང་དེ་ཉམས་ལེན་བྱེད་ཡ་ལ་ཤེས་དགོས་རེད། ཤེས་ནས་ཉམས་ལེན་བྱེད་ཡ་ལ་ཕན་གྱི་རེད། འོ་འདུག་སེ་གནང་དགོས་རེད། འོ་དེ་ལྟར་ན་དེ་ནི་ཚོགས་གསུམ་པོ་དེས་ལམ་བགྲོད་པ་ཡིན་ཏེ། དེ་ལ་ཡང་དེ་ནི་སྒོམ་རྣམ་པ་བདུན་ཟེར་བ་དང་དེ་ལ་སྒོམ་ཉམས་ལེན་བྱེད་དུས་སྐབས་ལ་སྒོམ་རྣམ་པ་བདུན་གྱི་སྒོ་ནས་མར་གསུང་གི་ཡིན་གསུངས་ལ། བདུན་ལས་དང་པོ། ལྟོས་མེད་ལྟོས་པ་མེད་པ། མི་ཟད་པའི་སྦྱིན་པས་གྲུབ་པའི་མཛད་པ་ནི། སྦྱིན་པ་བཏང་དུས་སྐབས་ལ་ལྟོས་པ་མེད་པའི་སྦྱིན་པ་བཏང་དགོས་རེད་གསུངས་པ། རེ་བ། ལན་ལ་རེ་བ་རྣམ་སྨིན་ལ་རེ་བའི་སྦྱིན་པ་བཏང་རྒྱུ་ཡོད་མ་རེད། ང་ཚོ་ལན་ལ་རེ་བ། ངས་འདི་ཕར་དེ་ཁོ་ལ་དེ་སྤྲད་ན་ཁོས་ཚུར་ང་ག་རེ་སྤྲད་ཀྱི་ན་བསམ་པ་ཞིག་རེད་ར། དེ་ནི་ལན་ལ་རེ་བ། རྣམ་སྨིན་ལ་རེ་བ་དེ་ད་ལྟ་སྦྱིན་པ་དང་ཚུལ་ཁྲིམས་བསྲུངས་ན་དེ་ནི་སྐྱེ་བ་ཕྱི་མ་ང་དེ་ནི་རྒྱུ་ཕྱུག་པོ་ཡོང་གི་རེད། མི་ལུས་ཐོབ་ཀྱི་རེད་བསམ་པའི་བསམ་བློ་དེ་ལ་རྣམ་སྨིན་ལ་རེ་བ་ཟེར་བ། རྣམ་སྨིན་ལ་རེ་བའི་གི་སྦྱིན་པ། ལན་ལ་རེ་བའི་སྦྱིན་པ། འོ་དེ་ཚོ་མེད་པ། རེ་ལྟོས་མེད་པ། གང་ལ་ཡང་ལྟོས་པ་མེད་པ། ཅེས་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་དང་། དེའི་ཆེད་དུ་བཏང་བ་ཡིན་བསམ་པ་དང་། རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ་ངས་སྦྱིན་པ་བཏང་བ་ཡིན་བསམ་པ་དེ་འདྲའི་ཆེད་དུ་གང་ལ་ཡང་ལྟོས་པ་མེད་པའི་སྦྱིན་པ་དེ་བཏང་དགོས་རེད། དེ་ཚོ་དཔེ་གལ་ཆེན་པོ་རེད་འདུག་བ། ནམ་རྒྱུན་ང་ཚོ་མང་ཆེ་བ་དེ་ནི་ཅིག་ལྟོས་པ་རེད། མི་ལ་ཅིག་སྤྲད་ན་ཡང་ཕར་འདི་སྤྲད་ན་ཁོ་ག་འགྲོ་གི་རེད། ང་ལ་ཚུར་ག་རེ་སྤྲད་ཀྱི་ན་བསམ་པ་ཅིག་དེ་མ་སྤྲད་ན་སེམས་ཕམ་སྟེ་ད་ཚོ་འདུག་བསྡད་ཀྱི་ཡོད་རེད་བ། ཨོ། ད་དེ་ཅིག་ང་ཚོ་རྒྱུ་དེ་འཕྲོ་བརླག་ཕྱིན་པ་རེད་ད། དང་པོ་རེ་བ་བྱས་པ་དེ་ཚུར་ག་རེ་མ་རག་རེད་བ། སེམས་ཕམ། དེ་ནི་རྒྱུ་འཕྲོ་བརླག་ཕྱིན་ཚར་ཏེ། དེ་ལས་ཕར་སེམས་ལྟོས་པ་མེད་པ་བྱས་པ་ཅིག་གི་རེ་ལྟོས་མེད་པ་སྤྲད་ཕྱིན་ན། དཀའ་ལས་ཁག་པོ་ཡོད་རེད། ལས་སླ་པོ་ཡོད་མ་རེད་དེ། བྱས་ཙང་ང་ཚོ་སེམས་ག་ཚོད་ཤི་ལ་སེམས་ཟེར་དེ་དཔེ་སྡུག་ཅག་རེད་ཀྱང་། ལྟོས་པ་དེ་ཅིག་ཡོད་རེད་ད། ཅིག་ངོ་ཤེས་མཁན་ཅིག་སླེབས་ཟེར་དུས་སྒང་ལ་དེ་ནས་ཅིག་ཡང་ཚུར་སྤྲད་དེ་ཡང་ཕར་ཅིག་མ་སྤྲད་ན་མི་འགྲིག་མི་འདྲ་ཅིག་སྐྱོ་དཔེ་ཐག་གྱོང་པོ་ཞིག་འདུག་བ། ང་ཚོ་སེམས་དེ་དེ་གྱོང་པོ་ཆགས་ནས་འོ་དེ་སྒང་ལ་ལྟོས་པ་མེད་པའི་གི་སྦྱིན་པ། འོ་དེ་རེད། འོ་དེ་དེ་སྒང་ལ་དེ་ནི་དེ། འོ་དེ་རེད་ག་ལ། དང་པོ་ལྟོས་པ་མེད་རེད་བ། ལྟོས་མེད། ལྟོས་མེད་མི་ཟད་པ་རྫོགས་རྒྱུ་མེད་པ་སྦྱིན་པས་གྲུབ་པའི་གི་མཛད་པ་ནི། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདི་ཡུལ་ཤི་པའི་གི་རྒྱལ་པོ། ཡུལ་ཤི་པའི་ལུང་པ་ཆེ་གི་མིང་ཡིན་པ་རེད། དེ་རྒྱལ་པོ་ཐམས་ཅད་གྲོལ། ཡིན་ས་རེད། རྒྱལ་པོ་ཐམས་ཅད་གྲོལ་ལམ། རྒྱལ་པོ་དོན་གྲུབ་ཟེར་འདུག་བ། འོ་ན་དེ་ཁོའི་མཚན་ལ་རྒྱལ་པོ་ཐམས་ཅད་གྲོལ་ཟེར་གྱི་ཡོད་རེད། དོན་གྲུབ་ཟེར་བ་དོན་གྲུབ། རྒྱལ་པོ་དོན་གྲུབ་ཏུ་སྐྱེས་པའི་གི་དུས་སུ། བཏང་བར་དཀའ་བའི་སྦྱིན་པ་ཚད་བཟུང་མེད་པར་བཏང་བ་དང་། དེ་ལ་སོགས་པ་དེ་ནི་སྐུ་སྐྱེ་བ་དཔག་ཏུ་མེད་པ་རྣམས་སུ་དེ་ནི་བཏང་བར་དཀའ་བའི་སྦྱིན་པ། ད་བཏང་བར་དཀའ་བའི་སྦྱིན་པ་དེ་རང་གི་ལུས་སྦྱིན་པ་ལ་སོགས་པ་དེ་འདྲ་ཡིན་པར། བཏང་བར་དཀའ་བའི་སྦྱིན་པ་ལ་དེ་ནི་ཚད་བཟུང་མེད་པར་གོམས་པར་བྱས་ཏེ་ཉམས་ལེན་བྱས་ནས་གོམས་འདྲིས་བྱས་ནས་གོམས་པར་བྱས་པའི་དེ་ནི་མཐར་བསྐལ་པ་བཟང་པོ་འདི་ཉིད་ལ་ཟེར་བ། བྲམ་ཟེ་བདུད་དཔོག་ཏུ་གྱུར། བྲམ་ཟེ་བདུད་ཡིན་པ་འདྲ། དཔོག་ཏུ་གྱུར་པ་ཟེར། བྲམ་ཟེ་བདུད་དཔོག་ཏུ་གྱུར། བྲམ་ཟེ་བདུད། བྲམ་ཟེ་གི་བདུད་དཔོག་ཏུ་གྱུར་པའི་ཚེ། རླབས་པོ་ཆེ་སྦྱིན་པའི་སྒོར་ཞུགས་པས་དུས་དེར་སྦྱིན་པའི་ཕ་རོལ་ཕྱིན་པ། སྦྱིན་པ་རྫོགས་པར་གསུངས། དེ་ནི་རང་གི་ཅིག་སྦྱིན་པ་ག་རེ་བཏང་། ལུས་ལ་སོགས་པ་སྦྱིན་པ་བཏང་ལ་ཡང་དེ་ནི་ཅིག་རེ་ལྟོས་མེད་པ། དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་ཁ་སང་གོང་དུ་གསུངས་པ་ནང་བཞིན་བྱས་ནས། ཉོན་མོངས་པ་ཞེ་སྡང་མེད་པ། འདོད་ཆགས་མེད་པ། འོ་ད་གཏི་མུག་མེད་པའི་གི་སེམས་དེ་དང་ལྡན་པའི་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་དེ་ནི་སྦྱིན་པ་དེ་བཏང་ནས་དེ་ལྟར་སྦྱིན་པའི་ཕར་ཕྱིན་རྫོགས། དེ་སེམས་རེད། ག་ཚོད་སྤྱོད་འཇུག་ན་ཡོད་པ་དེ་རེད། འོ་དེ། འོ་རྫོགས་པར་གསུངས་ཏེ་ཇི་སྐད་དུ། ཤེས་པའི་རྒྱལ་པོར་གྱུར་པའི་ཚེ། སྦྱིན་པ་དག་ནི་ཐམས་ཅད་བཏང་། ང་ནི་བདུད་དཔོག་འདི་བདུད་རེད་ཤག་བདུད་དཔོག་གྱུར་པའི་ཚེ། སྦྱིན་པའི་ཕ་རོལ་ཕྱིན་པ་རྫོགས། དེ་ནི་བདུད་དཔོག་ཟེར་དུས་བྲམ་ཟེ། དེའི་སྐབས་ལ་དེ་ནི་སྦྱིན་པའི་ཕར་ཕྱིན་རྫོགས་སོང་གསུངས་པ་རེད། སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་ཞེས་གསུངས་པ་ཡིན་ནོ། དེ་ད་དང་པོ་དེ་རེད། ད་དྲུག་ནང་ནས་དང་པོ་དེ་བྱས། ད་གཉིས་པ་གཙང་མའི་ཚངས་སྤྱོད་ཚུལ་ཁྲིམས་ཀྱིས་གྲུབ་པའི་གི་མཛད་པ་ནི། ད་གཙང་བ། ཉོན་མོངས་མེད་པ། འོ་གཙང་བའི་གི་དེ་ནི་ཚངས་སྤྱོད། ཚངས་པར་སྤྱོད་པ། ཚངས་སྤྱོད་ཚུལ་ཁྲིམས་ཀྱིས་གྲུབ་པའི་མཛད་པ་ནི། ཚུལ་ཁྲིམས་ཡང་དག་པར་སྲུང་བ། ད་ཚུལ་ཁྲིམས། འདུལ་བའི་སྐབས་ཀྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་སྐབས་ཀྱི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས། འོ་ད་ཉོན་མོངས་ཐམས་ཅད་སྤངས་པ། དགེ་བ་ཐམས་ཅད་སྒྲུབ་པ། དེ་འདྲའི་གི་དེ་ནི་ཚངས་སྤྱོད་ཚུལ་ཁྲིམས་ཀྱིས་གྲུབ་པའི་མཛད་པ་ནི། དུས་རེ་ཞིག་ཅིག་ན། དུས་རེ་ཞིག་ཅིག་ན་དེ་ནི་སུམ་ཅུ་རྩ་གསུམ་དུ་ལྷ་ཡི་དབང་པོ་བརྒྱ་བྱིན་དུ་སྐྱེ་བ་བཞེས་པའི་ཚེ། ལྷ་མ་ཡིན་གྱི་དཔུང་གིས་ཤིན་ཏུ་ཉེན་པར་གྱུར་ཀྱང་། ཉེན་པ་ཟེར་ན་ཉེན་ཁ་ཆེན་པོ། ལྷ་མ་ཡིན་གྱི་དམག་ཡོང་བ་ཡིན་པ་ཡིན་ཙང་ཉེན་པར་གྱུར་ཀྱང་། ཤལ་མ་ལིའི་ནགས་ཚལ་གྱི་གསེབ་ནས། ནང་པ་ལྡན་གྱི་ཕྲུ་གུ་ས་ལ་ལྷུང་བ་ལ་བྱམས་པ་ཆེན་པོའི་གི་སྟོབས། དེ་རེ་ཀ་ལ་ཤལ་མ་ལིའི་ནགས་ཚལ་གྱི་གསེབ་ནས། ད་ལྕགས་ཀྱི་ཤལ་མ་ལིའི་ནགས་ཚལ་གྱི་གསེབ་ནས། ད་ནང་པ་ལྡན་གྱི། ནང་པ་འདི་འདིར་ཁྱུང་། ནང་པ་ལྡན་གྱི་ཕྲུ་གུ་ས་ལ་ལྷུང་བ་དེ་ཡིན་པ། ས་ལ་ལྷུང་བ་ལ་ད་ས་ལ་མར་ལྷུང་ལ་ད་དེ་ལ་ཕྲུ་གུ་དེ་ལ་བྱམས་པ་ཅིག་སྐྱེས་སོང་བ་ད་ལྷུང་བ་ལ་བྱམས་པ་ཆེན་པོའི་སྟོབས། དེ་བདེ་བའི་ཐབས་ལ། དེ་ནི་རང་ལ་ཅི་ནི་བྱམས་པ་ཚད་མེད་པ་ཅིག་སྐྱེས་ནས། འོ་དེ་གང་ལ་བྱམས་པ་ཆེན་པོའི་སྟོབས། རང་གི་སྲོག་ལ་ཡང་ལྟོས་པ་མི་ལྟོས་པར་དུ། རང་གི་སྲོག་ལ་ཡང་ལྟོས་པ་མི་ལྟོས་པར་སྐྱེ་བ་དང་ཐུགས་ལ་དེ་འདྲ་ཅིག་འཁྲུངས་ཡིན་པ་རོ། དེ་ལ་སོགས་པ་དེ་ནི་བྱམས་པའི། དེ་ལ་སོགས་པའི་བྱང་ཆུབ་སེམས་དཔའི་གི་སྐྱེས་རབས་དཔག་ཏུ་མེད་པ་བསྲུང་དཀའ་བ་ལེགས་པར། དེ་འདྲའི་བྱང་ཆུབ་སེམས་དཔའི་གི་ད་ཚུལ་ཁྲིམས་བསྲུང་དཀའ་བ་དེ་ལེགས་པར་སྤྱད། ཉམས་ལེན་བྱས་ནས་ལེགས་སྤྱད། ལེགས་པར་སྤྱད་པ་ལེགས་སྤྱད། རྣམ་པར་དག་པ་ཚུལ་ཁྲིམས་ཀྱི་སྒོ་ལ་ཞུགས་ཏེ་ཚུལ་ཁྲིམས་ལ་གོམས་པར་བྱས་པས། ད་དེ་འདྲའི་བྱས་ནས་དེ་ནི་ཆོས་ཀྱི་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཚོ་སྦྱངས། སྒྲིབ་པ་ཐམས་ཅད་ཕར་དག་པར་བྱས་ནས་ཚུལ་ཁྲིམས་གོམས་པར་བྱས་པས། དེ་ནི་མཐར་བསྐལ་པ་བཟང་པོ་འདི་ཉིད་ལ་དེད་དཔོན་དབྱིག་གའི་ཟེར། དེད་དཔོན་ཚོང་པ་རེད། ཚོང་པ་དེ་འདྲ་དེད་དཔོན་དབྱིག་དེའི་མཚན་ལ་དབྱིག་གའི་དུས་སུ་གསུངས་སོ། བྱ་བར་དཀའ་བའི་སྤྱོད་པ་རླབས་པོ་ཆེ། སེམས་ཅན་རྣམས་ཀྱི་དོན་དུ་རང་གི་སྲོག་ལ་ཡང་མ་ཆགས་པར་བྱས་པས། སེམས་ཅན་ཐམས་ཅད་ཀྱི་དོན་ལ་རང་གི་སྲོག་ལ་ཡང་མ་ཆགས་པ། ལྟོས་པ་མེད་པ། འོ་ད་བྱས་པའི་དུས་འདིར་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར་གསུངས། ག་དུས་སུ་ཟེར་ན་ད་བསྐལ་པ་མང་པོ་ལ་ཚོགས་བསགས་སྒྲིབ་པ་སྦྱངས། དེ་ནས་ཚུལ་ཁྲིམས་བསྲུངས་ནས་ད་ལྷག་པར་དུ་དེ་ནི་བསྐལ་པ་བཟང་པོ་འདི་ཉིད་ལ་དེད་དཔོན་དབྱིག་གའི་དུས་སུ་སོགས་ཏེ་དེ་རེད། དེའི་སྐུ་ལ་སྐྱེ་བ་བཞེས་པའི་སྐབས་སུ་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་རྫོགས་པ་རེད། རླབས་པོ་ཆེ་སེམས་ཅན་རྣམས་ཀྱི་དོན་དུ་རང་གི་སྲོག་ལ་ཡང་དེ་ནི་མ་ཆགས་པར་བྱས་པའི་དུས་འདིར་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར་གསུངས་ཏེ། ཇི་སྐད་དུ། རྒྱ་མཚོའི་ཚོང་པར་གྱུར་པ་རེད་བ། རྒྱ་མཚོའི་ཚོང་པར་གྱུར་པ། དེད་དཔོན་ཚོང་པར། རྒྱ་མཚོ་གི་ཚོང་པ། དེད་དཔོན་གྱི་དེད་དཔོན་ཆེན་པོ། རྒྱ་མཚོའི་ཚོང་པར་གྱུར་པ་ན་ཚུལ་ཁྲིམས་ཕ་རོལ་ཕྱིན་པའི་དོན་སོགས། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དུ་སྲོག་ཆགས་རྣམས་ནི་མ་བཏང་བ། སྲོག་ཆགས་རྣམས་ནི་བློས་མ་བཏང་བ། འོ་ཅག་རང་གི་སྲོག་ལ་ཐུག་ན་ཡང་སེམས་ཅན་བློས་མ་བཏང་བ། སྲོག་ཆགས་རྣམས་ནི་མ་བཏང་བས། ངས་ནི་རང་གི་སྲོག་བཏང་དུ། རང་གི་སྲོག་བློས་བཏང་། གཞན་དེ་ནི་དོན་ལ་དེ་ནི་ཚུར་མ་བཏང་བར་བྱས་ནས་ཚུར་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་བདག་ཏུ་བཟུང་ནས་དེ་འདྲའི་ཉམས་ལེན་བྱས་ནས་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་རྫོགས་པ་རེད་གསུང་བ་ད། དེ་ཚུལ་ཁྲིམས་ཕར་ཕྱིན་རྫོགས་ཚུལ་དེ་རེད། ངས་ནི་རང་གི་སྲོག་བཏང་ངོ་ཞེས་གསུངས་པ་ཡིན་ནོ། ད་གསུམ་པ་བཟོད་པ་རེད། གསུམ་པ་ནི་གསུམ་པ་ཞི་དུལ་དེས་པ། ཞི་ཞིང་དུལ་བ་དེས་པ་དེ་དེས་པ་ཟེར་ཏེ་མི་བཟང་པོ་ངང་རྒྱུད་རིང་པོ་དྲང་པོ་དྲང་བཞག་དེ་གོ་མང་པོ་ཅིག་ཡོང་གི་འདུག་དེས་དེས་པ། ཞི་དུལ་དེས་པ་དེ་ནི་བཟོད་པས་འགྲོ་བ། ཞི་དུལ་དེས་པ་བཟོད་པས་གྲུབ་པའི་གི་མཛད་པ། ད་བཟོད་པ་མཐར་ཕྱིན་པའི་གི་ད་ཉམས་ལེན་དེ་ཡིན་པ་རེད། འོ་དེ་སྲིད་པའི་འཁོར་བའི་སྐྱེ་གནས་མང་པོར་སེམས་ཅན་ཕ་རོལ་པོ་རྣམས་ལ་དེ་ནི་བཞིན། བཞིན་སོགས་གདོང་པ་རང་གི་གདོང་པ་བཞིན། ཁྲོ་གཉེར་མེད་པ། གདོང་པ་བཞིན་ཁྲོ་བ་དང་གཉེར་མ་མེད་པ། ཁྲོ་གཉེར་མེད་ཅིང་ཞལ་འཛུམ་པ་དང་། བཞིན་འཛུམ་པ་དང་ཟེར་དེ་རེད། འཛུམ་པ་དང་དེ་ནི་གསོང་པོར་སྨྲ་བ། དྲང་པོ་དྲང་བཞག་སྐད་ཆ་དྲང་པོ་དྲང་བཞག་བྱེད་པ། ལྷུག་པོར་སྨྲ་བ། ལྷུར་ལེན་ཅིང་སོགས་དང་དུ་བླངས་ནས། སྐྱོན་དེ་སྐྱོན་ཡིན་པ་དེ་ཕར་བཞག་སྤང་བྱ་ཡིན་པ་དེ་ཚུར་མ་ལེན་པ་བྱེད། ཡོན་ཏན་དེ་ཡོན་ཏན་ཡིན་པ་དེ་ཚུར་ལེན། འོ་ད་སྐྱོན་སྤང་ཡོན་ཏན་བསྒྲུབས་ནས་དེ་ནི་སེམས་ལ་འཁོན་འཛིན་མེད་པ་ཁྲོ་བ་མེད་པ། འོ་ད་དེ་འདྲའི་ཅིག་གསོང་པོར་སྨྲ་བ་ལྷུར་ལེན་ཅིང་དུ། ཐུབ་པར་དཀའ་བ། ད་དེ་དཀའ་ལས་ཁག་པོ་ཡོད་རེད། སེམས་ཁོང་ཁྲོ་མི་ལངས་པ་ཟེར་དུས་ཁག་པོ་ཡོད་རེད། ཡིན་ད་དེ་ཤིན་ཏུ་ཐུབ་པར་དཀའ་བའི་དེ་ནི་ཚུར་ཐུབ་པ། འདི་ང་ཐུབ་པར་དཀའ་བ་དེ་ཞི་དུལ་དེས་པ། ཞི་དུལ་དེས་པ་བདུན་གྱི་བར་དུ་ད་བདུན་ཟུང་དུ་དེས་པ་བདུན་གྱི་བར་དུ་དེ་ནི་ཐེག་པ་གཅིག་གི་ཐེག་པ་གཅིག་གི་ཁ་ལ་ཞེན་ནས་ཐེག་པ་གཅིག་སེམས་རྟོགས་གཅིག་གི་ཐེག་འོ་ཐེག་ཆེན་བར་དུ་ཐེག་ཆེན་གཅིག་གི་ཁ་ལ་བཞེངས་པའི་བཞེངས་ནས་སོ། ཚིགས་སུ་བཅད་པ་འདིས་དེ་ནི་བསྟོད་པས་བསྐལ་པ་དགུའི་འཁོར་བ་ཕྱིར་བསྙལ་བ་གསུངས། དེ་འདྲའི་གི་དེ་ནི་འོ་ད་དེ་དུ་ཞི་དུལ་དེས་པ། ཞི་དུལ་དེས་པ་བདུན་གྱི་ད་བདུན་ཅུ་ས་བདུན་གྱི་བར་དུ་གཅིག་ནས་བདུན་གྱི་བར་དུ་དེ་ནི་ཐེག་ཆེན་ཐེག་པ་ཆེན་པོ་ཐེག་ཆེན་གཅིག་གི་ཁ་ལ་བཞེངས་ནས་ད་ཤིན་ཏུ་ནས་བྱ་དཀའ་བའི་གི་གནས་ཆེན་ཡིན་ཟེར་བ། འོ་ད་དེ་འདྲའི་གི་ཁ་ལ་བཞེངས་ནས་ཚིགས་སུ་བཅད་པ་འདིས་དེ་ནི་བསྟོད་པས་བསྐལ་པ་དགུའི་འཁོར་བ་ཕྱིར་བསྙལ་བར་གསུངས། ད་གསོང་པོར་སྨྲ་བ་ལྷུར་ལེན་ཅིང་ཐུབ་པར་དཀའ་བ། ད་འདི་ལས་ཀ་ཤིན་ཏུ་བྱ་དཀའ་བ་ཡིན་པར་བྱ་དཀའ་བ་དེ་དེ་ནི་དཔེ་མཚམས་མཚམས་དེ་སེམས་ལ་ད་ག་རེ་བྱེད་དགོས་ན་བསམ་པ་ཅིག་ཡོང་གི་འདུག་བ། ཕར་བྱས་ན་མ་འགྲིག་ཚུར་བྱས་ན་མ་འགྲིག་ཁག་པོ་ཞེ་པོ་འདི་འདྲ་ཅིག་ཐུག་དུས་གང་ལྟར་རང་འདོད་པ་བློས་དོར་ནས་ཕར་བྱུང་ད་ང་ག་རེ་བྱེད་ན་བྱེད། ང་བསད་ན་བསད་བྱེད། གཏུབ་ན་གཏུབ། ད་དེ་མ་བྱས་ན་འགྲིག་ས་མ་རེད་བསམ་པ་དང་ད་དེ་འདྲ་ལ་ཐུག་ནས་ད་གནང་གི་ཡོད་རེད། འོ་དེ་བསྐལ་པ་དགུའི་འཁོར་བ་ཕྱིར་བསྙལ་བར་གསུངས་པས། བསམ་གཏན་དེ་ལྟ་བུ་ཉམས་སུ་བླངས་པ་ཡིན་པས། དེ་འདྲ་གི་བསམ་གཏན་ཡིན་པས། ཇི་སྐད་དུ། ང་ནི་དེད་དཔོན་གྱུར་པ་ན། དེད་དཔོན་གྱུར་པ་ན། སངས་རྒྱས་བཀའ་རྒྱལ་རྐང་གཉིས་མཆོག་སངས་རྒྱས་བཀའ་རྒྱལ་རྐང་གཉིས་མཆོག་དྲིའི་སྙིང་པོ། འོ་དེ། དྲིའི་སྙིང་པོ་འདི་བཞིན་དུ། རྩ་བའི་དྲི་རྣམས་རབ་ཏུ་གཏོར་སོ། རྩ་བའི་དྲི་རྣམས་རབ་ཏུ་གཏོར་སོ། རིན་ཆེན་བཀྲ་བའི་ཕུག་ན་ཡང་། སངས་རྒྱས་བཀའ་རྒྱལ་ལ་ནི་ངས། དེ་ཚེ་ཚིགས་བཅད་གཅིག་བསྟོད་པས། བསྐལ་པ་དགུ་ནི་ཕྱིར་བསྙལ་ལོ། ད་དེ་བྱ་དཀའ་བའི་མཛད་པ་དེ། ཚིག་འགྲེལ་དེ་ཡག་པོ་རང་ཧ་གོ་མི་འདུག་དེ་མཁྱེན་གྱི་ཡོད་ན་གསུང་རོགས་གནང་། བསྐལ་པ་དགུ་ནི་ཕྱིར་བསྙལ་ཏོ། ཞེས་གསུངས། དེ་གི་བཟོད་པའི་ཕ་རོལ་ཕྱིན་པ་ད་དེ་རེད། འོ་ན། དེས་བསམ་གཏན་དུ་ཅང་འགྲོའམ་སྙམ་ན། ད་དེ་གི་བསམ་གཏན་ཟེར་ཏེ་བསམ་གཏན་དུ་འོ་དེ་གོང་དུ་རེད་པས། སྦྱིན་པ་ཚུལ་ཁྲིམས་བཟོད་པ། འདི་བཟོད་པ་དེ་བཞག་དུས་ད་བཟོད་པའི་བསམ་གཏན་བཞག་འགྲིག་གི་ས་རེད། འོ་ན་དེ་བསམ་གཏན་དུ་ཅང་འགྲོའམ་སྙམ་ན། འོང་སྟེ། གླེང་གཞི་དེ་ཉིད་ནས་དེ་ལྟ་བུ་རྣམ་པ་རྩེ་གཅིག་ཏུ་ཡིད་གཞན་དུ་གཡོ་བ་མེད་པ། དེ་སེམས་གཞན་དུ་གཡོ་བ་མེད་པ་དེའི་ངང་ལ་བཟོད་པ་བསྒོམས་ནས་དེ་བ་བསམ་གཏན་དེ་འགྲོ་དགོས་ས་རེད། རྩེ་གཅིག་ཏུ་བྱ་བ་ཐོབ་སྟེ། འོ་ཅེས་པ་དང་། ཏིང་འཛིན་རྒྱལ་པོ་ལས། མདོ་ཏིང་འཛིན་རྒྱལ་པོ་ལས། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས། འཇིག་རྟེན་མགོན་པོ་ཀུན་ནས་རབ་ཏུ་མཛེས། འཇིག་རྟེན་མགོན་པོ་སངས་རྒྱས་ཀུན་ཏུ་རབ་ཏུ་མཛེས། དམིགས་པ་འདི་ལ་གང་གི་སེམས་འཇུག་པ། སེམས་གཡོ་བ་མེད་པ་སེམས་འཇུག་པ། བྱང་ཆུབ་སེམས་དཔའ་འདི་ནི་མཉམ་གཞག་ཡིན། ཅེས། ཞེས་གསུངས་པས། དེ་ལྟ་བུ་དེ་ལ་བསམ་གཏན་ཟེར་བ་ཡིན་ཏེ། དེ་ལ་སོགས་པ་སྲིད་པ་དཔག་ཏུ་མེད་པར་མཉམ་པར་བཞག་པར་དཀའ་བ་དབྱེ་བ་མེད་པའི་བསམ་གཏན་གྱི་སྒོ་ལ་ཞུགས་ཏེ། བསམ་གཏན་ལ་གོམས་པར་བྱས་པའི་མཐར་བསྐལ་པ་བཟང་པོ་འདི་ཉིད་ལ་བྲམ་ཟེ་རམ་པར་ཞེས་བྱ་བར་གྱུར་པའི་ཚེ། སྐུ་འགུལ་སྐྱོད་གཡོ་འགུལ་ཅུང་ཟད་ཙམ་ཡང་མ་བྱས་པར་ཡུན་རིང་པོར་བསམ་གཏན་ལ་མཉམ་པར་བཞག་པ། ད་གཞི་ང་ཚོ་དེ་སྦྱིན་པ་དང་ཚུལ་ཁྲིམས་ཟེར་དེ་ཚུལ་ཁྲིམས་ཀྱི་སྐོར་དེ་ཡིན་པ་རེད། གཉིས་པ་ཚངས་སྤྱོད་སོ། གསུམ་པ་དེ་བཟོད་པ་སོ། བཟོད་པ་མཛད་པ་དེ་དེ་ལ་བསམ་གཏན་སོ། བསླབ་པ་གསུམ་ནས་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ཟེར་ད་མ་ཞིག་ཀློག་དང་ད་དེ་སྤྱི་དང་བསམ་གཏན་དེ་གསུང་གི་འདུག་བ། འོ་དེ་འདྲའི་ཐུགས་ལ་བཞག་སྟེ་མཉམ་པར་བཞག་པར་དཀའ་བ་དབྱེ་བ་མེད་པ་བསམ་གཏན་གྱི་སྒོ་ལ་ཞུགས་ཏེ་བསམ་གཏན་ལ་གོམས་པར་བྱས་པའི་མཐར་བསྐལ་པ་བཟང་པོ་འདི་ཉིད་ལ་བྲམ་ཟེ་རམ་པར་ཞེས་བྱ་བར་གྱུར་པའི་ཚེ། སྐུ་འགུལ་སྐྱོད་གཡོ་འགུལ་ཅུང་ཟད་ཙམ་ཡང་མ་བྱས་པར། དེ་ནི་ཡུན་རིང་པོ་བསམ་གཏན་ལ་མཉམ་པར་བཞག་པའི་རལ་པའི་གསེབ་ཏུ་བྱ་རྣམས་ཀྱིས་དེ་ནི་བྱ་རྣམས་ཀྱིས་ཚང་བྱས་ཀྱང་སྐུ་གཡོ་བ་མེད་པར་ཏིང་ངེ་འཛིན་ལ་མཉམ་པར་བཞག་ཞེས་ཏེ་ད་ལྟ་ང་ཚོ་མཚམས་ཏིང་ངེ་འཛིན་དབུ་ལ་རས་ཆོག་འདུག་བ། འོ་དེ་ཁོ་རས་ཆོག་དེ་ནང་ལ་བྱིའུ་གི་ཚང་བྱས་ན་ཡང་དེ་ནི་ཁོ་གཡོ་བ་མེད་པ་འོ་དེ་འདྲ་བྱས་བཞུགས་དགོས་ས་རེད་ད། འོ་བསམ་གཏན་གྱི། དུས་དེར་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར་གསུངས་ཏེ། ཇི་སྐད་དུ་བྲམ་ཟེ་རམ་པར་གྱུར་པས་ན། རལ་པར་འདབ་ཆགས་བྱ། འདབ་ཆགས་ཟེར་བྱ་རེད། བྱ་ཡི་ཚང་བྱས་ཀྱང་། བསམ་གཏན་ལ་ནི་མ་ལངས་པར། བསམ་གཏན་ཕ་རོལ་ཕྱིན་རྫོགས་ལ། བསམ་གཏན་ཕ་རོལ་ཕྱིན་བརྩོན་བྱས་ཞེས་གསུངས་པ་ཡིན་ནོ། ད་དེ་སྦྱིན་པ་བྱས། ཚུལ་ཁྲིམས་བྱས། དེ་ནས་བཟོད་པ་བྱས། བཟོད་པ། ད་བརྩོན་འགྲུས། བརྩོན་འགྲུས་ཕར་ཕྱིན། བསམ་གཏན་ཕར་ཕྱིན། འོ་དོ་བ། དེ་ག་ལ་བསམ་གཏན་ཕ་རོལ་ཏུ་ཕྱིན་པ་བྱས་ཞེས་གསུངས། དྲུག་པ་རྣམ་འབྱེད་དོན་རྟོགས་པ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་རྣམ་པར་འབྱེད་པ། ཤེས་རབ་ཀྱི་རྣམ་པར་འབྱེད་པ། ཆོས་དང་ཆོས་མ་ཡིན་པ་རྣམ་པར་འབྱེད་པ། དྲུག་པ་ཡང་ན་འཁོར་བ་དང་མྱང་འདས་ཀྱི་དོན་སོ་སོར་རྣམ་པར་འབྱེད་པ། དྲུག་པ་རྣམ་འབྱེད་དོན་རྟོགས། གནས་ལུགས་ཀྱི་དོན་རྟོགས་པ་ཤེས་རབ་ཀྱིས་གྲུབ་པའི་མཛད་པ་ནི། ཡང་སྐུ་སྐྱེ་བ་དཔག་ཏུ་མེད་པ་རྣམས་སུ་ལེགས་པར་གསུངས་པ། རྒྱུ་དང་འབྲས་བུའི་གི་རྟེན་འབྲེལ་ཆོས་རྣམ་པར་འབྱེད་པའི་དོན་རང་གི་མཚན་ཉིད། དོན་རང་གི་མཚན་ཉིད་པ་ཚུལ་བཞིན་དུ་རྟོགས་པར་གྱུར་པའི་གི་ཤེས་རབ་ཀྱི་སྒོ་ལ་ཞུགས་ཏེ། ད་ཁྱོད་ཀྱི་ཡུན་རིང་པོ་བར་དུ་ནི་ཅིག་དགེ་སྡིག་གི་བླང་དོར་དོན་དུ་ཡག་པོ་མཇལ་ནས། དེ་རྣམ་གཞག་དེ་ག་དེ། ལས་འབྲས་ཀྱི་འགྲོ་སྟངས་ཕྲ་ཞིང་ཕྲ་བ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ས་རེད་དེ། སྟོང་ཉིད་ཀྱི་དོན་དེ་ལས་སླ་བ། རྟོགས་ཡག་གི་དེ་ལས་སླ་བ་ཡོད་ས་རེད། རྒྱུ་འབྲས་ཀྱི་འགྲོ་སྟངས་ཕྲ་ཞིང་ཕྲ་བ་དེ་རྟོགས་ཡག་དེ་དཔེ་ཁག་པོ་ཡོད་ས་རེད། ང་ཚོ་རྗེ་བཙུན་མི་ལས་ཀྱིས་གསུངས་འདུག་བ། སྟོང་ཉིད་ཀྱི་དོན་ལྟ་བུ་དེ་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་བཏང་འོང་དུས་ག་ལ་ཧྲོབ་ཧྲོབ་སུ་གོ་གི་རེད། རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཤེས་རབ་རྣམ་པར་དག་པ་ཞིག་མེད་ན། དེ་རྟོགས་ཡག་དེ་ཁག་པོ་ཞེ་པོ་ཅིག་རེད་གསུངས་འདུག་བ། ཡིན་ད་ང་ཚོ་དགོངས་གཅིག་ནང་ལ་ཡོད་པ། སྟོང་ཉིད་ལས་རྒྱུ་འབྲས་སུ་ལྡང་། སྟོང་ཉིད་དེ་རང་རྩལ་འགག་པ་མེད་པའི་ཀློང་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཕྲ་ཞིང་ཕྲ་བ་ཤར་བ། ཟེར་ན་སྟོང་ཉིད་ཇི་ཙམ་རྟོགས་འདུག་ག་ན་དེ་ནི་རྒྱུ་འབྲས་ཀྱི་དེ་ཕྲ་ཞིང་ཕྲ་བ་དེ་ནི་སེམས་དེ་དེ་ནི་གསལ་རུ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 ་འདུག་ག་དེ་ནི་རྒྱུ་འབྲས་ཀྱི་འགྲོ་སྟངས་ཕྲ་ཞིང་ཕྲ་བ་དེ་ཤུགས་ཆེ་རུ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 ་ཕྱིན་དགོས་ས་རེད། འདི་ག་ལ་ང་ཚོ་སྟོང་ཉིད་དེ་སྟོང་པ། སྟོང་པ་ཆེན་པོ། ཤིན་ཏུ་སྟོང་པ། ཐམས་ཅད་སྟོང་པ་ཟེར་གྱི་འདུག་བ། འོ་དེ་ཡིན་དུས་གང་ལ་གནད་འགག་དེ་འདྲ་ས་རེད། དང་པོ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ག་དེ་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་བཏང་སྟེ་འོ་སྟོང་ཉིད་རེད་ཤག་དེང་སང་ཚན་རིག་གིས་ཟེར་གྱི་ཡོད་རེད། ད་ཁོ་ཊམ་ཕི་སིག་ཐིའོ་རི་ཟེར་བ་ཁོང་ཚོ་གིས་ཅིག་བཤད་འོང་དུས་ཆོས་ཐམས་ཅད་སྟོང་པ་ཉིད་རེད་ཤག་ད་ཁོང་ཚོ་དེ་ཧྲོབ་ཙམ་རེད། ད་སྟོང་ཉིད་ཁོ་ཚོ་སྟོང་ཉིད་ལ་ཞེ་དྲག་བྱས་ཡོད་མ་རེད་ད། ད་དེ་ཚོ་སྟོང་པ་ཉིད་ལ་ཞེ་དྲག་ད་དེ་གི་ཞེ་དྲག་ལས་ཀ་བྱ་ག་མི་འདུག་དེ་ཕར་གཡུག་ཞིག་བ་ད། དེ་ཕར་གཡུག་ཡང་ཁོ་རང་འཇིག་རྟེན་པ་ཁོ་རང་སྣང་བ་དེ་ལའང་འགྲོ་ཐལ་བ་རེད། ད་ང་ཚོ་སངས་རྒྱས་ཀྱི་དེ་ནི་མཁྱེན་པའི་གི་ཡེ་ཤེས་དེ་གི་སྟོང་ཉིད་དེའི་སྟོང་དེ་སྟོང་ཉིད་དེ་ལ་བརྟེན་ནས་དེ་ནི་གི་སྒྲིབ་པ་ཐམས་ཅད་དག་ཐུབ་པ་རེད་བ། དེ་ལས་ཀྱི་སྒྲིབ་པ་ཉོན་མོངས་ཀྱི་སྒྲིབ་པ་ཤེས་བྱའི་སྒྲིབ་པ་ཐམས་ཅད་ཀྱི་ད་འཇོམས་པའི་གཉེན་པོ་མཆོག་ཏུ་གྱུར་པ་དེ་སྟོང་ཉིད་རེད་བ། སྟོང་ཉིད་དེ་ཡང་དེ་ནི་ཉམས་ལེན་བྱེད་འོང་དུས་སྟོང་ཉིད་དེ་ཞིབ་རུ་ཞིབ་རུ་ཞིབ་རུ་བལྟ་འོ་བརྟན་རུ་བརྟན་རུ་བརྟན་རུ་སྒྲིབ་པ་དེ་གི་ག་ལེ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 ་སྦྱངས་ནས་དེ་ནི་སེམས་དེ་དཔེ་ང་ཚོ་ད་སེམས་དེ་ནི་ཤིན་གསལ་བ་དྭངས་བ་ཤིན་ཏུ་དྭངས་པ་ཡོང་གི་འདུག་བ། འོ་དེ་འདྲའི་དེ་ནི་རྒྱུ་འབྲས་འགྲོ་སྟངས་དེ་ག་དེ་དཔེ་གསལ་པོ་མཁྱེན་དགོས་ས་རེད། དེ་ནི་སངས་རྒྱས་ཀྱི་ད་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་འདྲ་ཅིག་ཡོང་དགོས་ས་རེད་བ། འོ་ད་དེ་དེ་འདྲ་བྱས་ནས་གོམས་འདྲིས་བྱས་ས་དེ་འདུག་བ། རྒྱུ་དང་འབྲས་བུའི་གི་རྟེན་འབྲེལ་ཆོས་རྣམ་པར་འབྱེད་པ་དོན་རང་གི་མཚན་ཉིད་པ་ཚུལ་བཞིན་དུ་རྟོགས་པར་གྱུར་པའི་གི་ཤེས་རབ་ཀྱི་དེ་ནི་ཤེས་རབ་ཀྱི་དེ་ནི་སྒོ་ལ་ཞུགས་ཏེ་ཤེས་རབ་གོམས་པར་བྱེད་དོ། ཤེས་རབ་གོམས་པར་བྱས་པས་མཐར་བསྐལ་པ་བཟང་པོ་འདི་ཉིད་ལ་དེ་ནི་བློན་པོ་སྨན་ཆེན་པོ་དང་བྲམ་ཟེ་ནག་ལེགས་སྐྱེས་སུ་གྱུར་པའི་གི་ཚེ་འཇིག་རྟེན་ན་གང་གིས་ཀྱང་དེ་ནི་འགྲན་ཟླ་དང་བྲལ་བའི་གི་ཤེས་རབ་ཕུན་སུམ་ཚོགས་པའི་གི་གྲགས་པས་ས་ཆེན་པོ་རྒྱ་མཚོའི་དེ་ནི་མཐའ་ཀླས་པ་རྒྱ་མཚོའི་མཐའ་ཀླས་པ་ཁྱབ་པར་བྱས་པའི་དུས་འདིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར་གསུངས་ཏེ། ཇི་སྐད་དུ། རྒྱ་མཚོ་ཆེན་པོ་བློན་པོར་གྱུར་པ་དང་། ནག་ལེགས་སྐྱེས་སུ་གྱུར་པའི་ཚེ། ཤེས་རབ་ཕ་རོལ་ཕྱིན་རྫོགས་ནས། བདེ་གཤེགས་རྔ་བོ་ཆེ་ཡང་གྲགས། དེ་ནས་ཆོས་ཀྱི་སྒྲ་རྔ་བོ་ཆེ་ཡང་དེ་ནས་སེམས་ཅན་ཐམས་ཅད་ལ་གྲགས་པར་མཛད་པ། འོ་ད་ང་ཚོ་སྒྲོལ་མ་སྐྱབས་བདུན་མ་ལ་ཡོད་པ་ནང་བཞིན་གྱི་ཡང་དག་གི་དོན་ལ་གནས་བྱེད་ཅིང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པ་དང་། སྟོང་ཉིད་དང་པོ་དུ་རྟོགས་འདི་ཁོ་ཆོས་ཐམས་ཅད་མཉམ་པ་ཉིད་དུ་རྟོགས་ནས་རྒྱུ་འབྲས་ཀྱི་འགྲོ་སྟངས་ཤེས་ན་ད་བཞག་ཤེས་ཀྱི་ཡོད་མ་རེད། སྟོང་པ་ཉིད་རེད་ཤག་འཁོར་བའི་རང་བཞིན་སྟོང་པ་ཉིད་རེད་ཤག་མྱང་འདས་ཀྱི་རང་བཞིན་སྟོང་པ་ཉིད་རེད་ཤག་གཅིག་པ་རེད་ཟེར་ཅིག་དེ་འདྲའི་སྐབས་ལ་དེ་ནི་སྡིག་པ་སྤང་རྒྱུ་མེད། དགེ་བ་སྒྲུབ་རྒྱུ་མེད་ཟེར་དེ་འདྲའི་བྱེད་འགྲོ་དུས་ཡང་མཚམས་མཚམས་དཔེ་ཉེན་ཁ་ཆེན་པོ་ཆགས་ཡོད་ས་རེད་རོ། ད་དེ་ནས་མར་སྦྱང་སྟོང་ཉིད་ཀྱི་དོན་དེ་སྦྱང་འདོད་དེ་སྟོང་ཉིད་རྒྱུ་འབྲས་སུ་སྣང་ཟེར་འཇིག་རྟེན་གསུམ་པོས་གསུངས་པ་ནང་བཞིན་བྱས་ནས་ད་འཇིག་རྟེན་གསུམ་པོའི་ཁྱད་ཆོས་གཅིག་དེ་རེད་བ། སྟོང་ཉིད་རྒྱུ་འབྲས་སུ་སྣང་ཟེར་བ་དེ་ནས་སྟོང་ཉིད་དེའི་ངང་ནས་དེ་ནས་དགེ་སྡིག་གི་རྣམ་གཞག་ཚང་མ་སོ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 ་མཁྱེན་ནས་དེ་ནས་དཔེ་གཅིག་གི་ཚུལ་ཁྲིམས་ལ་གཅེས་སྤྲས་སུ་བྱས་ནས་བསམ་གྱིས་མི་ཁྱབ་པ། དེ་ནི་ཕྱག་ཆེན་ཚུལ་ཁྲིམས་གནད་ཆེ། ད་དེ་འདྲ་འདུག་སེ་འགྲོ་དགོས་ཟེར་བ། འོ་དེ་འདྲའི་ཟེར་གང་ལ། ང་ཚོ་སེམས་ཀྱི་ནང་ལ་ཡོད་པའི་སྒྲིབ་པ་དེ་དེ་གློ་བུར་གྱི་དྲི་མ་དེ་དེ་ནི་ཁོ་ཇེ་ཆུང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 ་མཐར་དེ་ནི་ཆོས་སྐུ་ཆོས་ཀྱི་དབྱིངས་ད། གདོད་མའི་གི་གནས་ལུགས། འོ་ད་ཐ་མལ་གྱི་ཤེས་པ། འོ་ད་དེ་མངོན་སུམ་དུ་རྟོགས་འདོད་པ་དེ་ཅིག་རྒྱུ་འབྲས་རྟེན་འབྲེལ་དང་སྟོང་ཉིད་དེ་དབྱེར་མ་ཕྱེད་པ་མངོན་སུམ་དུ་རྟོགས་ནས་དེ་ནི་རྒྱུ་འབྲས་ལ་ཤིན་ཏུ་གཅེས་སྤྲས་སུ་བྱས་པ་ད་དེ་གནད་འགག་དེ་དེ་སླེབས་དགོས་ས་རེད་བ། འོ་ད་འདུག་བྱས་ནས་འོ་ད་དེ་ད་ལྟ་ད་དེ་ལ་དེ་ནི་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཚང་མ་འགྲོ་དགོས་པ་རེད། འོ་ཅེ་ཡང་ན་ཚུར་མདོར་བསྡུས་ན་ཚུལ་ཁྲིམས་བསམ་གཏན་ཤེས་རབ་བསླབ་པ་གསུམ་ཟེར། ད་བདུན་པ་དེ་དག་མཐར་སོན་པའི་གྲུབ་པའི་གི་འབྲས་བུ་ནི། མཐར་ཕྱིན་པའི་གི་འབྲས་བུ་དེ་ལྟ་ན་བྱང་ཆུབ་སེམས་དཔའ་སྐྱེས་པའི་གི་རབས་ཚད་བཟུང་མེད། ད་སངས་རྒྱས་ཀྱི་སྐྱེས་རབས་དེ་ཚད་བཟུང་མེད་པ་རྣམས་སུ་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་པོ་ཆེ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོར་ཞུགས། སྒོར་ཞུགས་ཏེ་དུས་གསུམ་གྱི་འཕགས་པ་ཐམས་ཅད་ནས་མཆོད། དུས་གསུམ་གྱི་འཕགས་པ། སངས་རྒྱས་འཕགས་པ་བྱང་ཆུབ་སེམས་དཔའ། ཉན་ཐོས་རང་རྒྱལ་འཕགས་པ་དང་མཆོད། ཁམས་གསུམ་སེམས་ཅན་ཐམས་ཅད་ནི་སྨིན་པར་བྱས་ཏེ། དེ་ནས་སེམས་ཅན་རྣམས་དེ་ནས་བརྩེ་བ་ཆེན་པོའི་བྱང་ཆུབ་ཀྱི་ཐུགས་རིན་པོ་ཆེ་ཆེན་པོ་རིན་པོ་ཆེ་བཟུང་ནས་དམན་པའི་ལམ་ལས་ལྡོག་སྟེ། དམན་པའི་ལམ་དེ་འཁོར་བའི་ལམ་རེད། འཁོར་བའི་ལམ་ལས་ལྡོག་སྟེ། དེ་ནི་མཆོག་གི་ལམ་ཁྱད་པར་ཅན་ལ་བཀོད་པས། ཕ་རོལ་ཕྱིན་པ་དྲུག་ཏུ་ཕ་རོལ་ཕྱིན་པ་དྲུག་རྫོགས་ནས་དེ་ནི་སྔོན་དམ་བཅས་པའི་གི་ཐུགས་ཀྱི་ ཐུགས་ཀྱིས་བརྣག་པ། ཐུགས་ཀྱིས་ལ་བརྣག་པ། ཐུགས་ཀྱིས་བཟོད་པ། དེ་དང་ང་ཚོ་བརྣག་ཟེར་དེ་ལ་བརྣག་པར་དཀའ་ཟེར་དང་། དེ་བརྣག་པར་དཀའ་ཟེར་དེ་ག་ལ་རྟོགས་པར་དཀའ་བ། བཟོད་པར་དཀའ་བ། དེ་རེད་ཡོང་གི་འདུག་བ། ཐུགས་ལ་བརྣག་པ། ཐུགས་ལ་བཞག་པ། འོ་ད་ཡིན་དུས་གང་ལ་ཐུགས་ཀྱིས་བརྣག་པ་ཐམས་ཅད་མཐར་ཕྱིན་པར་མཛད། ཇི་སྐད་དུ། དེ་ནི་སྙིང་རྗེ་ཡོངས་སུ་གོམས་བྱས་ཤིང་། སྙིང་རྗེ་ཡོངས་སུ་གོམས་བྱས་ཤིང་། ད་འདི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་བྱང་ཆུབ་སེམས། སྙིང་རྗེ་ཟེར་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་ཕྱག་རྒྱ། དེ་ག་ལ་སྙིང་རྗེ་ཡོངས་སུ་གོམས་བྱས་ཤིང་། ཕ་རོལ་ཕྱིན་པ་དྲུག་རྫོགས་ནས། ཁུར་ལྕི་བ་ནི་ངེས་བོར་ཏེ། ད་ཁུར་ལྕི་བོ། ང་ཚོ་ཁུར་དེ་ག་ཟེར་ན། ཉོན་མོངས་པའི་ཁུར་རེད། ལས་ཀྱི་ཁུར་རེད། ད་དེ་ག་དེ་ཕར་དག་པར་བྱས་ནས། འོ་ཟེར་ད་ཁུར་ལྕི་བ་ནི་བོར་ཏེ་སོ། ཁུར་ལྕི་བ་ནི་ངེས་བོར་ཏེ། དམ་བཅས་པ་ཡང་རྫོགས་པར་བྱས་ནས། དེ་ནི་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་དེ་ནི་དམ་བཅས་བྱས་པ་དེ་ད་མཐར་ཕྱིན་པར་བྱས་པ། ཁ་ཚན་རྒྱུའི་སྐབས་སུ་གསུངས་པ་ནང་བཞིན་བྱས་རེད། དེ་ནི་ཞེ་སྡང་སྤངས་པའི་གི་སེམས་བསྐྱེད་པ། འདོད་ཆགས་སྤངས་པའི་སེམས་བསྐྱེད་པ། གཏི་མུག་སྤངས་པའི་སེམས་བསྐྱེད་པ། འོ་ད་དེའི་ཁུར་དེ་ག་ཕར་སྤངས་ནས། འོ་དེ་བྱང་ཆུབ་སེམས་སྦྱངས་ནས་མཐར་ཕྱིན་པ། འོ་ད་གསུམ་དུ་རྫོགས་པར་བྱས་ཞེས་གསུངས་པ་ཡིན་ནོ། གསུམ་པ་འབྲས་བུ་ཕུན་སུམ་ཚོགས་པ་ནི། ད་ཆུ་ཚོད་ག་པར་སླེབས་ཀྱི་འདུག་འོ་ད་ལྟ་དགུ་པ་རེད་ཤག་བྱང་ཆུབ་ཤིང་དྲུང་དུ་སངས་རྒྱས་པ། ད་འབྲས་བུ་དེ་རེད། བྱང་ཆུབ་ཤིང་དྲུང་དུ་སངས་རྒྱས་པ་ཞེས་པས་བསྟན་ཏེ། དེ་ལ་སྦྱང་བ་ནི། སྤང་བ་ཕུན་སུམ་ཚོགས་པ། བྱང་ཆུབ་ཟེར་ཏེ་ཚིག་དེ་འགྲེལ་པ་སྐྱོན་གྱི་འདུག་བ། སྦྱང་བ་ནི་སྤང་བ་ཕུན་སུམ་ཚོགས་པ་སྟེ། སྒྲིབ་པའི་ཚོགས་ཐམས་ཅད་སྦྱང་བ་ཞེས་པའི་ཚིག་ཡག་པོ་འདུག་བ། ཆུབ་པ་ནི་རྟོགས་པ་ཕུན་སུམ་ཚོགས་པ། ཇི་ལྟ་ཇི་སྙེད་མངོན་སུམ་རྟོགས་པ་ཕུན་སུམ་ཚོགས་པ་སྟེ། ཡོན་ཏན་གྱི་ཚོགས་ཐམས་ཅད་ཆུབ་པའོ། ཅེས། ཤིང་དབང་ཟེར། བྱང་ཆུབ་ཤིང་དབང་དྲུང་དུ་ཟེར་དེ་ད། ཤིང་གི་དབང་པོ་གསུངས་པ་རེད། ཤིང་ཐམས་ཅད་ནང་གི་གཙོ་བོ། ཤིང་དབང་ཞེས་པ་ནི་གླིང་བཞི། གླིང་བཞི་པ་འདི་ཉིད་ལ་སོགས་པ་གླིང་བཞི་པ། ད་ཤར་ལྷོ་ནུབ་བྱང་གླིང་བཞི་པ། འོ་ད་གླིང་བཞི་པ་བྱེ་བ་ཕྲག་བརྒྱད་ཀྱི་དབུས་སུ། དེ་ནི་ཤིང་དེའི་ནང་ནས་ཨ་ཤང་ཏ། ཨ་ཤང་ཏ་གསུངས་ཏེ་ཤིང་ཨ་ཤང་ཏ། སྡོང་པོ་སྐྱེས་པ་དེ་དག་བྱང་ཆུབ་ཀྱི་ཤིང་ཡིན་པ་དེ། ད་ཤིང་ཨ་ཤང་ཏ་ཟེར་བྱང་ཆུབ་ཤིང་ཡིན་པ་རེད། བྱང་ཆུབ་ཀྱི་ཤིང་ཡིན་པས་ན། དེ་ཤིང་ཐམས་ཅད་ཀྱི་རྒྱལ་པོ། ཤིང་ཐམས་ཅད་ཀྱི་དབང་པོ་གཙོ་བོ་དེ་ཡིན་པ་རེད། རྒྱལ་པོའམ་དབང་པོ་ཡིན་པའོ། ཅེས། བྱང་ཆུབ་ཀྱི་ཤིང་དེ་དག་གི་དྲུང་དུ་བདག་ཅག་གི་སྟོན་པ་འདི་ད་གཏི་མུག་མུན་པ་དང་འདྲ་བ་ཉོན་མོངས་པའི་ཚོགས་ཐམས་ཅད་ནི་སྤངས། ཡེ་ཤེས་ཉི་མའི་དཀྱིལ་འཁོར་རམ། པདྨ་རྒྱས་པ་དང་འདྲ་བ་ཡོན་ཏན་གྱི་ཆོས་ཐམས་ཅད་ནི་རྒྱས་པས་ན་དེ་ནི་སངས་རྒྱས། ད་སངས་རྒྱས་ཟེར་དེ་དོན་དེ་དེ་གསུངས་འདུག་བ། བྱང་ཆུབ་ཤིང་དབང་དྲུང་དུ། བྱང་ཆུབ་ཤིང་དབང་ཟེར་ད་བྱང་ཆུབ་ཤིང་དབང་དྲུང་དུ་སངས་རྒྱས་ཟེར་དེ། ད་སངས་རྒྱས་ཟེར་དེ་ཚིག་དེ་འགྲེལ་པ། འོ་ད་དེ་རེད། སངས་ག་ཟེར་ན་གཏི་མུག་མུན་པ་དང་འདྲ་བ་ཉོན་མོངས་པའི་ཚོགས་ཐམས་ཅད་དེ་ནི་ལས་སངས་པ། ཡེ་ཤེས་ཀྱི་དཀྱིལ་འཁོར་རམ་དེ་ནི་པདྨ་རྒྱས་པ་འདྲ་བ་ཡོན་ཏན་གྱི་ཚོགས་ཐམས་ཅད་རྒྱས་པས་ན་སངས་རྒྱས་པ་ཞེས་གསུངས་ཏེ། ཇི་སྐད་དུ། ཟླ་གྲགས་ཀྱི་ཞལ་ནས། སློབ་དཔོན་ཟླ་བ་གྲགས་པའི་ཞལ་ནས། གཏི་མུག་གཉིད་ལས་སངས་ཕྱིར་དང་། ཤེས་བྱ་ལ་ནི་བློ་རྒྱས་ཕྱིར། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་དེར་སངས་རྒྱས། ཞེས་གསུངས་པས། དེ་ལྟ་བུ་སངས་རྒྱས་པའི་གི་སངས་རྒྱས་བཅོམ་ལྡན་འདས། ཆོས་ཀྱི་རྗེ། རྒྱལ་བ་ཤཱཀྱ་ཐུབ་པ། དེ་ད་སངས་རྒྱས་མཚན་མང་པོའི་ནང་ནས་ད་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་བྱང་ཆུབ་ཏུ་སངས་རྒྱས་པའི་མཛད་པ་ཅི་ལྟ་བུ་ཞིག་ཡིན་ན། འདི་ལ་མི་ཆོས་ཀྱི་མཛད་པ་དྲུག་མིའི་སྤྱི་ཚོགས་དང་འབྲེལ་བའི་མཛད་པ་དྲུག་ལྷ་ཆོས་ཀྱི་མཛད་པ་དྲུག་སྟེ་12སུ་བཞེད་པ་དང་། དེ་འདྲའི་གི་བཞེད་མཁན་ཡང་མཁས་པ་ཁ་ཅིག་ཡོད་རེད་གསུང་བ། ད་དེ་མཁས་པ་སོ་སོ་དེར་བསྟན་གྱི་འདུག་སྟེ། ཡང་ན་མི་ཆོས་ཀྱི་ལྔ། ལྷ་ཆོས་ཀྱི་ལྔ་བཅས། མིའི་ཆོས་ཀྱི་མཛད་པ་ལྔ། ལྷ་ཆོས་ཀྱི་མཛད་པ་ལྔ། དེ་ནས་བླ་ན་མེད་པའི་མཛད་པ་གཉིས། 12། ད་གཞི་ཡི་གེ་དྲུག་གཉིས་12། ད་འདི་ལ་ལྔ་གཉིས་10། དེ་ནས་བླ་ན་མེད་པའི་མཛད་པ་གཉིས་དང་12། 12སུ་བྱས་པ་དང་། དེ་ནས་ཡང་མཁས་པ་ཁ་ཅིག་གིས་དེ་གསུངས་པ་རེད། བྱང་ཆུབ་སེམས་དཔའི་གི་མཛད་པ་དགུ། སངས་རྒྱས་ཀྱི་མཛད་པ་གསུམ་སྟེ་ཡང་12སུ་དེ་འདྲའི་མཁས་པ་ཁ་ཅིག་འདུག་ཞེས་ཀྱི་12སུ་བྱས་པ་དང་། ཡང་མཁས་པ་ཁ་ཤས་ཀྱིས་བྱང་ཆུབ་སེམས་དཔའི་མཛད་པ་བདུན། སངས་རྒྱས་ཀྱི་མཛད་པ་ལྔ་དང་12སུ་བཞེད་པ་ལ་སོགས་པ་དེ་འདྲ་ལ་སོགས་པ་དེ་ནི་12སུ་གྲངས་ངེས་པ་ཐམས་ཅད་མཐུན། ད་12ཡིན་པ་ཐམས་ཅད་མཐུན། དེ་ནང་གསེས་དབྱེ་བ་དེ་ག་ད་མཁས་པ་སོ་སོ་འདྲ་མ་འདྲ་འདུག་བཞེད་ཚུལ་ཡོད་རེད་གསུང་བ་རེད། ད་རྗེ་བཙུན་བྱམས་པས་ཐེག་པ་ཆེན་པོའི་རྒྱུད་བླ་མར། ཆོས་ཀྱི་སྐུ་ལས་མ་གཡོས་པ། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་སྔོན་པོར་སྐྱེ་བ་དག་ཟེར་བ་ད་ལུང་ཡོད་པ། འོ་ཞེས་པ་ལ་སོགས་པ་གསུངས་པས། གསུངས་པ་གསུངས་པས་12པོ་ཐམས་ཅད་ཀྱི་ཆོས་སྐུའི་མཛད་པ་འབའ་ཞིག་ཡིན་པར་གསུངས་པ། དེ་དཔེ་གནད་འགག་ཆེན་པོ་འདུག་ཨ། ཆོས་ཀྱི་སྐུ་ལས་མ་གཡོས་པའི་ངང་ནས་སངས་རྒྱས་མཛད་པ་12བསྟན་པ་རེད་ཟེར་དུས་ཀ་ཐམས་ཅད་ཆོས་སྐུའི་མཛད་པ་རེད་གསུངས་པ་ཙམ་དེ་ནས་མ་གཏོགས་པ་དེ་ནས་དེ་རྒྱུད་བླ་མའི་དགོངས་པ་དེ་འདྲ་ཞིག་རེད། མ་གཏོགས་པ་གསུང་རབ་གཞན་རྣམས་སུ་མ་ངེས་ཏེ་ཟེར་བ། ད་འདུལ་བ་ལུང་ནས་སངས་རྒྱས་ཀྱི་མཛད་པ་10འམ་ལྔར་གསུངས་པ་དེ་འདྲ་ཡོད་རེད་གསུངས། མཛད་པ་10གསུངས་པ་དང་ལྔར་གསུངས་པ། དེ་ནས་10ར་གསུངས་པ་ལྟར་ན་ཇི་སྐད་དུ། ཆོས་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་འཚོ་ཞིང་གཞེས་པ། ཆོས་ཉིད་ཀྱི་ངང་ནས་སངས་རྒྱས་འཚོ་ཞིང་གཞེས་པ། ཆོས་ཉིད་ངང་ལ་བཞུགས་པ། སངས་རྒྱས་བཅོམ་ལྡན་འདས་འཚོ་ཞིང་གཞེས་པ་རྣམས་ཀྱིས་གདོན་མི་ཟ་བར་མཛད་པ་ནི་10སྟེ། འོ་ཟེར་གསུངས་པ་དང་། ཇི་སྲིད་ཟེར་ན་ཇི་སྲིད་སངས་རྒྱས་སུ་ལུང་བསྟན་པ་དང་སེམས་ཅན་འགས་ཀྱང་བླ་ན་མེད་པའི་བྱང་ཆུབ་ཏུ་ཕྱིར་མི་ལྡོག་པའི་སེམས་བསྐྱེད་པ་དང་སངས་རྒྱས་ཀྱི་གདུལ་བྱ་ཐམས་ཅད་བཏུལ་བ་དང་། གདུལ་བྱ་ཐམས་ཅད་བཏུལ་བ་དང་ཉན་ཐོས་ཀྱི་མཆོག་ཟུང་གཅིག་ཏུ་བསྟན་པ་དང་། དེ་ནས་མཚམས་བཅད་པ་དང་སྐུ་ཚེ་ད་སངས་རྒྱས་ཀྱི་མཛད་པའི་ནང་ལ་འདུག་གསུངས་དང་། དེ་འདྲའི་ཚེ་དེ་ནས་མཚམས་བཅད་པ་དང་སྐུ་ཚེའི་ཆ་ལྔ་བཏང་བ་དང་། མཉན་ཡོད་དུ་ཆོ་འཕྲུལ་ཆེན་པོ་རྣམས་བསྟན་པ་དང་། གྲོང་ཁྱེར་གསལ་བར་ལྷ་ལས། གྲོང་ཁྱེར་གསལ་བར་ལྷ་ལས་གཤེགས་པར་བསྟན་པ་དང་། ཡབ་ཡུམ་གཉིས་བདེན་པ་ལ་བཀོད་པ་དང་། མཚོ་ཆེན་པོ་དེ་ནས་མ་དྲོས་པ་ཉན་ཐོས་ཀྱི་དགེ་འདུན་དང་ཐབས་གཅིག་ཏུ་སྔོན་གྱི་ལས་ཀྱི་རྒྱུ་བ་བསྟན་པར་མཛད་པ་དེ་སྲིད་དུ་སངས་རྒྱས་བཅོམ་ལྡན་འདས་རྣམས་ཡོངས་སུ་མྱ་ངན་ལས་མི་འདའོ། མཛད་པ་དེ་གས་མ་བསྟན་བར་དུ་སངས་རྒྱས་མྱ་ངན་ལས་འདའ་གི་མ་རེད། བཞུགས་ཀྱི་རེད་གསུངས་པ་ཞེས་གསུངས་པ་དང་། ཡང་མཛད་པ་ལྔར་གསུངས་པ་དེ་10གསུངས་པ་དེ་ཡིན་པ་རེད། ད་མཛད་པ་ལྔར་གསུངས་པ་ལྟར་ན་ཡང་། ཇི་སྐད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ངེས་པར་མཛད་པ་ནི་ལྔ་ཡིན་ཏེ། སྔ་ཕྱི་མེད་པའི་སེམས་ཅན་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་པར་མཛད་པ་དང་། འོ་ད་གཅིག་བྱས། ཉན་ཐོས་ཀྱི་དགེ་བའི་རྩ་བ་བསགས་པ་རྒྱལ་ཚབ་ཏུ་དབང་བསྐུར་བར་མཛད་པ་དང་། ཡབ་ཡུམ་བདེན་པ་ལ་བཀོད་པར་མཛད་པ་དང་། མཉན་ཡོད་དུ་ཆོ་འཕྲུལ་ཆེན་པོ་བསྟན་པར་མཛད་པ་དང་། སངས་རྒྱས་ཀྱིས་གདུལ་བར་བྱ་བ་ཐམས་ཅད་འདུལ་བའོ། ལྔ་དེ་ཡིན་པ་ཞེས་ལུང་ཕྲན་ཚེགས། འདུལ་བ་ལུང་ཕྲན་ཚེགས་ལས་གསུངས། འདི་ནི་ཤཱཀྱའི་དགེ་སྦྱོང་ཆེན་པོ་བསོད་སྙོམས་པ་ཆེན་པོ་ད་ཁ་སང་ལུང་དྲངས་སོང་ང་། རིན་ཆེན་བྱང་ཆུབ། གུང་ཚིགས་པ་རིན་ཆེན་བྱང་ཆུབ་ད་ཁོང་ཡིན་པ་རེད། དེ་རིང་ཤཱཀྱའི་དགེ་སྦྱོང་བསོད་སྙོམས་པ་ཆེན་པོས་དེ་ནི་གསུམ་དུ་བསྡུས་པ་གསུང་གི་ཡོད་རེད་གསུངས། གསུམ་དུ་བསྡུས་ཏེ་གསུམ་པོ་དེ་སངས་རྒྱས་ཀྱི་མཛད་པ་འབའ་ཞིག་ཏུ་བསྟན་ཏོ། འོ་དེ་ཡང་དེ་ནི་བདག་ཅག་གི་སྟོན་པ་འདི་སྔོན་བསྐལ་པ་བསམ་གྱིས་མི་ཁྱབ་པ་འདས་པའི་གོང་དུ། བསྐལ་པ་བསམ་གྱིས་མི་ཁྱབ་པ་འདས་པའི་གོང་དུ་དེ་བཞིན་གཤེགས་པ་དབང་པོའི་ཏོག་ཞེས་བྱ་བ་སངས་རྒྱས་པ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་དེ་བཞིན་གཤེགས་པ་དབང་པོའི་ཏོག་ཞེས་པའི་སངས་རྒྱས། སངས་རྒྱས་ཏེ་དེ་ལ་སོགས་པ་ལན་གྲངས་བྱེ་བ་ཕྲག་80ར་སངས་རྒྱས་པ་དེ་ཡབ་སྲས་མཇལ་བར་གསུངས་པ་དང་། མདོ། ཡབ་སྲས་མཇལ་བའི་མདོ། འོ་དེ་ན་ཡོད་རེད་གསུངས་པ་དང་། དེ་བས་ཀྱང་རྒྱ་ཆེར་དེ་ནི་དམ་པའི་ཆོས་པདྨ་དཀར་པོ་ལས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་རྡུལ་ཤིན་ཏུ་ཕྲ་བ་སྙེད་ཀྱི་དེ་ནི་སྙེད་ཀྱི་གོང་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་པ་དེ་འདྲའི་ལོ་རྒྱུས་ཡོད་རེད་གསུངས་པ་རེད། བྱང་ཆུབ་བརྙེས་ཚུལ་ཡང་གྲངས་དེ་ཙམ་པ་བསྟན་པར་གསུངས་ཏེ། ད་ཅིག་གྲངས་མེད་པའི་སྔོན་རོལ་ནས་ད་སངས་རྒྱས་སོང་བ་རེད་ཟེར་བསྟན་པ་ཡོད་རེད། གྲངས་དེ་ཙམ་པ་བསྟན་པ་བཟུང་སྟེ། ཇི་སྐད་དུ། རིགས་ཀྱི་བུ་དག་ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པའི་འཇིག་རྟེན་འདི་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཤཱཀྱའི་ཁྱིམ་ནས་དེ་ནས་མཛད་པར་བྱུང་སྟེ་བྱང་ཆུབ་ཀྱི་སྙིང་པོར་མཆོག་དམ་པར་གཤེགས་ནས་ད་གཟོད། ད་གཞི་ནས་ད་གཟོད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པའི་སངས་རྒྱས་སོ་སྙམ་དུ་དེ་ལྟར་ཤེས་མོད་ཀྱི། སངས་རྒྱས་ཁོ་རང་དོན་དུ་ད་སངས་ཡང་ནས་ཡང་དུ་རྒྱས་ནས་ད་ཅིག་གྲངས་མེད་པ་སངས་རྒྱས་སོང་ཡིན་པ་རེད། ཡིན་ན་ཡང་ད་ཡང་ཁེ་ད་གཟོད་ཡང་ད་ལྟ་གཞི་ནས་སངས་རྒྱས་པའི་མཛད་པ་བསྟན་པ། འོ་དེ་འདྲའི་ཡོད་རེད་གསུངས། སངས་རྒྱས་སུ་དེ་ལྟར་ཤེས་མོད་ཀྱི། རིགས་ཀྱི་བུ་དག་ང་ནི་བསྐལ་པ་གྲངས་ལྔར་སྤྱོད་པ་ལྔར་སྨོས་པ་འདི་ཉིད་ཀྱི་སྒོ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་སོ། དངོས་ནས་སངས་རྒྱས་ཚར་རེད་གསུངས་ཡོད་པ་རེད། ཞེས་གསུངས། དེའི་དོན་འགྲེལ་པ་ལ། སློབ་དཔོན་ཟླ་བ་གྲགས་པས་ཀྱང་དེ་ནི་དབུ་མ་འཇུག་པ་ལས། འོ་ད་དེ་དམིགས་བསལ་ཞིག་རེད། བདེ་བར་གཤེགས་པ་མ་ལུས་ཕྱོགས་བཅུའི་ཞིང་དག་ན། བདེ་བར་གཤེགས་པ་མ་ལུས་ཕྱོགས་བཅུའི་ཞིང་དག་ན། ཕྲ་རབ་རྡུལ་གྱི་རྡུལ་རྣམས་ལྡོག་པར་གྱུར་པ་ཇི་སྙེད་པ། དེ་བཞིན་གཤེགས་པའི་གི་དེ་ནི་ཞིང་ཁམས་གྲངས་ལས་འདས་པའི་གི་དེ་ནི་རྡུལ་ག་ཚད་ཡོད་རེད། ད་རྡུལ་ཚད་ཡོད་མ་རེད། གྲངས་ལས་འདས་པ་རེད། པའོ། ཕྲ་རབ་རྡུལ་གྱི་རྡུལ་རྣམས་ལྡོག་པར་གྱུར་པ་ཡོད་པ། ལྡོག་པ་ཟེར་ན་ཡོད་པ། དེ་བཞིན་གཤེགས་པ་གྲངས་མེད་པའི་ཕྱོགས་བཅུའི་དེ་བཞིན་གཤེགས་པའི་གི་ད་ཞིང་ཁམས། དེའི་ཞིང་ཁམས་རེ་རེ་ལ་ད་རྡུལ་ག་ཚོད་ཡོད་རེད། དེ་འདྲའི་གི་རྡུལ་ཇི་སྙེད་ཡོད་པ། རྡུལ་ཕྲ་རབ་ཀྱི་རྡུལ་རྣམས་ལྡོག་པར་གྱུར་པ། ཇི་སྙེད་དུ་བ་ཇི་སྙེད་པ། འོ་དེ་འདྲའི་གི་གྲངས་དང་མཉམ་པ་གསུངས་པ་རེད། དཔའ་བོ་ཆེན་པོ་སངས་རྒྱས་དཔའ་བོ་ཆེན་པོ་བྱང་ཆུབ་མཆོག་རབ་དམ་པར་གཤེགས་པ། བསྐལ་པ་དེ་སྙེད་དུ་སངས་རྒྱས་ད་སངས་དེ་དེ་འདྲའི་གི་དེ་དངོས་གནས་ད་སངས་རྒྱས་ཚར་རེད་གསུངས་པ་རེད། དཔའ་བོ་ཆེན་པོ་བྱང་ཆུབ་མཆོག་རབ་དམ་པར་གཤེགས་པའི་བསྐལ་པ་དེ་སྙེད་དེ། ད་དེ་འདྲའི་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ཡིན་དུས་ག་ལ་འོན་ཀྱང་། ཁྱོད་ཀྱི་གསང་བ་འདི་ནི་ཉམས་ཀྱི་ཡིན། ད་ཁྱོད་ཀྱི་གསང་བ་བསམ་གྱིས་མི་ཁྱབ་པ། ང་ཚོ་ཐ་མལ་པའི་བློའི་གི་སྤྱོད་ཡུལ་ལས་འདས་པ་རེད། ཁྱོད་ཀྱི་གསང་བ་འདི་ནི་རྙེད་ཀྱི་མ་ལགས་སོ། རྙེད་རྒྱུ་མ་ལགས་སོ། རྙེད་ཀྱི་མ་ལགས་སོ། འདི་འདྲ་གསུངས། ཞེས་པ་ལ་སོགས་པ་མཐའ་ཡས་པ་མཐའ་ཡས་པའི་དེ་ལྟར་ན་མཛད་པ་འདི་ཐམས་སངས་རྒྱས་ཀྱི་མཛད་པ་ཡིན། ད་དེ་དག་ཐམས་ཅད་སངས་རྒྱས་ཀྱི་མཛད་པ་རེད་གསུངས་པ་དང་། སངས་རྒྱས་མཛད་པ་དེ་ང་ཚོའི་བློའི་སྤྱོད་ཡུལ་ལས་འདས་པ། འོ་ད་སངས་རྒྱས་ན་ཡང་དེ་ནི་བསྐལ་པ་གྲངས་མེད་པའི་སྔོན་རོལ་ནས་སངས་རྒྱས་སོང་བ། འོ་དེ་འདྲའི་ཡང་བསྟན་གྱི་ཡོད་རེད། ཡང་བསྐལ་པ་འདི་ལ་སངས་རྒྱས་འོ་དེ་འདྲའི་ཡང་བསྟན་གྱི་ཡོད་རེད་གསུངས་པ། མཛད་པ་ཡིན། དེ་ཡང་འདིར་མཛད་པ། མཛད་པ་དང་ཆོས་ཀྱི་འཁོར་ལོ། ཆོས་ཀྱི་འཁོར་ལོ་གཅིག་པ་འདིར་སངས་རྒྱས་ཀྱི་མཛད་པ་ཟེར་ན་རེད། ཆོས་ཀྱི་འཁོར་ལོ་ཟེར་ན་དོན་དག་དེ་གཅིག་ཡིན་གསུང་བ་རེད། འོ་གཅིག་འཁོར་ལོ་གཅིག་པ་ཡིན་པས་མཛད་པ་གོ་ན་ཆོས་ཀྱི་འཁོར་ལོ་གོ་བ་ཡིན། མཛད་པ་ག་ཚད་ཡོད་ན་མཛད་པ་གོ་ན་སངས་རྒྱས་ཀྱི་མཛད་པ་དེ་སེམས་ཅན་གྱི་དོན་རེད། སེམས་ཅན་གྱི་དོན་ལ་མཛད་ཞེས་པ་དེ་ཆོས་ཀྱི་འཁོར་ལོ་རེད་གསུང་བ་དང་། མཛད་པ་གོ་ན་ཆོས་ཀྱི་འཁོར་ལོ་གོ་བ་ཡིན་ནོ། མཛད་པ་ལ་སྤྱི་དོན་རྣམ་པ་གསུམ་ལས། ད་མཛད་པ་དེ་ལ་སྤྱི་དོན་རྣམ་པ་གསུམ་ཡོད། གསུམ་ལས་འདི་ནི་གང་གིས་འཇིག་རྟེན་གྱི་ཁམས་ཀྱི་དབང་ཕྱུག་དང་འབྱོར་པ། དབང་ཕྱུག་དང་འབྱོར་པ་ཟིལ་གྱིས་མནན་པ། ངོ་མཚར་རྨད་དུ་བྱུང་བ་སངས་རྒྱས་ཀྱི་མཛད་པ་དང་པོ་བསྟན་པའི། མཛད་པ་དང་པོ་བསྟན་པའི་སྐབས་ཡིན་ནོ། ད་སངས་རྒྱས་ཀྱི་མཛད་པ་རྨད་དུ་བྱུང་བ་བསམ་གྱིས་མི་ཁྱབ་པ། འོ་དེ་འདྲ་ཞིག་གིས་བསྟན་པ་ཡིན་གསུངས་འདུག་ད་དུང་ད་དེ་ལ་ཡང་ལྔ་ལས། ད་མཛད་པ་དང་པོ་དེ་དེ་ལ་ཡང་ལྔ་ལས། དང་པོ་དགའ་ལྡན་དུ་བཞུགས་པའི་མཛད་པ་བསྟན་པའི་སྐབས་ཡིན། ད་འདི་འདས་པའི་སངས་རྒྱས་ཐམས་ཅད་ཀྱི་ད་མཛད་པ་མཛད་ཚུལ་དེ་ག་ཐམས་ཅད་རོབ་ཙམ་འདུག་སེ་གསུངས་ཡོད་པ་རེད། ད་སྐུ་ཚེ་འདི་ལ་ད་དང་པོ་འཇིག་རྟེན་གྱི་མི་ཡུལ་འདི་ལ་མ་ཕེབས་གོང་ལ་དགའ་ལྡན་དུ་བཞུགས་པའི་མཛད་པ་ལ་སོགས་པ་དང་མཛད་པ་12་དང་རིམ་པ་བཞིན་དུ་འདུག་སེ་བསྟན་དགོས་ས་རེད། འོ་དེ་དགའ་ལྡན་དུ་བཞུགས་པའི་མཛད་པ་བསྟན་པའི་སྐབས་ཡིན། དེ་ལ་ཡང་གཉིས་ལས། གཉིས་སུ། དང་པོ་གནས་སྐབས་དེ་ཉིད་ན་བཞུགས་པའི་མཛད་པ་ཐོག་མར་འཆད་པར་བྱེད་ནའང་དགའ་ལྡན་དུ་བཞུགས་པ། དེ་ལ་སྤྱིར་བདག་ཅག་གི་སྟོན་པ་ཆོས་ཅན། བདག་ཅག་གི་སྟོན་པ་ཆོས་ཐམས་ཅད་ཀྱི་བདག་པོ། ཆོས་ཐམས་ཅད་ཀྱི་གཙོ་བོ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་འདིས་བསྐལ་པ་གྲངས་མེད་པ་གསུམ་དུ་ཚོགས་རྣམ་པ་གསུམ་དང་ཞེས་ཕྱིས་སོང་བ་དང་ཚོགས་རྣམ་པ་གསུམ་བསགས་པའི་སྔོན་དམ་བཅས་པའི་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པ་ལ་ནི་དེ་ནི་བསྙེན་བསྟིམ་ར་གྲངས་མེད་པའི་བསྐལ་པར་བྱ་དཀའ་བའི་སྤྱོད་པ་འབྲས་བུ་དང་ནི་བཅས། བྱ་དཀའ་བའི་འབྲས་བུ། མི་ཚོགས་སྤུ་གྲི་ཚོ་ཡང་ད་བརྒལ་ནས་ནི། འཆི་བ་ཐུག་གི་བར་དུ་དམ་ཆོས་མཛད། ཁ་སང་ང་ཚོས་ལུང་ཞུས་པ་ནང་བཞིན་བྱས་ནས། སངས་རྒྱས་ཀྱི་དེ་ནི་ཅིག་ང་ཚོ་ནམ་རྒྱུན་སངས་རྒྱས་ཟེར་མཁན་དེ་ནི་ང་ཚོ་ཁ་སང་ཞུས་པ་ནང་བཞིན་ཅིག་ལས་སླ་པོ་ཅིག་རྫུ་འཕྲུལ་བསྟན་ཤེས་པ་བྱས་ཆོག་ཆོག་ཅིག་རེད་དེ། ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ནི་འགྲོ་དགོས་དུས་གང་ལ་དཔེ་དཀའ་ལས་མང་པོ་བཏབ་ནས་འོ་དེ་འདྲ་འགྲོ་དགོས་པ་རེད། འདི་ཀུན་ལ་དཀའ་བ་འདུག་བྱ་དཀའ་བའི་དེ་རེད། བསྐལ་པར་དང་བསྐལ་པ་གྲངས་མེད་པར་དང་བྱ་དཀའ་བའི་སྤྱོད་པ་དེ་འདྲའི་སྤྱོད་པ་འབྲས་བུ་དང་ནི་བཅས། ད་བྱ་དཀའ་བའི་སྤྱོད་པ་དེ་སྤྱད་ནས་མངོན་པར་རྫོགས་པར་སངས་རྒྱས་པའི་འབྲས་བུ་དང་ནི་བཅས། དུས་གསུམ་གྱི་རྒྱལ་བ་རྣམས་ལ་དགེ་བའི་རྩ་བ་བསྐྲུན་པའི་ཚོགས་རྣམ་པ་གསུམ་མཐར་ཕྱིན་པ་ལ་ནི་ཉེ། ད་ལྟ་དགའ་ལྡན་ན་བཞུགས་འདུག་གང་དེ་དེ་གསུང་གོ་ད། ད་སངས་རྒྱས་པ་ཉེ། ཉེ་པོ་རེད། ཉེ། ཉོན་མོངས་པའི་མེས་གདུངས་པའི་སེམས་ཅན་རྣམས་དམ་པའི་ཆོས་རིན་པོ་ཆེ་དེ་ནི་ཆར་ཆེན་པོ་ནི་བརླན། ང་ཚོ་སེམས་སྐམ་པོ་གྲུབ་སྟེ་ད་ཆོས་ཀྱི་ཆར་པ་ཆེན་པོ་གིས་བརླན་པར་བྱས། སྔོན་བསྡུ་བ་རྣམ་པ་བཞིས་བསྡུས་པའི་གདུལ་བྱ། བསྡུ་བའི་དངོས་པོ་བཞི་གསུངས་འདུག་བ། སྙན་པར་སྨྲ་བ། མཁོ་བར་བྱེད་པ། དོན་མཐུན་པ། དོན་སྤྱོད་པ། འོ་དེ་བསྡུ་བ་རྣམ་པ་བཞིས་བསྡུས་པའི་གདུལ་བྱ་རྣམས་ཡོངས་སུ་སྨིན་པར་བྱ་བའི་དུས་ལ་ནི་བབ། ད་དུས་གསུམ་གྱི་རྒྱལ་བའི་སྲས་མཆོག་རྣམས་ལ་ཡོན་ཏན་གྱི་བཀོད་པའི་སྒོ་དུ་མས་ནི་ཁྱད་པར་འཕགས། ད་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་རྒྱལ་དེ་སངས་རྒྱས་ཀྱི་རྗེས་འཇུག་ཐམས་ཅད་ཡོན་ཏན་བསམ་གྱིས་མི་ཁྱབ་པའི་ཁྱད་པར་དུ་འཕགས་པ། འོ་ཁྱད་པར་འཕགས། ཐབས་ལ་མཁས་པའི་རྣམ་འཕྲུལ་བསམ་གྱིས་མི་ཁྱབ་པའི་སེམས་ཅན་རྣམས་དེ་ནི་ཐར་པ་ཆེན་པོའི་ས་ལ་ནི་བཀོད། ཚད་བཟུང་མེད་པའི་གི་ཐུགས་རྗེ་མཐར་ཕྱིན་པའི་གི་ངེད་ཅག་སྙིགས་མའི་གི་དུས་སུ་དུས། སྙིགས་མའི་གི་དུས། སྙིགས་མ་ལྔ་བདོ་བ་ཟེར་བ། ཉོན་མོངས་སྙིགས་མ་ལ་སོགས་པ། སྙིགས་མ་ཟེར་ན་རོ་ཏོ་གསུང་བ་རེད། འོ་དེ་འདྲའི་སྙིགས་མའི་གི་དུས་ཀྱི་སྐྱེ་དགུ་རྣམས་ཀྱི་དེ་ནི་སྐྱབས་མགོན་མཆོག་དམ་པ་ནི་གྱུར། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ནི་ཡོན་ཏན་བཀོད་པའི་གི་སྒོ་ཚད་བཟུང་མེད་པར་བསྟོད་ཅིང་བསྔགས་ཏེ། དགའ་ལྡན་གྱི་གནས་དམ་པར་བཅོམ་ལྡན་འདས་འོད་སྲུང་གི་རྒྱལ་ཚབ་ཏུ་དབང་བསྐུར་བ་ནི་ཐོབ། ད་ལྷ་ཡི་བུ་དམ་པ་ཏོག་དཀར་པོ་འདི་ད་ལྟ་དགའ་ལྡན་ན་བཞུགས་དུས་འདི་སངས་རྒྱས་འོད་སྲུང་ད་སྔོན་ལ་ཕེབས་ར་ཁོང་གི་རྒྱལ་ཚབ་ཏུ་དབང་བསྐུར་བ་རེད་དོ། འོ་དེ་དབང་བསྐུར་བ་ནི་འོད་སྲུང་གི་རྒྱལ་ཚབ་ཏུ་དབང་བསྐུར་བ་ནི་ཐོབ། ལྷ་ཡི་བུ་དམ་པ་ཏོག་དཀར་པོ་ཞེས་བྱ་བ་སྐུ་སྐྱེ་བ་བཞེས་ཏེ་ཟེར་བ། དེ་ནས་ལྷ་ཡི་ཚོགས་རྣམས་ཀྱིས། ད་འདི་ནི་ཟེར། ལྷ་ཡི་ཚོགས་རྣམས་ཀྱིས། འདི་ནས་ཤི་འཕོས་ནས་མིའི་འཇིག་རྟེན་དུ་སྐྱེས་ཏེ་རིང་པོར་མི་ཐོགས་པར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་རོ། ད་ལུང་བསྟན་གྱི་ཡོད་རེད། ལྷ་ཡི་བུ་དམ་པ་ཏོག་དཀར་པོ་དེ་ད་ལྟ་དགའ་ལྡན་ལྷ་ཡུལ་ན་ཡོད། དེ་ནས་མགྱོགས་པོ་འདི་ནས་མར་མི་ཡུལ་ལ་ཕེབས་ནས་དེ་ནས་སངས་རྒྱས་ཏེ་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་ཀྱི་རེད་ཟེར་བ། རིང་པོར་མི་ཐོགས་པ་དོ། དེ་དུས་རིང་པོ་མི་ཐོགས་པར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་རོ་ཞེས་དེར་ཤིན་ཏུ་མཆོད་པ་དང་བཅས་ཏེ་བཞུགས་པ་ལགས་པར་གདའ། ལྷ་ཡི་བུ་དང་བུ་མོ་གི་ཚོགས་དཔག་ཏུ་མེད་པའི་གི་མཆོད་པ་ད་ཕུལ་ནས་དེའི་དཀྱིལ་ལ་བཞུགས་བསྡད་ཡག་དེ་རེད། ལགས་པར་གདའ། དེ་དག་ལ་དགའ་ལྡན་ཞེས་བྱ་བ། ད་དེ་དགའ་ལྡན་ཟེར་ཚིག་འདི་གི་འགྲེལ་བཤད་སྐྱོན་གྱི་འདུག་བ། གནས་དེ་ན་སྐྱེ་བ་གཅིག་གིས་དེ་ནི་ཐོགས་པའི་གི་བྱང་ཆུབ་སེམས་དཔའ་རྣམས་དུས་རྟག་པར་བཞུགས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བྱེད་པས། འོ་ད་ག་འདི་སྔོན་ལ་དེའི་ཚིག་དེ་འགྲེལ་བཤད་དེ་སྔོན་ལ། གནས་དེ་ན་དགའ་ལྡན་གྱི་གནས་དེ་ན་དེ་ནི་བྱང་ཆུབ་སེམས་དཔའ་དང་སྐྱེ་བ་གཅིག་ནས་སངས་རྒྱས་ཀྱི་ཡོད། དེའི་དུས་ཀ་ནི་སྐྱེ་བ་གཅིག་གིས་ ཐོགས་པའི་བྱང་ཆུབ་སེམས་དཔའ། ས་བཅུའི་བྱང་ཆུབ་སེམས་དཔའ་རྣམས་དུས་རྟག་པར་བཞུགས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་བྱས་པས། དེ་ན་དེ་ནི་ཆོས་ཀྱི་ལོངས་སྤྱོད་ད་ག་འདིར་དོ་ཆོས་ཀྱི་ལོངས་སྤྱོད་དགའ་བདེ་རྒྱ་ཆེན་པོ་དང་ལྡན་པ་སོགས་དགའ་ལྡན་ཟེར་བཞག་ཆོས་ཀྱི་ལོངས་སྤྱོད་ནི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་ལེན་བྱས་ནས་དེ་ནི་ཉོན་མོངས་པ་ཐམས་ཅད་ཕར་བྲལ་སོང་བ། ཉོན་མོངས་བྲལ་སོང་ན་དེ་ནི་སེམས་དེ་དགའ་བ་བདེ་བ་ཞི་བ་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་རེད། དེ་དེའི་ངང་ལ་གནས་བསྡད་པ། དེ་ལོངས་སྤྱོད་དེ་ལོངས་སྤྱོད་དང་ལྡན་པ་རེད་བ། ཆོས་ཀྱི་ལོངས་སྤྱོད་ཀྱི་དགའ་བ་རྒྱ་ཆེ་དགའ་བ་དགའ་བདེ་རྒྱ་ཆེན་པོ་དང་ལྡན་པའི་གི་ཕྱིར་ན་དེ་ནི་དགའ་ལྡན་ཞེས་བྱ་བ་སྟེ། དེ་ལྟ་བུའི་གི་དེ་དགའ་ལྡན་གྱི་གནས་དམ་པ་དེར་ལྷའི་སིལ་སྙན། ཅེས་ད་ལྷ་ཡི་རོལ་མོའི་གི་སྒྲ་ལྷ་ཡི་སིལ་སྙན་གླུ་དབྱངས་84000་ལ་སོགས་པའི་ཡོན་ཏན་བཀོད་པ་ཚད་སུ་མེད་པས་བརྒྱན་པའི་གི་དེ་ནི་གཞལ་མེད་ཁང་། གཞལ་མེད་གཞལ་ཡས་ཁང་ཟེར་ད་གཞལ་མེད་ཁང་ཟེར་རེད། གཞལ་མེད་ཁང་བཞུགས་གནས་ཁྱད་པར་དུ་འཕགས་པའི་གི་དེ་ནི་32000་ཡོད་པ་འོ་ད་དེ་གི་དེ་ནི་ཕོ་བྲང་དེ་འདྲ་མང་པོ་ཡོད་པར་གདའ། ཁྱད་པར་དུ་འཕགས་པའི་གི་དེ་ནི་32000་ཡོད་པ་ན་ཆོས་ཀྱི་ལོངས་སྤྱོད་ཀྱི་དགའ་བདེ་ཕུན་སུམ་ཚོགས་པ་དང་བཅས་ཏེ་ལྷ་ཡི་བུ་བྱང་ཆུབ་སེམས་དཔའ་རྣམས་དང་སྐལ་བ་མཉམ་པ་རྣམས་དང་ཐབས་གཅིག་ཏུ་ལྷ་ཡི་དཔལ་དང་གཟི་བརྗིད་དང་ལྡན་པ། དེ་འབྱོར་པ་རྒྱ་ཆེན་པོ་དང་ལྷ་ཡི་དཔལ་དང་འབྱོར་པ་རྒྱ་ཆེན་པོའི་ལོངས་སྤྱོད་བག་ཡོད་པར་ལོངས་སྤྱོད་ཅིག་ཏུ་བག་མེད་དུ་མ་ཡིན་པ། བག་ཡོད་པ་ཟེར་ན་ཁོ་མི་རྟག་པ་རེད། སྒྱུ་མ་ལྟ་བུ་རེད། སྙིང་པོ་ཡོད་མ་རེད་གསུངས་པ་དེ་ནི་ཁོ་ཚོ་ལ་ལོངས་སྤྱད་པ། བག་ཡོད་དུ་བྱས་པ་ལོངས་སྤྱད་པ་དེ་རེད། བག་ཡོད་པར་ལོངས་སྤྱད་ཅིང་ལྷ་རྣམས་ལ་ཆོས་སྟོན་པའི་ཕྱིར་བཞུགས་པ་ལགས་པར་གདའ། དཔེ་ཡག་པོ་འདུག་བ། ད་དེའི་དང་པོ་དེ་བྱས། ད་གཉིས་པ་མཐར་ཐུག་གི་དགོངས་པ་ལ་ཡང་གཉིས་ལས། དེ་ཡང་ས་བཅད་གཉིས་འདུག་དང་པོར་དགོངས་པའི་གི་རྒྱུ་མཚན། རྒྱུ་མཚན་བསྐུལ་བ་དང་བཅས་པ་སྤྱིའི་དོན་ནི། དེ་ལྟར་བྱང་ཆུབ་སེམས་དཔའ་ཐུགས་ཀྱི་དགོངས་པ་འདི་སྙམ་དུ། ད་བྱང་ཆུབ་སེམས་དཔའི་ལྷ་ཡི་དམ་པ་ཏོག་དཀར་པོ་དེ་ད་འདི་ལྟ་བུ་དགོངས་ཀྱི་ཡོད་རེད། དགོངས་པ་འདི་ལྟ་བུ་སེམས་འདི་དགོངས་པ་འདི་སྙམ་དུ་བདག་གི་བྱ་བ་ནི་འདི་ཙམ་དུ་མ་ཟད། ལྷ་ཡི་ཡུལ་ལ་དེ་ནི་ཅིག་བདེ་སྐྱིད་ལོངས་སྤྱོད་ལ་ལོངས་སྤྱད་ནས་དེ་ལྷ་ཚོ་ལ་ཆོས་བསྟན་པ་དེ་ཙམ་ཅིག་མ་རེད་ཟེར། མ་ཟད་དེ་རྣམ་པ་ཐམས་ཅད་མཁྱེན་པའི་གི་སངས་རྒྱས་སུ་གྱུར་ནས་སེམས་ཅན་རྣམས། སྐྱེ་རྒ་ན་འཆི་ཆུ་བོ་ཆེན་པོ་བཞི་ལས་བསྒྲལ་བར་སྔོན་དམ་བཅས་པའི་གི་སྨོན་ལམ་རྒྱ་ཆེན་པོ་བཏབ་པར་དྲན་པ་དང་། ང་འདི་འདྲའི་གི་བྱང་ཆུབ་སེམས་སྦྱངས། མཐར་ཐུག་རྣམས་སངས་རྒྱས་གོ་འཕང་ཐོབ། དེ་ཐོབ་སྟེ་སེམས་ཅན་རྣམས་སྐྱེ་རྒ་ན་འཆི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་ལས་བསྒྲལ་ཏེ། ད་དེ་བྱེད་ཡ་དེ་ངའི་དེ་ལས་འགན་རེད། ངས་ཐུགས་དེ་འདྲ་ཅིག་བསྐྱེད་བཞག་ཡོད་རེད། དེའི་ཆེད་དུ་ངས་ཚོགས་བསགས་ཡོད་རེད། སྒྲིབ་པ་སྦྱངས་ཡོད་རེད། འོ་ཙང་ངའི་ལས་ཀ་དེ་ལས་འགན་དེ་འདི་རེད་གསུངས་ཡིན་པ་རེད། ཆུ་བོ་ཆེན་པོ་བཞི་ལས་བསྒྲལ་བར་སྔོན་དམ་བཅས་པའི་སྨོན་ལམ་རྒྱ་ཆེན་པོ་བཏབ་པ་ཐུགས་ལ་དྲན་པ་དང་། རྒྱུ་ཡི་སྟོབས་ཆེན་རྣམས། རྒྱུ་ཡི་སྟོབས་ཆེན་རྣམས་ཡང་རྐྱེན་ལ་རག་ལས་པ་འདི་དཔེ་གསུངས་ཏེ་ཡོངས་སུ་རྫོགས། རྒྱུ་ཡི་སྟོབས་ཆེན་ཡིན་ན་རྐྱེན་ལ་རག་ལས་དགོས་རེད། རྒྱུ་ཡི་སྟོབས་ཆེན་རྐྱེན་དེ་མ་ཐུབ་ན། རྒྱུ་ཡི་སྟོབས་ཆེན་དེ་བྱ་ཡོད་ས་མ་རེད། རྒྱུ་སྟོབས་དང་ལྡན་པ་དེ་ལ་རྐྱེན་ཕུན་སུམ་ཚོགས་པ་དེ་འཕྲད་འོང་དུས་དེ་ནི་རྒྱུ་རྐྱེན་རྟེན་འབྲེལ་ཕུན་སུམ་ཚོགས་པ་ཡོང་འདུག་ཨ། འོ་དེ་སོང་། རྒྱུ་ཡི་སྟོབས་ཆེན་རྣམས་ཀྱང་རྐྱེན་ལ་རག་ལས་པས་རོ། ཡིན་དང་ཕྱོགས་བཅུའི་དེ་བཞིན་གཤེགས་པ་རྣམས་ཀྱི་བྱིན་གྱིས་བརླབས་དང་། དེ་ནི་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ད་ལྟ་བྱང་ཆུབ་སེམས་དཔའ་ད་དགའ་ལྡན་ནང་ལ་བཞུགས་པའི་སྐབས་སུ་ད་རྒྱུ་བསམ་གྱིས་མི་ཁྱབ་པ་ཡོད་ད། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་སུ་ད་པའི་ས་བཅུ་གི་ད་རྟོགས་པ་དང་ཐོབ་ནས་ད་དེ་འདྲ་ཡོད་རེད། ཡིན་ན་ཡང་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ཡང་བསྐུལ་དགོས་ཀྱི་ཡོད་རེད། ཁྱེད་རང་དེ་འདྲ་བསྡད་རྒྱུ་ཡོད་མ་རེད། དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་རེད། འོ་ད་དེ་རྣམས་ཀྱིས་དེ་ནི་བྱིན་གྱིས་བརླབས་དང་། བྱང་ཆུབ་སེམས་དཔའ་ཉིད་དུ་ཉིད་ཀྱི་སྔོན་གྱི་དགེ་བའི་ཚོགས་ཀྱིས། གཞལ་མེད་ཁང་འདིར་ཆོས་ཀྱི་ཡང་དག་པའི་གཏམ་བྱུང་བ་དང་། ཡང་དག་གཏམ་བྱུང་དང་ལྷ་ཡི་སིལ་སྙན་དང་གླུ་དབྱངས། གླུ་དེ་དགའ་གླུ་ཡིན་ས་རེད། དགའ་གླུ་ཡིན་ས་མ་དགའ་གླུ་གླུ་དབྱངས་དུ་བ་གླུ་དབྱངས་84000་གི་སྒྲ་དག་ལས། བྱང་ཆུབ་སེམས་དཔའ་བསྐུལ་བའི་ཚིགས་སུ་བཅད་པ་དག་བྱུང་སྟེ། ད་དེ་སྒྲ་དང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་དེ་ནི་བསྐུལ་བ་དང་དེ་ནི་གླུ་དབྱངས་ལ་སོགས་པ་དེ་འདྲས་ཀྱིས་བསྐུལ་ནས་ད་ཁྱེད་རང་དེ་བསྡད་ཡག་གི་དུས་ཚོད་དེ་ད་དུས་ཚོད་རྫོགས་འགྲོ་གི་ཡོད་རེད། མར་མི་ཡུལ་ལ་ཕེབས་དགོས་རེད་དེ་འདྲ་གསུང་གི་ཡོད་རེད། ད་ཚིགས་སུ་བཅད་པ་དག་བྱུང་སྟེ་ཇི་སྐད་དུ། བསོད་ནམས་རྒྱ་ཆེན་ཚོགས་མང་དྲན་ཞིང་རྟོགས་ཤིང་། བློ་གྲོས་མཐའ་ཡས་ཤེས་རབ་དོན་མཛད་པ། མཚུངས་མེད་སྟོབས་མངའ་སྒྱུ་རྩལ་རྒྱ་ཆེ་བ། མར་མེ་མཛད་ཀྱི་ལུང་བསྟན་དགོངས་པར་མཛད་སོ། སྔོན་སངས་རྒྱས་མར་མེ་མཛད་ཀྱི་ལུང་བསྟན་ཡོད་རེད། མ་འོངས་པ་ན་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་དེ་ལ་སངས་རྒྱས་ནས་སེམས་ཅན་གྱི་དོན་མཛད་པར་ལུང་བསྟན་ཡོད་རེད། ཁྱེད་རང་དེ་བྱེད་དགོས་རེད་ཟེར་བ། འོ་དེ་འདྲ་ལུང་བསྟན་དགོངས་པར་མཛད་ཅེས་བྱ་བ་ནས་དེ་ནི་གླུ་དབྱངས་སྒྲ་ལ་རྣམ་པ་འདི་ལྟ་བུའི་དེ་ནི་ཚིགས་སུ་བཅད་པ་མང་པོ་བྱུང་གྱུར་ནས། ཚིགས་སུ་བཅད་པ་མང་པོ་བྱུང་གྱུར་ནས་འདི་ནི་དུས་ལགས་པ། དུས་ལགས་བཏང་སྙོམས་མ་མཛད་ཅིག་ད་ཁྱེད་རང་དུས་ལ་བབ་ཡོད་རེད་དེ་ལྷོད་ལྷོད་བྱས་མ་བཞུགས། མ་མཛད་ཅིག་སྙིང་རྗེའི་ཡིད་དང་ལྡན་པར་བསྐུལ་བར་བྱེད། འོ་ཅེས་པའི་གི་བར་དུ་སྟེ་ཚིགས་སུ་བཅད་པའི་གི་སྒོ་རྣམས་ཀྱིས་བསྐུལ་བ་ཡང་བྱུང་བ་ལགས་པར་གདའ། ད་འཇིག་རྟེན་མ་མི་ཡུལ་ནང་ལ་ཕེབས་དགོས་རེད་གསུངས་ཡོད་པ། ད་དེ་དང་པོ་དེ་བྱས། ད་གཉིས་པ་རྒྱུ་མཚན་དང་ལྡན་པའི་གི་མཛད་པ་བྱེ་བྲག་གི་དོན་ལ་ཡང་ས་བཅད་རྣམ་པ་གསུམ་དུ་དོན་ལ་ཡང་གསུམ་ལས། དང་པོ་སུས་ཀྱང་གོ་བར་མི་ནུས་ཤིང་ལེགས་པར་སྤྱད་པའི་གི་འབྲས་བུ་དང་བཅས་པ་གི་སྟོན་པའི་གི་མཛད་པ་ནི། ད་སངས་རྒྱས། ད་སངས་རྒྱས་ཟེར་ན་བྱང་ཆུབ་སེམས་དཔའ་དེ་ད་ཚོགས་བསགས་སྒྲིབ་པ་སྦྱངས་ནས་ད་སུས་ཀྱང་གི་སུ་གང་གིས་ཡང་ད་གོ་བར་མི་ནུས་པས་ད་དེ་འདྲའི་གི་ད་ཡོན་ཏན་དེ་ལྡན་གྱི་ཡོད་རེད། དེ་ལ་གསུང་བ་ད་དེ་གོ་བར་མི་ནུས་པས་གོ་བར་མི་ནུས་ཤིང་ལེགས་པར་སྤྱད་པའི་འབྲས་བུ་དང་བཅས་པ་སྟོན་པའི་གི་ད་མཛད་པ་དེ་ག་འདྲ་རེད་ཟེར་ན། དེའི་ཚེ་བྱང་ཆུབ་སེམས་དཔའ་འདོད་པ་ན་སྤྱོད་པ་སྟེ་ལྷའི་རིགས་དྲུག་ལ་ད་འདོད་ལྷ་རིགས་དྲུག་ཟེར་དེ་ཟེར། འདོད་ལྷ་རིགས་དྲུག་ལ་དེ་ནི་ལན་གསུམ་དུ་གྲགས་པ། དྲུག་པོ་དག་ཤེས་པར་གྱིས་ཤིག་ད་བྱང་ཆུབ་སེམས་དཔས་གསུངས་ཡོད་པ་རེད། ང་ནི་དགའ་ལྡན་གྱི་ལྷ་ཡི་རིས་ན་ཤི་འཕོས་ཏེ་ཟེར་བ། ད་ལྟ་དགའ་ལྡན་ན་ཡོད་རེད། དེ་ནས་མར་ཤི་འཕོས་ནས་འཛམ་བུ་གླིང་དུ་སྲིད་པ་ཉིང་མཚམས་སྦྱོར་བར་བླངས་ཏེ་བདུད་རྩི་རྟོགས་པར་བྱའོ། དེ་ནས་ཆོས་ཀྱི་གནས་ལུགས་རྟོགས་ནས་སངས་རྒྱས་ཀྱི་རེད། འོ་དེ་དུས་དེ་ནས་ཆོས་དེ་སེམས་ཅན་ཐམས་ཅད་ལ་ང་མར་བཤད་ཀྱི་རེད་གསུངས། བདུད་རྩི་རྟོགས་པར་བྱའོ། ཁྱེད་ཅག་ལས་གང་བདུད་རྩི་དོན་དུ་གཉེར་བ། ང་དེ་ནས་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་དུས་སྒང་ལ་ཁྱེད་རང་ཚོ་འོ་ད་དོན་དུ་གཉེར་བ་ཁྱེད་རྣམས་ཁྱེད་ལས་གང་དུ་བདུད་རྩི་དོན་དུ་གཉེར་བ་རྣམས་ཡུལ་དབུས་ཀྱི་གྲོང་ཁྱེར་ཆེན་པོ་དྲུག་ཏུ་ཉིང་མཚམས་སྦྱོར་བ་ལ་ལོངས་ཤིག་གསུངས། ད་ཡིན་དུས་སྒང་ལ་དེ་ང་མར་མགྱོགས་པོ་འགྲོ་གི་རེད། སངས་རྒྱས་ཀྱི་རེད། ཆོས་ཀྱི་འཁོར་ལོ་བསྐོར་གྱི་རེད། འདི་ཁྱེད་རང་ཚོ་ལ་དེ་འདྲའི་གི་དེ་དོན་དུ་གཉེར་བ་ཡོད་ན། དེ་ནི་མར་མི་ཡུལ་ནང་གྲོང་ཁྱེར་དྲུག་ནང་ལ་དེ་ནི་ག་བ་ག་ན་དེ་ནི་སྐྱེ་བ་ལེན་ན་ཡག་པོ་ཡོད་རེད་གསུངས། ལོངས་ཤིག་ཅེས་གསུངས་པ་དང་ལྷ་དེ་དག་གིས་ཞུ་བ་ཞུས་པ། བྱང་ཆུབ་སེམས་དཔའ་རྣམས་མཁྱེན་པར་མཛོད་ཅིག་གསུངས་པ་དང་། འཛམ་བུ་གླིང་ན་ནི་ད་ལྟ་རྟོག་གེ་བ་དྲུག་རྟོག་གེ་བ་དྲུག་ད་ལྟ་གནག་ལྷས་དང་། དེ་ནི་ཡང་དག་རྒྱལ་བ་ཆེ་དང་མི་ཕམ་སྐྲ་ཡི་ལ་བ་ཅན་ལ་སོགས་ཏེ་ཡོང་བྱུང་བ། ད་རྟོག་གེ་བ་དྲུག་མུ་སྟེགས་ཀྱི་སྟོན་པ་དྲུག་རྟོག་གེ་བ་དྲུག་དང་། རྗེས་སུ་འགྲོ་བ་དྲུག་དང་། དེ་ནི་སྙོམས་པར་འཇུག་པ་དྲུག་གིས་དེ་ནི་ཆོས་ལོག་དྲི་མ་ཅན་གྱི་མི་རྣམས་ཀྱི་རྒྱུད་དཀྲུགས། འོ་ད་ཁོང་ཚོས་ཀྱི་དེ་ནི་ལྟ་བ་ཕྱིན་ཅི་ལོག་པ་དེ་འདྲའི་གི་དེ་ནི་མི་ཐམས་ཅད་སེམས་དཀྲུགས་བྱས་ཡོད་རེད། ལམ་ཕྱིན་ཅི་ལོག་པ་བསྟན་ཚར་ཡོད་རེད། དཀྲུགས་ཏེ་ཟེར་བ། ཐག་དཀྲུགས་པ་དང་པའི་ཐག་པ་དཀྲུགས་པ་ནང་བཞིན་ཏེ་སྦྲུལ་གུ་འཛིངས་པ་ནང་བཞིན་ཅིག་རེད་འགྲོ། ཐག་དཀྲུགས་པ་དང་སྦྲུལ་གུ་འཛིངས་པ་ལྟར་ལྟ་བ་ངན་པ་ལ་བཀོད་པས་ཕྲིན་ལས་ཀྱི་འཇུག་སྒོ་མི་འབྱུང་། ཁོ་ཚོས་དེ་ཚང་མི་ཚང་མ་དཀྲུགས་ཚར་རེད། ལྟ་བ་ཕྱིན་ཅི་ལོག་པ་བསླབས་ཚར་རེད། ད་ཁྱེད་རང་ཕེབས་ན་ཡང་ཞེ་དྲག་ཕན་ཐོགས་ཡོད་མ་རེད་གསུང་བར་ཕྲིན་ལས་ཀྱི་འཇུག་སྒོ་མི་འབྱུང་། འདི་ཉིད་དུ་བཞུགས་ན་བདག་ཅག་རྣམས་ལ་དེ་ནི་ཆོས་བསྟན་དུ་གསོལ། དེ་ལས་ཁྱེད་རང་ད་ལྟ་དགའ་ལྡན་ན་བཞུགས། དེ་ནི་ཆོས་ཀྱི་འཁོར་ལོ་བསྐོར་དེ་ང་ཚོ་ལ་ཕན་ཐོགས་ཡོད་རེད་མ་གཏོགས་ཁྱོད་མི་ཡུལ་ལ་ཕེབས་ན་ད་ཕན་ཐོགས་མ་རེད་ཞུས་པ་ཡིན་པ་རེད། ལགས་སོ། འདིར་ཆོས་ཉན་པའི་གི་སླད་དུ་བདག་ཅག་རྣམས་ཀྱིས་དེ་ནི་རྣམས་ཀྱིས་བྱང་ཆུབ་སེམས་དཔའི་གདན་དཔག་ཚད་12པ་ཞེས་པ་ད་ངས་ཁྱེད་རང་དེ་བཞུགས་གོ། དེ་ནི་བཞུགས་ཁྲི་ཆེན་པོ་རྒྱག་གི་ཡིན། རྫིག་པོ་རྒྱག་གི་ཡིན། བཞུགས་ཁྲི་རྩ་ཆེན་པོ་དེ་འདྲ་བཞག་གི་ཡིན་ཟེར་བ། དཔག་ཚད་12པ་བཤམས་པར་བྱའོ་ཞེས་ཞུས་པ་དང་། བྱང་ཆུབ་སེམས་དཔའ་དེ་དག་ལ་གྲོགས་པོ་དག་གྲོགས་པོ་དག་དེའི་ཕྱིར་རོལ་མོའི་ཆ་བྱད་ཐམས་ཅད་དུས་གཅིག་ལ་གཏོང་ཞིག་སོ། ད་བྱང་ཆུབ་སེམས་དཔའ་ཁྱེད་རང་ཚོ་དེ་འདྲ་ངས་ཕན་ཐོགས་ཀྱི་རེད། སེམས་ཅན་ལ་ངས་ཕན་ཐོགས་ཀྱི་རེད། ངས་ཁྱེད་རང་ཚོ་ལ་དཔེ་ཅིག་བསྟན་དགོས་གསུངས་པ་རེད། གྲོགས་པོ་དག་ལྷ་ཁྱེད་རང་ཚོ་གྲོགས་པོ་དག་ལ། དེའི་ཕྱིར། རོལ་མོའི་གི་ཆ་བྱད་ཁྱོད་ཚོ་དེ་རོལ་མོ་འདྲ་མ་འདྲ་གྲགས་གྲགས་ཤོག་གསུངས་པ་རེད་ད། རོལ་མོའི་གི་ཆ་བྱད་ཁྱོད་དུ་དུས་གཅིག་ལ་རྡུངས་ཤིག་ཅེས་གསུངས་ཏེ། དེ་དག་གིས་དེ་བཞིན་དུ་བརྡུངས་པ་དང་། བྱང་ཆུབ་སེམས་དཔའི་གི་དུང་བུས་ཏེ། བྱང་ཆུབ་སེམས་དཔའ་ཁོ་རང་ད་དུང་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་པ་རེད། དེའི་དུང་དེ་བུས་པས། གྲོགས་པོ་དག་འདི་རྣམས་ལྷག་པར་སྒྲ་གང་ཆེ། ཁྱེད་རང་གི་ཚོའི་རོལ་མོའི་གི་སྒྲ་ད་མང་པོ་ཞེ་པོ་ཅིག་གྲགས་ཡོད་རེད། ཡོད་རེད་དེ། ད་ལྟ་ངེད་ཀྱི་དུང་དེ་དང་འདྲ་གི་འདུག་གས་གསུངས་ཡིན་པ་རེད། སྒྲ་གང་ཆེ། ལྷག་པར་སྒྲ་གང་ཆེ། དུང་གི་སྒྲ་མཆོག་ཏུ་གྱུར་པར་གདའོ་ཞེས་ཞུས་པས། འོ་ད་ལྷ་གྲོགས་པོ་དག་དུང་གི་རོལ་མོའི་གི་ཚོགས་ཐམས་ཅད་ཟིལ་གྱིས་མནན་པ་དེ་བཞིན་དུ་ངས་ཀྱང་འཛམ་བུ་གླིང་དུ་སོང་སྟེ། དུང་གི་སྒྲ་ཡིས། དེ་ནས་དུང་གི་སྒྲ་དེ་གི་རོལ་མོའི་སྒྲ་ཐམས་ཅད་ཟིལ་གྱིས་མནན་པ་ནང་བཞིན་ངས་འཛམ་བུ་གླིང་དུ་མར་སྐྱེ་བ་ལེན། འོ་སངས་རྒྱས། ད་ཆོས་ཀྱི་འཁོར་ལོ་བསྐོར་འདོད་ག་ལ་དེ་ནི་ལོག་པར་ལྟ་བ་དྲུག་གསུམ་18ཟིལ་གྱིས་མནན་ལ། བདུད་རྩི་རྟོགས་པར་བྱ་སྟེ། སེམས་ཅན་ཐམས་ཅད་ཀྱི་བདུད་རྩི་རྟོགས་པར་བྱ། ཉོན་མོངས་པ་ཐམས་ཅད་འཇོམས་པར་བྱེད། དགེ་བའི་གི་ཆོས་གོང་ནས་གོང་དུ་སྤེལ་བར་བྱེད་པ་བདུད་རྩི་རྟོགས་པར་བྱ་སྟེ། བདུད་རྩིས་འགྲོ་བ་རྣམས་ཚིམ་པར་བྱའོ་གསུངས་ཏེ། མི་རྟག་པའི་ཆོས་ཀྱི་དུང་འབུད་པར་བྱའོ། འདུས་བྱས་ཐམས་ཅད་མི་རྟག་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དང་ཞེས་དང་། ཆོས་ཀྱི་དུང་འབུད་པར་བྱའོ། སྟོང་པ་ཉིད་ཀྱི་སྒྲ་བརྡུང་པར་བྱའོ། བདག་མེད་པའི་སེང་གེ་གི་སྒྲ་སྒྲོག་པར་བྱའོ། འདིར་སྨྲས་པ། སེང་གེ་གཅིག་གིས་གཅན་གཟན་གྱི་ཚོགས་ནི། གཅན་གཟན་ཚོགས་ནི་དུ་མ་འཇོམས། རྡོ་རྗེ་གཅིག་གིས་བྲག་གི་ཚོགས་ནི་དུ་མ་འཇིག་རྒྱལ་ཆེན་གཅིག་གིས་ལྷ་མ་ཡིན་ནི་དུ་མ་དབང་དུ་སྡུད། ཉི་མ་གཅིག་གིས། ནམ་མཁའི་གི་ཉི་མ་གཅིག་གིས་དེ་ནི་མུན་པའི་ཚོགས་དུ་མ་རྣམ་པར་སེལ། གྲོགས་པོ་དག་ཁྱེད་ཅག་ལས་གང་། ཁྱེད་ཅག་ལས། འོ་ཁྱེད་ཅག་ལས་གང་། བདུད་རྩི་དོན་དུ་གཉེར་བ་ཁྱེད་རང་ཚོ། དངོས་གནས་ད་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩི་དེ་དོན་དུ་གཉེར་འདོད་ཡོད་ན་གསུངས་པ། དོན་དུ་གཉེར་བ་རྣམས་ཡུལ་དབུས་ཀྱི་གྲོང་ཁྱེར་ཆེན་པོ་དྲུག་ཏུ་ཉིང་མཚམས་སྦྱོར་ཅིག་དེ་སྐྱེ་བ་ལེན་ཞེས་གསུངས་པ་ཡིན་པ་རེད། དེ་ལ་གྲོང་ཁྱེར་ཆེན་པོ་དྲུག་འདི་གསུངས་ཏོ། ད་གྲོང་ཁྱེར་ཆེན་པོ་དྲུག་འདི་མཉན་ཡོད། ས་གོ་ཏ། ཙམ་པ་ཁ། ཙམ་པ་ཁ་ཟེར་ཡོད་རེད། མ་ག་དྷ་ཟེར། མ་ག་དྷ་དེ་རྡོ་རྗེ་གདན་རྒྱལ་པོའི་ཁབ་རྒྱ་ཆེན་པོ་ཞིག་འདུག་དགོས་ས་རེད། དེ་མ་ག་དྷ། དབུས་འགྱུར་ཚལ་སུ་མ་ག་དྷ་སུ་དབུས་འགྱུར་ཚལ། འོ་དེ། དེ་ནས་སེར་སྐྱ་དང་ཝཱ་ར་ཎ་སི་བཅས་དྲུག་ལ། དྲུག་ལགས་པར་གདའ། གྲོང་ཁྱེར་དྲུག་མིང་དེ་ཚོ་སོ་སོ་གསུངས་དོ། ཡང་དེའི་ཁོངས་གཏོགས་ཚོ་ཡང་བོད་རྒྱ་ཆེན་པོ་འདུས་ཚུལ་དེ་ག་དེ་མཁྱེན་དགོས་རེད། ཡང་ཁ་ཤས་ཁ་ཤས་དེ་འདི་འདྲ་ད་དེ་གཙང་ཆུ་གྲོང་མི་འདུག་ག་ཡང་ཝེ་ས་ལི་ཡངས་པ་ཅན་དེ་ཚོ་མི་འདུག་ག་དེ་འདྲ་གསུངས་དེ་ཚོ་ཁོངས་སུ་འདུ་འགྲོ་དགོས་ས་རེད། འོ་བྱས་ལགས་པར་གདའ་བྱས། ཨ་ལས། ངས་ཅི་ཅིག་བྱེད་འདུག་ད་སྐར་མ་ཁ་ཤས་འདུག་མར་ཅིག་ཀློག་ཤེས་ན་ཏོག་ཙམ། ད་གཉིས་པ་བཅོམ་ལྡན། གཉིས་པ་མཆོག་དང་མཆོག་མ་ཡིན་པ་ཁྱད་པར་བསྟན་པའི་ཕྱིར། འཛམ་བུའི་གླིང་དུ་རིག་བྱེད་བཞག་པའི་མཛད་པ་ནི། རིག་པའི་གི་གནས་དེ་ལ་བཞག་པའི་གི་མཛད་པ་ནི། དེ་ལྟར་བྱང་ཆུབ་སེམས་དཔའ་ཆོས་ཀྱི་གཏམ་དེ་ལྟ་བུས་དེ་ནི་ཡང་དག་པར་བསྐུལ་བ་དང་། བྱང་ཆུབ་སེམས་དཔའ་ཆོས་ཀྱི་གཏམ་དེ་ལྟ་བུས་ད་ལྷ་ཐམས་ཅད་ལ་ད་འདུག་སེ་ཁྱེད་རང་ཚོ་སྐྱེ་བ་ལེན་ཤོག་དེ་ནི་ངས་ཆོས་དེ་བཤད་ཀྱི་ཡིན། དེར་ཆོས་ཡང་དག་པར་བསྐུལ་བ་དང་། གཞལ་མེད་ཁང་ཆེན་པོ་དེ་ན་བྱུང་སྟེ་ཆོས་ཀྱི་ཐོག་པ་ཞེས་བྱ་བའི་ཁང་བཟང་ཆེན་པོར་གང་དུ་བྱང་ཆུབ་སེམས་དཔའ་བཞུགས་ཤིང་དགའ་ལྡན་གྱི་ལྷ་རྣམས་ལ་ཆོས་སྟོན་པ་ལ། དེར་བྱོན་ནས་སེང་གེའི་ཁྲི། སེང་གེ་གི་ཁྲི་ཆོས་བཟང་པོ། ཆོས་བཟང་ཟེར་ཏེ། ཆོས་བཟང་པོ་ཞེས་བྱ་བ་ལ་བཞུགས་ཏེ་བྱང་ཆུབ་སེམས་དཔའ་དང་སྐལ་བ་མཉམ་ཞིང་ཐེག་པ་མཚུངས་པ་ལ་ཞུགས་པ་དེ་དག་དང་ཕྱོགས་བཅུའི་བྱང་ཆུབ་སེམས་དཔའ་སྤྱོད་པ་འདྲ་བ་རྣམས་ཀྱང་ལྷ་ཡི་བུའི་འཁོར་གྱི། ལྷ་ཡི་བུའི་འཁོར་བྱེ་བ་ཕྲག་68་རེ་རེ་དང་། ཁང་བཟང་དེར་བྱོན། རང་རང་གི་སེང་གེའི་ཁྲི་ལ་དེ་ནི་འཁོད་པ་ལགས་པར་གདའ། དེ་ན་བྱང་ཆུབ་སེམས་དཔའ་ལོ་12་ནས་ད་ནས་བཟུང་སྟེ་ལོ་12་ནས་ད་མི་ཡུལ་ལ་ཕེབས་ཀྱི་ཡིན་གསུངས་པ། གསུངས། ད་ཆོས་བརྒྱ་རྩ་བརྒྱད། དགའ་ལྡན་གྱི་གནས་ན་དེ་ནི་ལྷ་ཡི་བུ་དམ་པ་ཏོག་དཀར་པོའི་སྐུའི་སྐྱེ་བ་ཞིག་ན་དེ་ནི་ཆོས་བརྒྱ་རྩ་བརྒྱད་ཀྱི་དེ་ནི་སྒོ་ཕྱེ་ནས་ལྷ་ཚང་མ་ལ་མར་གསུངས། འོ་དེ་བར་ལོ་12་ནས་དེ་ནི་ཡུམ་གྱི་ལྷུམས་སུ་ཞུགས་གོ་ཞེས་ཐོས་ནས་གཙང་མའི་ལྷ་ཡི་བུ་དག་བྲམ་ཟེ་ཆ་བྱད་དུ་གྱུར་ནས་དེ་ནི་འཛམ་བུ་གླིང་དུ་འོངས་ནས་བྲམ་ཟེ་དག་རིག་བྱེད་ཀློག་ཏུ་བཅུག་སྟེ། བྲམ་ཟེ་རིག་བྱེད་ཟེར་ཀློག་ཏུ་བཅུག་སྟེ་གང་ཞིག་རྣམ་པ་འདི་ལྟ་བུའི་མ་ལ་ཞུགས་ནས་མ་ཡི་ད་སྐུ་ལ་ཁོག་པ་ལ་ཞུགས་ནས་སོང་བ་དང་ངོས་ནས་དེ་ནི་སྐྱེས་བུ་ཆེན་པོ་མཚན་32་དང་ལྡན་པར་གྱུར་ཏེ། དེ་དག་དང་ལྡན་པ་གཉིས་སུ་གྱུར་གྱི་གསུམ་དུ་འགྱུར་བ་མེད་དེ། གཉིས་སུ་གྱུར་ཏེ་གསུམ་དུ་འགྱུར་བ་ག་ལ་ཡོད་གསུང་བ་རེད། གསུམ་དུ་འགྱུར་བ་མེད་དེ། དེ་དག་གལ་ཏེ་ཁྱིམ་ན་གནས་ན་ནི། ད་བྱང་ཆུབ་སེམས་དཔའ་དེ་ད་མ་ཡི་མངལ་དུ་ཞུགས་ནས་དེ་ནི་ཁྱིམ་ལ་གནས་ན། འཁོར་ལོ་འོ་དེ་གནས་ན་ནི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་མཐའ་བཞི་རྣམ་པར་རྒྱལ་བའི་གི་ཆོས་དང་ལྡན་པ། དེ་ནི་མཐའ་བཞི། མཐའ་བཞི་ཐམས་ཅད་དུ་དབང་དུ་འགྱུར་གྱི་རེད་གསུངས། ཆོས་དང་ལྡན་པ་དང་ཆོས་ཀྱི་རྒྱལ་པོ་རིན་པོ་ཆེ་སྣ་བདུན་གསུངས་ནས་རྒྱལ་སྲིད་སྣ་བདུན། འཁོར་ལོས་སྒྱུར་བའི་རྒྱལ་པོའི་དེ་ནི་གླིང་འཛམ་བུ་གླིང་ལ་དབང་བསྒྱུར་གྱི་རེད་གསུངས། ལྡན་པར་འགྱུར་རོ། གལ་ཏེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ན་འཇིག་རྟེན་དུ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སུ་འགྱུར་ཏེ། འདོད་པའི་གི་བདོག་པ་སྤངས། དང་འདོད་ཡོན་ཐམས་ཅད་ཕར་སྤངས། བདོག་པ་སྤངས་པ། འདྲེན་པ་གཞན་གྱི་དྲིང་མི་འཇོག་པ། འདྲེན་པ་གཞན་ལ་རག་མི་ལས་པ། དྲིང་མི་འཇོག་པ་དང་ལྷ་དང་མི་རྣམས་ཀྱི་སྟོན་པ་སྟོན་པར་འགྱུར་རོ་ཞེས་རིག་བྱེད་ཀློག་ཏུ་འཇུག་གོ། ད་རིག་པའི་རྣམ་གྲངས་བཤད་དུ་འཇུག་པ། ལྷ་ཡི་བུ་གཞན་དག་ཀྱང་འཛམ་བུ་གླིང་དུ་ལྷགས་ནས་རང་སངས་རྒྱས་དག་ལ་སྐུལ་མ་འདེབས། རང་སངས་རྒྱས་དག་ལ་སྐུལ་མ་འདེབས། འཕགས་པ་དག་ད་སྟེ་ལོ་12་ནས་བྱང་ཆུབ་སེམས་དཔའ་ཡུམ་གྱི་ལྷུམས་སུ་ཞུགས་ཏེ་སངས་རྒྱས་ཀྱི་ཞིང་འདི་ནས་གཞན་དུ་འོང་ཅིག་གཞན་དུ་འོར་ཅིག་འོར་ཅིག་ཅེས་ཟེར་བ་ལགས་པར་གདའ། དེ་ལྟར་བྱང་ཆུབ་སེམས་དཔའ་དགའ་ལྡན་གྱི་གནས་དམ་པ་ན་བཞུགས་པ་ནི་གཟིགས་པ་ཆེན་པོ་བཞི། ཡང་ན་གཟིགས་པ་ལྔ་ཟེར་ཡོད་རེད། དེ་གཟིགས་པ་ཆེན་པོ་བཞི་རྣམ་པར་གཟིགས་ཏེ་བདུད་དང་། གཟིགས་པ་བཞི་དེ་ག་རེ་ཟེར་ན་བདུད་ལ་གཟིགས་པ། གླིང་ལ་གཟིགས་པ། ཡུམ་ལ་གཟིགས་པ། རིགས་ལ་གཟིགས་པ། འོ་དེ་རེད། རྣམ་པ་རྣམ་པར་གཟིགས་ཏེ། དེ་ཡང་དུས་ནི་ཐོག་མེད་ཀྱི་དུས། སེམས་ཅན་འདུལ་བའི་ཚེ་ཡུམ་གྱི་ལྷུམས་སུ་མི་འཇུག་པ་དང་། གང་གི་ཚེ་འཇིག་རྟེན་གསལ་བར་འགྱུར་བ་གནས། འཇིག་རྟེན་གསལ་བར་ཀུན་གནས་པར་གྱུར་ཏེ། སྐྱེ་རྒ་ན་འཆིར་སྣང་བར་གྱུར་པའི་ཚེ་ཡུམ་གྱི་ལྷུམས་སུ་ཞུགས་པ་ཡིན། དེ་ཡུམ་གྱི་ལྷུམས་སུ་མ་ཞུགས་པར་ཕེབས་ན་དེ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་སྟོན་ཐུབ་ཀྱི་ཡོད་མ་རེད། ད་སངས་རྒྱས་ཡུམ་གྱི་ལྷུམས་སུ་ཞུགས་འོང་དུས་སྒང་ལ་དེ་ནི་དང་པོ་སྐྱེ་བ། དེ་ནས་རྒ་བ། དེ་ དེ་ནི་ན་བ་དེ་ནི་འཆི་བ་ཟེར་མཁན་ཚོ་ཚང་མ་མི་ལ་མར་སྟོན་ཐུབ་ཀྱི་ཡོད་རེད། འདི་ན་སྐྱེ་རྒ་ན་འཆིའི་སྣང་བ་གྱུར་པའི་ཚེ། ཡུམ་གྱི་ལྷུམས་སུ་ཞུགས་པ་ཡིན། གླིང་ནི་མཐའ་འཁོབ་ཀྱི་གླིང་། མཐའ་འཁོབ་ཀྱི་གླིང་དང་གླིང་གསུམ་གསུམ་པོ་མ་ཡིན། གླིང་གསུམ་པོ་དེ་ཤར་ལུས་འཕགས་པོ། བྱང་སྒྲ་མི་སྙན། དེ་ནི་ནུབ་བ་ལང་སྤྱོད་དེ་མ་ཡིན་པ་འཛམ་བུ་གླིང་དུ་དེ་ཡིན་པ་རེད། གླིང་གསུམ་པོ་མ་ཡིན་གྱི་འཛམ་བུ་གླིང་དུའོ། ཡུལ་ནི་མཐའ་འཁོབ་ཀྱི་ཡུལ་གང་ངན་པ་དང་མིའི་དབང་པོ་བཏུལ་ཞིང་གླེན་པ་ལུག་ལྟར་ལྐུགས་པའི་རང་བཞིན་ཅན། ལེགས་ཉེས་ཀྱི་དོན་ཤེས་པའི་སྐལ་བ་མེད་པ་མ་ཡིན། མི་རིགས་ཕུན་སུམ་ཚོགས་པ་ལྡན་པ། དབང་པོ་དང་ལྡན་པ། ཤེས་རབ་དང་ལྡན་པ། འོ་དེ་ཡིན་པ་ཡིན་གྱི། ཡུལ་དབུས་ཉིད་དོ། ཡུལ་དབུས་ཆོས་དར་ས་ཡུལ་དེ་ལ་རེད། ཡིན་ཙང་དེ་ལུང་པ་དེ་ཚོ་སང་མི་དེ་ཚོ་ཆོས་བྱེད་མཁན་དེ་ཚོ་ལ་ཅིག་རིག་པ་དང་ལྡན་པ། གོ་བ་དང་ལྡན་པ། དེ་འདྲ་ཅིག་གོ་དགོས་ཟེར་བ། ད་སངས་རྒྱས་རྒྱ་གར་ལ་ཕེབས་ནས་ད་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་ད་ཞི་བའི་དོན་དུ་ད་རྒྱ་གར་གྱི་མི་སྤྱི་དང་མི་རིགས་དེ་ཚོ་རིག་པ་ཆེ་བ་ཡིན་པ་རེད། རིག་པ་དེ་གཏིང་ཟབ་པོ་རྣོན་པོ་དེ་འདྲ་ཡིན་པ་རེད། ང་ཚོ་བོད་ཆ་བཞག་ན་དུས་སུ་གང་ཚོགས་ཤེས་དགོས་རེད། རྗེ་བཙུན་མི་ལ་རས་པ། བོད་ལ་སྐུའི་སྐྱེ་བ་བཞེས། སངས་རྒྱས་ཡོད་རེད། དེ་ཧི་མ་ལ་ཡའི་རི་རྒྱུད་ཚང་མ་གཅིག་པ་རེད། སངས་རྒྱས་ནས། དེ་དང་ད་དེ་ནས་དཔེར་ན་ང་ཚོ་འཇིག་རྟེན་གསུམ་མགོན་གྱི་ཆོས་དེ་ཚོ་ག་འདྲའི་གཏིང་ཟབ་པོ་འདུག་ཞེ་པོ་ཅིག་རེད། ཆོས་སྐད་དེ་ཚོ་ཟབ་པོ། དཔེར་ན། དེ་དང་ཅིག་ཡལ་ག་ཡལ་ནང་ཟེར་འདྲ་པོ་དང་། དེ་ནི་ཤི་སམ་བབས་ཟེར་ན། ད་གོམ་པ་གཅིག་ཟེར་ཚིག་དེ་ཚོ་དཔེ་མ་སྲིད་ཚིག་དེ་ཚོ་ཟབ་པོ་རེད། དེང་སང་ང་ཚོ་ཨིན་ཇི་སྐད་བསྒྱུར་ཁ་ཅིག་དགོས་པ་རེད། དཔེ་ད་ཅིག་ཆ་ཤས་ཆ་ཤས་འདྲ་ཅིག་རེད། ཨིན་ཇི་ནང་ལ་གོང་གཅིག་ཟེར་ཅིག Single Intonation ཟེར་ཅིག་དེ་དངོས་གནས་དོན་དག་དེ་ཆ་ཤས་ཅིག་སླེབས་ཡོད་མ་རེད་ཁྱོད། ཁྱད་པར་དུ་འཕགས་པའི་ཆོས་ཟེར་འདུག་བ། དུས་གསུམ་གྱི་དགོངས་པ་ཐམས་ཅད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་གཅིག་ཏུ་དབྱངས་བྱེད་པ་ཆོས་སྐུ་རང་རྩལ། ཇི་ལྟ་ཇི་སྙེད་ད་གི་གནས་ལུགས་གཅིག་གི་ནང་དགོངས་པ་གཅིག་སྟོན་གྱི་ཡོད་རེད། Single Intonation ཨིན་ཇི་ནང་བཤད་དུས་ག་གེ་དོན་དག་སླེབས་ཐུབ་ཡོད་མ་རེད། ད་བསྒྱུར་ཁ་ཅིག་ཡོད་རེད་དེ། རེད་བ། ཤི་སམ་བབས་ཟེར་ཅིག་བསྒྱུར་གྱི་ཡོད་རེད། ག་གེ་ཅིག་ཐེབས་ཆག་ཅིག་མ་གཏོགས་གོ་བ་གཏིང་ཟབ་པོ་ཞིག་ཁྱོན་སླེབས་ཐུབ་ཀྱི་ཡོད་མ་རེད། ཡིན་ཙང་ང་ཚོ་འདི་འདྲའི་ཞིག་གི་སངས་རྒྱས་ནས་མཁྱེན་པའི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་འདི་གི་གསུང་འདི་ག་ཐམས་ཅད་པ་འདི་ལུང་པ་དེའི་སྐད་ལ་མར་གསུང་ཐུབ་ཀྱི་འདུག་པས། ང་ཚོ་མིས་བརྩོན་འགྲུས་བྱས་ན་ནུས་པ་ཡོད་རེད། རེད་བ། གོ་སྐབས་དེ་ཡོད་རེད། ད་དེ་འདྲའི་གི་དེ་ཚོ་དེ་ནི་ཤེས་ལ་མ་ཤེས་དུས་ག་ལ་དགག་པ་རྒྱག་ག་ཅིག་ཡོད་རེད་དེ། དེ་ནི་ད་ར་ད་ག་རེད། ཞེ་དྲག་སླེབས་ཐུབ་ཡོད་མ་རེད། འོ་ད་དེ་ཚོ་དེ་གལ་ཆེན་པོ་དེ་སྐད་ཞིབ་ཆགས་ཡོད་རེད་དེ། འོ་དེ་དེ་ག་ལ། སངས་རྒྱས་སུ་གྱུར་ཏེ་འདི་འདུག་བ། ད་ལྟ་ངས་འདི་ཤོད་དེ་རིག་བྱེད་ཟེར་དེ་རེད་བ། རིག་བྱེད་ཀློག་ཏུ་འཇུག་གོ། དེ་ལྟ་བུའི་གཞན་དག་ཀྱང་འཛམ་བུའི་གླིང་དུ་ལྷགས་ནས་རང་སངས་རྒྱས་དག་ལ་སྐུལ་མ་འདེབས་ཏེ། འཕགས་པ་དག་བདག་དེ་ལོ་12ནས་དེ་ནི་ད་དེ་དུས་རང་སངས་རྒྱས་མང་པོ་ཡོད་ས་རེད། རང་སངས་རྒྱས་ལ་ད་སངས་རྒྱས་འཇིག་རྟེན་ན་ཕེབས་ཀྱི་ཡོད་རེད་ད་ཟེར། དེ་ནི་རང་སངས་རྒྱས་ཐམས་ཅད་དེ་ནི་མྱ་ངན་ལས་འདས་ཟེར་དེ་ནི་ཡོང་གི་འདུག་བ། དེ་སངས་རྒྱས་ཀྱི་ཞིང་དེ་ན་དེ་ནི་གཞན་དུ་འོ་རོ་ཅིག་ཅེས་གཞན་དག་ལ་ཕེབས་འགྲོ་གི་རེད་གསུངས་ཡོད་པར་གདའ་ཟེར་བ་ལགས་པར་གདའ། དེ་ལྟར་བྱང་ཆུབ་སེམས་དཔའ་དགའ་ལྡན་གྱི་གནས་དམ་པ་ན་བཞུགས་པ་ནི་དེ་ནི་གཟིགས་པ་ཆེན་པོ་བཞིས་རྣམ་པར་གཟིགས་ཏེ་རེད། དུས་དང་གླིང་དང་ཡུམ་དང་རིགས་ལ་རྣམ་པར་གཟིགས་ཏེ། དེ་ཡང་དུས་ནི་ཐོག་མེད་ཀྱི་དུས་སེམས་ཅན་འདུ་བའི་ཚེ་ཡུམ་གྱི་ལྷུམས་སུ་མི་ཞུགས་པ་བྱས་ན་འགྲིག་གི་ཡོད་མ་རེད། ཡུམ་གྱི་ལྷུམས་སུ་ཞུགས་དགོས་རེད། ཞུགས་པར་གང་གི་ཚེ་འཇིག་རྟེན་གསལ་བར་ཀུན་གནས་པར་གྱུར་ཏེ་རེད་བ། ཐམས་ཅད་མངོན་སུམ་དུ་འཆར་བ། སྐྱེ་རྒ་ན་འཆི་སྣང་བར་གྱུར་པའི་ཚེ་ཡུམ་གྱི་ལྷུམས་སུ་ཞུགས་པ་ཡིན། གླིང་ནི་དེ་ནི་མཐའ་འཁོབ་ཀྱི་གླིང་དང་གླིང་གསུམ་པོ་མ་ཡིན་ཏེ་འཛམ་བུ་གླིང་དུའོ། ཡུལ་ནི་མཐའ་འཁོབ་ཀྱི་ཡུལ་གང་ངན་པ་དང་མིའི་དབང་པོ་བཏུལ་ཞིང་གླེན་པ་ ལུག་ལྟར་ལྐུགས་པའི་གི་རང་བཞིན་ཅན། ལེགས་ཉེས་ཀྱི་དོན་ཤེས་པ་སྐལ་བ་མེད་པར་མ་ཡིན་གྱི་དུ་བ། ཡུལ་དབུས་ཉིད་དུ་རིགས་ནི་བྲམ་ཟེའི་རིགས་དང་རྒྱལ་རིགས་གཉིས་ལས། དེའི་ཚེ་ན་སྐབས་དེ་དུས་ན་རྒྱལ་རིགས་དེ་རྩ་བ་ཆེ་བ་ཅིག་བ། ད་འདི་སྤྱིར་བཏང་རིག་གཞུང་འདྲ་ཅིག་རེད་རེད་བ། སངས་རྒྱས་ཀྱིས་གསུངས་ཡོད་རེད། ངས་ཁྱོད་ལ་རིགས་མི་གཙོ་རུས་མི་གཙོ་སེམས་གཙོ། དེ་གནད་འགག་ཆེན་པོ་རེད། དེའི་ཚེ་ན་དེ་ནི་རྒྱལ་རིགས་བཙུན་པའི་དེ་ནི་རྒྱལ་རིགས་སུ་དེ་ལྟར་ན་གཟིགས་པ་རྣམ་པ་བཞིས་གཟིགས་པའམ་མངོན་པར་འབྱུང་བའམ། གཟིགས་པའམ་མངོན་པར་འབྱུང་བའམ། ལུང་ལྟར་ན་གཟིགས་པ་རྣམ་པ་ལྔ་སོགས་དེ་རེད་དེ། གཟིགས་པ་རྣམ་པ་ལྔ་གཟིགས་ཏེ། རི་ལ་གཟིགས་པ། ཡུལ་ལ་གཟིགས་པ། དུས། རྒྱུད། དེ་ནི་རིགས་རྒྱུད། ཡུམ་བུད་མེད་ཟེར་ཡུམ་ལ་བུད་མེད་དེ་ལྔ་ལ་གཟིགས་པ་སྟེ་གཟིགས་པ་རྣམ་པ་ལྔ་ཟེར་དེ་རེད། རིགས་དང་ཡུལ་ནི་སྔ་མ་དང་མཐུན་པར་མཐུན་ལ་དོ། དུས་ནི་དེ་ནི་ཚེ་ལོ་80000ནས་བརྒྱ་པའི་བར། ཚེ་ལོ་80000ནས་ 80000མར་ཉམས་འོང་དུས་དེ་ནི་ཚེ་ལོ་100པའི་གི་བར་དེ་ཡིན་པ་རེད། བར་དེ་དེ་ནི་སྙིགས་མ་རྣམ་པ་དེ་སྙིགས་མ་རྣམ་པ་ལྔ་བདོ་བ། ཉོན་མོངས་སྙིགས་མ། ཚེ་སྙིགས་མ། དུས་སྙིགས་མ་དེ་འདྲ་ཡོད་ས། སྙིགས་མ་རྣམ་པ་ལྔ་ལ་བདོ་བ། བདོ་བ་ཟེར་ན་རྒྱས་པ། རྒྱུད་ནི་དེ་ནི་ཕ་མེས་དང་རང་གི་ཕ་མེས་མ་མེས་ཟུང་། ཕ་ཡི་རིགས་མ་ཡི་རིགས། འོ་དེ་འདྲ་གི་དེ་ནི་ཕ་མེས་ཟུང་བདུན་རྒྱུད་ཀྱི་བར། བདུན་རྒྱུད་ཀྱི་བར་ལ་དེ་ནི་དེ་འདྲ་གི་ད་སྐྱོན་མ་ཞུགས་པ། འོ་དེ་སོང་བདུན་རྒྱུད་བར་ལ་དེ་ནི་སྐྱོན་མ་ཞུགས་པ་ལ་ཟེར་ཡང་། འདིར་ནི་རྒྱལ་བུ་མང་པོས་བསྐོར་བ། རྒྱལ་བུ་ཐོག་མ་མང་པོས་བསྐོར་བའི་རྒྱལ་པོ་རེད། དེ་ནི་མ་དེ་བརྒྱུད་པ་དེ་བྱུང་བ་ཡིན་པ། ད་བསྐོར་བ་ནས་དེ་ནི་རྒྱལ་བུ་ཤཱཀྱའི་གི་རིགས་ལ་ཐུག་པས་ན་དེ་ནི་རྒྱལ་བུ་ཟས་གཙང་མ་ཤཱཀྱའི་གི་རིགས་རེད། ཟས་གཙང་མའི་བར་དུ་རིགས་དང་རྒྱུད་ལ་སྐྱོན་མ་ཞུགས་པ་ཡིན་ནོ། བུད་མེད་ནི་བུད་མེད་ཀྱི་ཡོན་ཏན་32དང་ལྡན་པ་ལྷ་མོ་སྒྱུ་འཕྲུལ་མ། ང་ཚོ་གང་དུ་མ་ཧཱ་མ་ཡ་དེ་བི་ཟེར་བ་དེ་རེད། ལྷ་མོ་སྒྱུ་འཕྲུལ་མོ་ལ་གཟིགས་པར་གསུངས་པ་ཡིན། དེའི་ཚེ་ལྷ་ཡི་བུ་དང་བྱང་ཆུབ་སེམས་དཔའ་དེ་དག་ཕན་ཚུན་གཅིག་ལ་གཅིག་འདི་སྐད་དུ། བྱང་ཆུབ་སེམས་དཔའ་བདག་ཅག་བྱང་ཆུབ་སེམས་དཔའ་རིགས་རིན་པོ་ཆེ་ནི་ཅི་ལྟ་བུ་ཞིག་ཏུ་སྐྱེ་བར་འགྱུར། ཡུམ་ནི་ཅི་ལྟ་བུ་ཞིག་ལྷུམས་སུ་ཞུགས་པར་འགྱུར་ཞེས་ཕན་ཚུན་གཅིག་ལ་གཅིག་འདི་སྐད་དུ་འདྲི་བར་བྱེད་ཅིང་། དེ་དག་གིས་རིམ་གྱིས་ཡུལ་མ་ག་དྷ་དང་ཀོ་ས་ལ་དང་བེ་ས་ལ་ཟེར་བ། བེ་ས་ལ་ཟེར་ད་བེ་ས་ལ་ཟེར་དེ་རེད། བེ་ས་ལ་ཡངས་པ་ཅན་ཟེར་རེད། བེ་ས་ལ་ཡ་དང་དེ་ནི་བེ་ས་ལ་དང་ཡངས་པ་ཅན་དང་ནི་དེ་ཚོ་འཕགས་སྐྱེས་དང་བཅོམ་བརླག་འཕགས་སྐྱེས་བཅས་བཅོམ་བརླག་དང་ཧ་ཏི་ན་ཧ་ཏི་ན་པུར་སོགས་ཧ་ཏི་ན་པུར་ལ་སོགས་པ་འཛམ་བུ་གླིང་གི་ཡུལ་ཆེན་པོ་16པོ་ཐམས་ཅད་ན་རྒྱལ་པོའི་རིགས་མཐོན་པོ་གི་ཇི་སྙེད་ཅིག་ཡོད་པ་ཐམས་ཅད་ལ་བལྟ་ན། དེ་ནི་ཐམས་ཅད་ཀྱང་སྐྱོན་དང་བཅས་པར་མཐོང་ནས་ལྷ་ཡི་བུ་མེ་ཏོག་གི་རྒྱལ་མཚན་བྱ་བས། དེ་དག་ནི་བྱང་ཆུབ་སེམས་དཔའ་ཉིད་ལ་འདྲི་བར་བྱའོ་ཟེར་ནས་དེ་དག་གིས་དེ་ནི་བྱང་ཆུབ་སེམས་དཔའ་དེའི་དྲུང་དུ་ཕྱིན་ནས་དེ་བཞིན་དྲིས་པ་དང་། བྱང་ཆུབ་སེམས་དཔའ་དེ་དག་ལ་ནི་གྲོགས་པོ་བྱང་ཆུབ་སེམས་དཔས་དེ་དག་ལ་ཟེར་ནས་གྲོགས་པོ་དག་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་གང་དུ་སྐྱེ་བར་འགྱུར་བའི་རིགས་དེ་ནི་རྣམ་པ་64ར་ཕུན་སུམ་ཚོགས་པ་ཡིན་ཏེ། རིགས་དེ་ནི་བཙུན་པ་ཡིན་བྱ་བ་དང་། རིགས་དེ་ནི་འཇིག་རྟེན་ན་ལྷ་དང་བཅས་པ་བདུད་དང་བཅས་པ་ཚངས་པ་དང་བཅས་པ་དགེ་སྦྱོང་དང་བྲམ་ཟེ་དང་བཅས་པ་སྐྱེ་དགུའི་ནང་ནས་རིགས་ལ་སྨོད་པའི་སྐྱོན་གྱི་ཁ་ན་མ་ཐོ་བ་ཐམས་ཅད་དང་བྲལ་བ་ཡིན་ཏེ་ཞེས་བྱ་བ་ལ་སོགས་པ་ལྷུམས་སུ་ཞུགས་པར་འགྱུར་བའི་བུད་མེད་ཀྱང་ཡོན་ཏན་32དང་ལྡན་པ་ཡིན་ཏེ། ཡུམ་དེ་ལྷུམས་སུ་ཞུགས་པ་ཡང་ཟླ་བ་མར་གྱི་ངོ་མ་ཡིན་གྱི་ཟླ་བ་ཡར་ངོའི་ཚེས་15ལ་ཟླ་བ་ཉ་སྟེ་ཚེས་པ་15རྒྱས་པ་ལ་སྐར་མ་དེ་ནི་རྒྱལ་དང་ལྡན་པའི་གི་ཚེ་ཡུམ་གསོ་སྦྱོང་བླངས་པའི་གི་ལྷུམས་སུ་ཞུགས་གོ་ཞེས་གསུངས། བྱང་ཆུབ་སེམས་དཔའ་དེ་དག་དང་ལྷ་ཡི་བུ་དེ་དག་འདི་སྙམ་དུ་བྱང་ཆུབ་སེམས་དཔའ་ བྱང་ཆུབ་སེམས་དཔའ་གསུངས་པའི་རིགས་དང་ཡུམ་ཡོངས་སུ་དག་པ་དེ་ལྟ་བུ་ནི། རྒྱལ་བུ་ཤཱཀྱའི་རིགས་ལ་ཐམས་ཅད་སྣང་གི། གཞན་ལ་ནི་མ་ཡིན་ནོ་སྙམ་དུ་ཐེ་ཚོམ་ཆོད་པ་ལགས་པར་གདའ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པར་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཨོཾ་བཛྲ་སཏྭ་ས་མ་ཡ། མ་ནོ་པཱ་ལ་ཡ། མ་